བཀྲ་ཤིས་བདེ་ལེགས་ཚང་མ། ཨ་ནི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཞེས་པའི་སྨོན་ཚིག་དེ་སྔོན་དུ་བཏང་བའི་ཐོག་ནས། ཨ་ནི། དེ་རིང་འདི་ག་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་འདུ་འཛོམས་གནང་བའི་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་རྣམ་པ། ཁ་བའི་གཅེས་ནོར་གྱི་དང་བླངས་ཞབས་ཞུ་བ་རྣམ་པ། ཨ་ནི། ད་ག་ནང་བཞིན་གྱི་ང་ཚོ་ཁ་བའི་གཅེས་ནོར་གྱི་ཚོགས་གཙོ་དགེ་བཤེས་རྒྱལ་མཚན་མཆོག། ཨ་ནི་གཞན་ཡང་དྲ་ཐོག་དང་། གཞན་ཡང་ང་ཚོ་དེ་ཁ་བའི་གཅེས་ནོར་གྱི་སློབ་སྟོན་པ་དགེ་རྒན་ནང་ཀ་སངས་རྒྱས་བསྟན་དར། ཨ་ནི་ད་ག་ནང་བཞིན་གྱི་དྲ་ཐོག་ལ་གསན་གཟིགས་གནང་མཁན་གྱི་སློབ་གཉེར་བ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་ནི་ཁ་བའི་གཅེས་ནོར་གྱི་ལེ་ཚན། ཁ་བའི་འཆད་ཁྲིད་ལེ་ཚན་བདུན་པ་འདི་ཆགས་ཀྱི་ཡོད། དེའི་ཐོག་ལ་ནི་ང་ཚོ་བོད་ཀྱི་མཐོ་སློབ། བོད་ཀྱི་ས་རཱ་མཐོ་སློབ་ཀྱི་སློབ་དཔོན་ཆེན་པོ་ཨ་ནི་འབུམ་རམས་པ་རྒན་བསོད་ནམས་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ཨ་ནི་ང་ཚོ་བརྗོད་གཞི་འདི་བོད་ཀྱི་སྐད་བརྡ་རིག་པའི་སྐོར་ལ་ཡིན། འདི་ཡང་སྐད་བརྡ་རིག་པ་གལ་ཆེན་པོ་ཡིན་པའི་སྐོར་ལ་བསམ་བློ་བཏང་རྗེས། ཨ་ནི་ང་ཚོ་འདུག་སེ་གོ་སྒྲིག་ཞུས་པ་ཡིན། ཨ་ནི་ད་རྒྱུ་མཚན་འདྲ་བོ་ཆུང་ཆུང་འདྲ་བོ་ཞིག་ཞུས་པ་ཡིན་ན། གཅིག་ནི་སྐད་བརྡ་རིག་པ་འདི་འབྲི་ཀློག་གི་རྨང་གཞི་ཆགས་ཡོད་རེད། གཉིས་ནས་འདི་བསམ་བློ། མི་གི་ཕན་ཚུན་སྐད་ཆ་བཤད་པའི་སྐབས་སུ། བསམ་བློ་བརྗེ་བའི་སྐབས་སུ། ཕར་གསལ་བོ་བཤད་ཐུབ་པ་དང་ཚུར་གསལ་བོ་གོ་ཐུབ་པའི་གི་ཨ་ནི་གཞི་རྩའི་ནུས་པ་ཡོད་པའི་ཁྱད་ཆོས་ཆེན་པོ་ཆགས་ཡོད་རེད། གསུམ་ནས་ང་ཚོ་གི་སྐད་བརྡ་རིག་པ་འདི་ཡི་གེ་གི་རྨང་གཞི་ཡིན་པ་སོང་ཙང་། དེ་ཨ་ནི་གཞུང་ལུགས་དང་ཨ་ནི་རིག་གཞུང་གཏིང་ཟབ་པོ་སློབ་སྦྱོང་བྱས་ལ་སྐད་བརྡ་རིག་པ་དེ་གལ་ཆེན་པོ་ཆགས་ཡོད་རེད། དེ་ང་ཚོ་བོད་ཀྱི་ཁ་དཔེ་ལ་འདི་ཚིག་གི་འཁར་རྒྱུག་ལ་བརྟེན་ནས་དོན་གྱི་རྒྱལ་པོ་བླང་དགོས་རེད། དེ་འདྲའི་གཏམ་དཔེ་ཡོད་ནང་བཞིན་གྱི་ཚིག་ལ་བརྟེན་བྱས་ང་ཚོ་དོན་གོ་དགོས་པའི་ཨ་ནི་དེ་ཚོ་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན། དེ་ལ་ཡང་ང་ཚོ་སུམ་ཅུ་པའི་རྩ་བའི་ནང་ལ་ཡང་ཆ་མཚོན་པ་ཡིན་ན། ཨ་ནི། སློབ་ལ་བརྩོན་པའི་གང་ཟག་གིས། དང་པོ་ང་རོ་རྣམས་ལ་སྦྱང་ལབ་བྱས། ཨ་ནི། ང་ཚོ་དབྱངས་གསལ་གྱི་སྒྲ་དེ་ཚོ་ཡང་ཚུལ་བཞིན་སྦྱང་དགོས་པ་དེ་ཚོ་གལ་ཆེན་པོ་ཡིན་པ་བསྟན་ཡོད་རེད། ད་ག་ནང་བཞིན་རྗེ་ཙོང་ཁ་པ་ཆེན་པོ་གིས། རིགས་ལམ་རྣམ་པར་ཕྱེ་བའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དང་། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ལ་རིན་ཆེན་རྣམ་གསུམ་སྣང་། འོ་འདུག་སེ་བྱས་འདི་གལ་ཆེན་ཡིན་པ་འདི་གསུངས་ཡོད་རེད། འོ་དེ་ཞུ་ཡ་ཡིན། དེ་ནས་ང་ཚོ་གི་རྒན་ལགས་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན་ན། རྒན་བསོད་ནམས་ལགས་ཨ་ནི་བོད་མདོ་སྨད་ཨ་ནི་སྒོ་མེ་ལྕང་ར་ཞེས་པ་དེའི་ས་ཆ་ལ་ཨ་ནི་1973ལོ་ལ་ཡ་ཨ་ནི་སྐུ་འཁྲུངས་པ་དང་། དེ་ནས་ཨ་ནི་གཞི་རིམ་སློབ་གྲྭ་སློབ་སྦྱོང་བྱས་པ། དེ་ནས་ཨ་ནི་བཀྲ་ཤིས་ཆོས་སྡིངས་གི་ཆོས་སྒོར་ཞུགས་ནས་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་སློབ་པ་སློབ་གཉེར་གནང་བ། ཨ་ནི་1993ལོ་ལ་ཨ་ནི་རྒྱ་གར་དུ་བཙན་བྱོལ་དུ་ཡོང་། དགོངས་དག་བཙན་བྱོལ་དུ་ཕེབས། ཨ་ནི་སོག་པོ་སློབ་གྲྭ་ལ་སློབ་སྦྱོང་གནང་། ཨ་ནི་དེའི་ཕྱིས་སུ་ཨ་ནི་ས་རཱ་བོད་ཀྱི་མཐོ་སློབ་ལ་སློབ་སྦྱོང་གནང་། དེ་ནས་དགེ་རྒན་གཞོན་པ་གནང་། དེ་ནས་དགེ་རྒན་ཆེན་མོ་གནང་། འོ་འདུག་སེ་བྱས་བྱས་ཐེག་པ་རིམ་འཛེགས་བྱས་བྱས་འདུག་སེ་བྱས་ཕེབས་པ་རེད་ཞུ་ཡ་ཡིན། དེ་ནས་ཨ་ནི་2014ལོ་ལ་ཨ་ནི་ལོ་རྒྱུས་གཙུག་ལག་སློབ་དཔོན་ཆེན་མོ་གི་ཨ་ནི་བསྐོ་བཞག་གནང་བ་བྱས། ཨ་ནི་ད་ལྟ་ཆ་ལ་ས་རཱ་ལ་དགེ་རྒན་ཆེན་པོ་གནང་དང་གནང་མུས་རེད། དེ་བྱས་ཨ་ནི་གཅིག་དེ་དང་2023གི་སྤྱི་ཟླ་11ནང་ལ་དེ་ཐོག་མར་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ལ་ཨ་ནི་ང་ཚོ་བོད་ཀྱི་འབུམ་རམས་པ་འདུག་སེ་ཐོན་པ་ནང་ལོགས་ནས་འོ་འདུག་ཆགས་ཀྱི་ཡོད་རེད། འོ་དེ་ཞུ་ཡ་ཡིན། དེ་ནས་གཞན་པ་རྒན་ལགས་འདི་སྐབས་བཞི་པའི་རྡ་ས་ས་གནས་མཐུན་ཚོགས་ཀྱི་འཐུས་མི་ཡང་གནང་མྱོང་ཡོད་རེད། སྐབས་ལྔ་པའི་བོད་མི་མང་སྤྱི་འཐུས་ཀྱི་འཐུས་མི་ཡང་གནང་མྱོང་ཡོད་རེད། ད་ག་ནང་བཞིན་རྒན་ལགས་ཀྱི་དཔྱད་རྩོམ་དང་དེ་འདྲ་སྤེལ་བ་ལ་ཆ་མཚོན་པ་ཡིན་ན་བོད་རིག་པའི་ཞིབ་འཇུག་ཨ་ནི་བོད་རིག་པའི་རྒྱལ་སྤྱིའི་གཞོན་ནུ་བོད་རིག་པ། ཨ་ནི་རྒྱལ་སྤྱིའི་བོད་རིག་པ། ད་ག་ནང་བཞིན་གྱི་ཨ་ནི་སོག་ཡུལ་དུ་འཚོགས་པའི་བོད་སོག་ལ་རྒྱ་འདི་སྲུང་བརྩི་ཞུ་ཡ་དེ་ལོ་100ཐམ་པ་འཁོར་བའི་སྲུང་བརྩི་ཞུ་བའི་སྐབས་སུ་ཡང་བགྲོ་གླེང་ནང་ལ་རྒན་ལགས་ཕེབས་མྱོང་ཡོད་རེད། ད་ག་ནང་བཞིན་གྱི་ལ་དྭགས་མཚན་ཉིད་སློབ་གྲྭ། ད་ག་ནང་བཞིན་གྱི་རྫོང་སར་བཤད་གྲྭ། ད་ག་ནང་བཞིན་གྱི་ཨ་ནི་ས་སྐྱ་རྒྱུད་གྲྭ་སོགས་ཨ་ནི་དེ་འདྲ་བྱས་བྱས་རྒན་ལགས་ཀྱིས་ད་ལྟ་དུས་ཐུང་དུས་ཐུང་ལ་ཡ་ཨ་ནི་ང་ཚོ་གི་ཨིན་ཇི་སྐད་ནང་Visiting Professor འོ་དེ་འདྲ་བྱས་བྱས་སློབ་ཁྲིད་གནང་ཡ། དུས་ཐུང་ནང་ལ་དུས་ཚོད་ཐུང་ཐུང་ལ་སློབ་ཁྲིད་གནང་ཡ་དང་དེ་འདྲ་གི་བྱས་ཨ་ནི་གནང་མྱོང་ཡོད་རེད། ཨ་ནི་འདུག་སེ་བྱས་བྱས་རྒན་ལགས་ཀྱི་ལོ་རྒྱུས་སྤྱིར་བཏང་རྒྱ་ཆེན་པོ་དང་རིང་པོ་རེད། དེ་ལས་མདོར་བསྡུས་ཤིག་ནང་གི་སྙིང་བསྡུས་རུ་མདོར་བསྡུས་ཤིག་ཨ་ནི་འདུག་སེ་ཞུ་ཡ་ཡིན། དེ་དང་ འདི་དང་མཉམ་དུ་ཨ་ནི་ང་ཚོ་ཁ་བའི་གཅེས་ནོར་གྱི་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན། ང་ཚོ་ཁ་བའི་གཅེས་ནོར་གྱི་ཁ་བའི་གཅེས་ནོར་ཞེས་པ་འདི་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཁྱབ་ཁོངས་ཨ་ནི་ལས་བྱེད་དང་བླངས་པ་འོ་དེ་འདྲ་ཞིག་ཆགས་ཀྱི་ཡོད། དེ་ཚོ་ཨ་ནི་འདི་ཁ་བའི་གཅེས་ནོར་འདི་ཨ་ནི་ང་ཚོ་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ནས་ལོ་50་འཁོར་བའི་དུས་སྟོན། ཨ་ནི་ཨིན་ཇིའི་སྐད་ནང་ལ་Golden Jubilee། འོ་དེ་དང་སྟབས་བསྟུན་བྱས་ཨ་ནི་ལས་བྱེད་གཞོན་པ་ཟེར་དགོས་རེད་པས། ཨ་ནི་མང་པོ་ཅིག་ད་བོད་ཀྱི་ཆོས་དང་རིག་གཞུང་ལ་སེམས་ཤུགས་ཡོད་མཁན་ཨ་ནི་དེ་འདྲ་ལས་ཨ་ནི་སེམས་ཤུགས་དང་ཨ་ནི་བསམ་བློ་ཡོད་མཁན་གྱི་རིགས་ཅིག་ཨ་ནི་དང་དུ་བླངས་པའི་ཐོག་ནས་དེ་ལས་ཨ་ནི་གཙོ་བོ་ངེས་སྟོན་པ་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་དགེ་བཤེས་ལྷག་རྡོར་མཆོག་ད་ག་ནང་བཞིན་གྱི་དགེ་རྒན་ན་ག་སངས་རྒྱས་བསྟན་དར་ཁོང་རྣམ་པས་ཨ་ནི་ལམ་སྟོན་དང་ཨ་ནི་འདུག་བྱས་རྒྱབ་སྐྱོར་འདུག་གནང་བཞིན་པ་ཡིན། ད་ག་ནང་བཞིན་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་འཛིན་སྐྱོང་ངོས་ནས་ཨ་ནི་མཐུན་འགྱུར་དང་རོགས་རམ་གནང་བཞིན་པ་ཡིན། འོ་དེ་ཞུ་བ་ཡིན། ཨ་ནི་ང་ཚོ་འདི་བཙུགས་པའི་འདི་བོད་ཀྱི་ཁ་བའི་གཅེས་ནོར་འདི་བཙུགས་པའི་དམིགས་ཡུལ་ཁོ་ར་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་བཞེད་ལྟར་བོད་མི་སྤྱི་དང་ཧི་མ་ལ་ཡའི་མི་མང་དང་ཁྱད་པར་དུ་གཞོན་སྐྱེས་ཚོར་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རིག་གནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འཕྲོད་བསྟེན་ཚན་རིག་སོགས་ལ་ཡང་ཨ་ནི་གོ་རྟོགས་ཡོང་ཡག་ཆེད་དུ་ཨ་ནི་གཙོ་བོ་དམིགས་པ་ཞིག་རེད། འདི་ལས་ཨ་ནི་ང་ཚོ་གི་མཁས་པ་རེད། རྩོམ་པ་པོ་རེད། ཉམས་ཞིབ་པ་རེད། ཨ་ནི་ད་ག་ནང་བཞིན་ཆེད་ལས་པ་རེད། དེ་འདྲའི་གདན་དྲངས་བྱས་སྡིངས་ཆ་བསྐྲུན་བྱས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་སྤྱིར་ད་ལྟ་གོང་ཞུས་པ་ནང་བཞིན་བྱས་ད་ག་ནང་བཞིན་གྱི་ང་ཚོ་གི་རིག་གནས་ཆེ་དང་ཆུང་བ་གི་དེ་འདྲའི་གི་ཨ་ནི་གོ་རྟོགས་སྤེལ་ཡག་གི་ཨ་ནི་ང་ཚོ་གི་འབད་བརྩོན་ཞུས་དང་ཞུ་མུས་ཡིན། ད་ང་ཚོ་བོད་ཀྱི་ཁ་བའི་གཅེས་ནོར་ལ་མཚོན་པ་ཡིན་ན། ཅིག་དང་བླངས་ཞབས་ཞུ་བ་ཆུང་ཆུང་ཅིག་རེད་ར། ཨ་ནི་ང་ཚོ་མཚོན་པ་ན་ད་ང་ཚོ་ཁ་དཔེ་ལྟར་མེ་ཏོག་ཆུང་ཡང་མཆོད་པས་མཛེས་ཞེས་པ་ལྟར་ད་ང་ཚོ་གི་བསམ་བློ་ན་ག་རེ་བསམ་དགོས་ན། རྒྱལ་བ་རིན་པོ་ཆེ་གི་ཨ་ནི་དབུ་འོག་དཔུང་འདེགས་བྱས་དང་བྱེད་མུས་ཡིན་བསམ་པའི་ང་རང་ཚོ་ཀུན་སློང་དང་ཨ་ནི་བསམ་བློ་དེ་འདྲ་ཞིག་ཡིན། ང་ཚོ་དངོས་གནས་གང་ཐུབ་ཐུབ་ར་བྱེད་ག་བྱེད་ཀྱི་ཡོད། ཨ་ནི་དེ་འདྲ་ཡིན་ཞུ་ཡ་ཡིན། གཤམ་ལ་ཨ་ནི་མང་པོ་ཞུ་མ་དགོས་པའི་ཐོག་ནས་ཨ་ནི་དགེ་རྒན་ཆེན་མོ་རྒན་བསོད་ནམས་ལགས་ལ་ཨ་ནི་དབུ་འཛུགས་ཞུ་རོགས་གནང་ཟེར་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། དེ་ནས་ད་ལྟ་དེ་རིང་བོད་ཀྱི་དཔེ་མཛོད་ཁང་གི་ཁ་བའི་གཅེས་ནོར་ཚན་པ་གི་ད་སྐད་བརྡ་རིག་པ། བོད་ཀྱི་སྐད་བརྡ་རིག་པ་ཟིག་ངོ་སྤྲོད་བྱེད་རོགས་ཟེར་སྐུལ་མ་གནང་བ་ནང་བཞིན། ད་ལྟའི་ངའི་གཏམ་བཤད་དེ་འགོ་འཛུགས་བྱ་ཡིན། དེ་རིང་འདིའི་ཚོགས་ཁང་ནང་ཕེབས་བཞག་པའི་རྣམ་པ་ལྷན་རྒྱས་ཡོངས་རྫོགས་ལ་འཚམས་འདྲི་བྱ་རྗེས། ད་རྩ་བའི་ཆ་ནས་བོད་ཀྱི་སྐད་བརྡ་རིག་པ་ཟེར། སྐད་བརྡ་རིག་པ་ལབ་ཡོང་བའི་གནས་སྐབས། ང་ཚོས་གོ་ཡོང་དུས་ཐོག་མའི་ཆ་ལ་བདེ་བོ་མེད་རྒྱུ་གི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་ཡོང་བའི་གནས་སྐབས། སྐད་བརྡ་རིག་པ་ཟེར་བ་དེ་བརྡ་སྤྲོད་རིག་པ་ཡིན་ན་མིན་ན། བོད་ལ་བརྡ་སྤྲོད་རིག་པ་ཡོད་གི་ཡོད་གི། སྐད་བརྡ་རིག་པ་ཟེར་བ་ཟིག་སུ་ར་དགོས་བྱ་ག་རེ་བྱས་ནས་རེད། སྐད་བརྡ་རིག་པ་ཟེར་མཁན་དེ་ང་ཚོའི་རིག་གནས་བཅུ་ཐམ་པ་གི་ཁྱབ་ཁོངས་ནས་ཁྱབ་ཁོངས་ག་བ་ཟིག་བསྡུ་དགོས་གི་རེད། ད་དེ་འདྲའི་དྲི་བ་འདྲ་མི་འདྲ་ཅིག་སླེབས་གི་རེད། ང་ཡིས་ལབ་མྱོང་ཡོད། དང་པོ་སྐད་བརྡ་རིག་པ་ལབ་ཡོང་བའི་གནས་སྐབས། ཁོ་རང་དོན་དག་གི་ཆ་ནས་རེད། ཁོ་རང་གི་གོ་དོན་གི་ཆ་ནས་རེད། གཞུང་ལུགས་དེ་ཕར་ར་སློབ་སྦྱོང་བྱས་བྱས། གཞུང་ལུགས་དེ་རྒྱུས་ལོན་མ་བྱས་པའི་སྔོན་ལ། བསམ་བློ་དེ་གས་དེ་རང་བཞིན་ན་སླེབས་བསྡད་ཡག་གི་བཟོ་ལྟ་འདྲ་བོ་ཅིག་རེད། དེ་བྱས་ཡོང་དུས་གང་སྐད་བརྡ་རིག་པ་ཟེར་བ་འདི་ངོ་སྤྲོད་བྱེད་དགོས་ཡ་དེ་ཡང་གནད་འགག་ཅིག་ཆགས་བསྡད་ཤག་ཟེར། འོ་དེ་བསམ་གི་ཟེར། བྱས་ཙང་དེ་བྱས་ཡོང་དུས་གང་ད་ངས་དེ་རིང་བོད་ཀྱི་སྐད་བརྡ་རིག་པ་ཟེར་བ་དེ་ད་ཅིག་ངོ་སྤྲོད་བྱེད་ཡ་བྱེད། བྱེད་དུས་གང་ད་ང་ཚོས་དང་པོ་དེ་ལ་སྐད་བརྡ་རིག་པའི་གོ་དོན་ཟེར། ད་སྤྱིར་བཏང་སྐད་བརྡ་རིག་པ་ཟེར་བ་ཁོ་རང་འཛམ་བུའི་གླིང་འདིའི་སྒང་རིག་གནས་གསར་པ་ཅིག་རེད། ང་ཚོ་བོད་པ་ཕར་བཞག་ཞོག། འཛམ་བུའི་གླིང་ཁོ་རང་གི་སྒང་སྐད་བརྡ་རིག་པ་ཟེར་བ་དེ་རིག་གནས་གསར་པ་གི་བཟོ་ལྟ་འདྲ་བོ་ཅིག་རེད། རིག་གནས་གསར་པ་ཡིན་པ་གང་ཞིག་ལ། ཉེ་བའི་ཉེ་རབས་ལོ་རྒྱུས་ཀྱི་ནང་རིག་གནས་འདི་ག་རེ་བྱས་ནས་དར་ཤག་རེད་ཟེར་ཏེ། དེ་ཡང་ང་ཚོས་ཡང་ཅིག་ཧ་གོ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། སྐད་བརྡ་རིག་པ་དེ་ཡོང་བ་དེ་ཡོ་རོབ་གླིང་ནས། ཡོ་རོབ་ཀྱི་ནང་ལོགས་ནས་ཚུར་ཡོང་བ་རེད། ཡོ་རོབ་ཀྱི་ནང་ལོགས་ནས་ཚུར་ཡོང་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་དུས་གང་། ཡོ་རོབ་ཀྱི་དུས་ཚོད་དེ་ནང་གཡས་གཡོན་གྱི་རྒྱལ་ཁབ་ད་ང་ཚོ་ཨེ་ཤི་ཡ་རེད། རྒྱལ་ཁབ་དེ་ཚོ་ཆ་ཚང་ཡོ་རོབ་ཀྱི་དབང་སྒྱུར་དེ་སྤེལ་འགྲོ་གི་ཡོད་རེད་པ། ཡོ་རོབ་ཀྱི་དབང་སྒྱུར་བྱས་ཡོང་བའི་གནས་སྐབས་ཕ་གིའི་དབང་སྒྱུར་བྱེད་ས་དེ་དབང་སྒྱུར་ཇི་མ་ཇི་བཞིན་དབང་སྒྱུར་ཡག་པོ་ཟིག་བྱེད་ཐུབ་ཡ་ལ། དབང་སྒྱུར་བྱེད་ས་དེ་རྒྱུས་ལོན་བྱེད་དགོས་ཀྱི་ཡོད་རེད་པ། ཧ་གོ་དགོས་ཀྱི་ཡོད་རེད་པ། དབང་སྒྱུར་བྱེད་ས་དེ་ཧ་གོ་དགོས་དུས་གང་ད་ཡོ་རོབ་ཀྱི་མི་དེ་ཚོས་དབང་སྒྱུར་བྱེད་ས་དེ་ག་དེ་ག་འདྲ་བྱས་ཤེས་རྟོགས་བྱེད་དགོས་ཀྱི་འདུག་ཟེར་དུས་གང་། སྐད་བརྡ་བརྒྱུད་བྱས། སྐད་ཆ་བརྒྱུད་བྱས། ཡི་གེ་བརྒྱུད་བྱས་དབང་སྒྱུར་བྱེད་ས་གི་མི་དེ་ཧ་གོ་བ་བྱེད་དགོས་ཀྱི་ཡོད་རེད་པ། འོ་དེའི་རྗེས་ཀྱི་ཐོག་མའི་ཆ་ལ་སྐད་བརྡ་རིག་པ་ཟེར་གི། སྐད་ཡིག་རིག་པ་ཟེར་གི། ད་ལྟ་རིག་གནས་འདི་དང་པོ་ཡོང་ཡ་གི་མ་ལག་དེ་ག་རེ་ཟེར་དགོས་གི་རེད། ལོ་རྒྱུས་འཕེལ་རིམ་ནང་ལོགས་ལ་དབང་སྒྱུར་བྱེད་ཡ་གི་ནུས་པ་དེ་སྤེལ་ཡ་གི་ཆེད་དུ་བེད་སྤྱོད་བཏང་བྱ་དེ་འདྲ་ཅིག་རེད། ཕལ་ཆེར་ཡོ་རོབ་ཀྱི་རྒྱལ་ཁབ་ཀྱི་མཐོ་སློབ་དེ་གའི་དེའི་ནང་ལོགས་ལ་སྐད་བརྡ་རིག་པ་མེད་ཡ་ཡིན་པ་ཡིན་ན་མཐོ་སློབ་ཚད་ལྡན་ཅིག་ག་མི་སྲིད། སྐད་བརྡ་རིག་པ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ། འོ་དེ་འདྲའི་ཁོ་རང་ཚོ་ལམ་སྲོལ་ཅིག་འཁྱོངས་པ་རེད། བྱས་ཙང་ལམ་སྲོལ་དེ་ཡོང་ཡག་གི་ཡང་དེའི་བརྒྱུད་རིམ་དེ། ད་ལྟ་སྐད་བརྡ་རིག་པ་ཟེར་ཡག་གི་ཡོང་ཡག་གི་བརྒྱུད་རིམ་དེ་གི་དམིགས་ཡུལ་དེ་འདི་འདྲ་ཅིག་རེད། ད་སྐད་བརྡ་རིག་དེ་འདི་འདྲའི་ཁྱབ་སྤེལ་མ་འཁྱོངས་པའི་སྔོན་ལ་ཡང་སྐད་བརྡ་རིག་པ་ཟེར་དགོས་གི་རེད། རིག་གནས་ཁྱབ་ཁོངས་ཅིག་ཡོད་རེད་པས་ཡོད་མ་རེད་ཟེར་དུས། དང་པོའི་ཆ་ལ་སྐད་ཡིག་རིག་པ་ཟེར་ཁོ་རང་ཚོ་ཅིག་འདུག་སྐད་ཡིག་རིག་པ་ཟེར་ཅིག་སྐད་ཡིག་རིག་པ་དེ་ཡར་རྒྱས་བཏང་གི་བཏང་གི་ཡོང་བྱེད་ཀྱི་སྐད་བརྡ་རིག་པ་ཟེར་གི་རིག་ཚན་ཅིག་འཁྱོངས་པ་ཡིན་པ་བྱས། སྐད་བརྡ་རིག་པ་ཟེར་གི་རིག་ཚན་ཅིག་འཁྱོངས་པ་རེད། ད་སྐད་བརྡ་རིག་པ་ཟེར་གི་རིག་ཚན་དེ་ཡོང་བྱས། ད་རིག་ཚན་ཅིག་འགོ་བཙུགས་བྱ་ཡིན་པ་ཡིན་ན་རིམ་པས་རིམ་པས་ཡར་རྒྱས་འགྲོ་ཡ་དེ། ཁོ་གཏན་འཁེལ་ཡག་གི་བཟོ་ལྟ་འདྲ་བོ་ཞིག་རེད། རིག་ཚན་གསར་པ་ག་རེ་ཡིན་པ་ཡིན་ན་ཡིན་མིན་ན་ཁོ་རང་ཡར་ཅིག་དར་བྱས་རྩ་མེད་ལ་འགྲོ་དགོས་ཀྱི་རེད། ཁོ་རང་གནས་ཡ་ཡིན་པ་ཡིན་ན་ཡར་རྒྱས་ཡ་ཕྱིན་བྱས་གནས་དགོས་ཀྱི་རེད་མ་གཏོགས་གནས་ས་ཡོད་མ་རེད། འདི་བྱས་ཡོང་དུས་གང་སྐད་བརྡ་རིག་པ་ཟེར་བ་དེ་དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་འཛམ་གླིང་ཡོངས་ལ་ཕར་ཁྱབ་བྱ་རེད། འཛམ་གླིང་ཡོངས་ལ་ཕར་ཁྱབ་སྤེལ་ཕྱིན། འཛམ་གླིང་འདིའི་ནང་ལོགས་མཐོ་སློབ་ཆ་ཚང་གི་ནང་ལོགས་ད་སྐད་བརྡ་རིག་པ་ཟེར་བ་འདི་སློབ་ཚན་ཅིག་དགོས་ཀྱི་ཡོད་པའི་བཟོ་ལྟ་འདྲ་བོ་ཅིག་ཆགས། འདི་འདྲ་ཅིག་ཕྱིན་པ་རེད། འོ་ཅི་དེ་གང་འདི་ཁྱབ་སྤེལ་བྱུང་སྟངས་དེ་དེ་འདྲ་ཅིག་བྱས། སྤྱིར་བཏང་། ད་ལྟ་ང་ཚོའི་སྐད་བརྡ་རིག་པ་དེ་འདྲའི་ཅིག་རེད། ད་ད་ལྟ་བོད་ཀྱི་སྐད་བརྡ་རིག་པ་ཟེར་ལབ་ཡོང་བའི་གནས་སྐབས། ད་ང་ཚོ་བོད་ལ་སྦྱར་བྱ་རེད་པ། འདི་སྐད་བརྡ་རིག་པ་ཟེར་གི་རིག་གནས་འདི་བོད་ལ་ཡོང་བ་དེ་ཕྱི་པོ་ཕྱི་པོ་རེད། ཕྱི་པོ་ཕྱི་པོ་རེད། ཕལ་ཆེར་སྤྱི་ལོ་1990གི་ནང་ལོགས། ད་90གི་ཡས་95 96འདིའི་བར་དེ་གཞི་ནས་བོད་ནང་ལོགས་སྐད་བརྡ་རིག་པ་དེ་འགོ་བཙུགས་ཡག་གི་བཟོ་ལྟ་འདྲ་བོ་ཞིག་རེད། བྱས་ཙང་འདི་ཡང་ནི་ག་རེ་བོད་ལ་སྐད་བརྡ་རིག་པ་འགོ་བཙུགས་ཡ་དེ་སྐད་བརྡ་རིག་པ་ད་ཡོང་ཡ་དེ་ག་བ་ནས་སླེབས་བྱ་ཟེར་ཡོང་དུས་གང་འཇར་པན་གྱི་ཆེ། སྤྱིར་བཏང་ཡོ་རོབ་ནས་ཡང་ཡིན་ན་ད་ལྟ་རྒྱལ་ཁབ་ཆ་ཚང་ཆེ། ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཆ་ཚང་ནང་ཁྱབ་སྤེལ་ཆེན་པོ་ཞིག་རེད། ཨེ་ཤི་ཡ་འདིའི་སྒང་ནས་སྐད་བརྡ་རིག་པ་ཡག་ཤོས་དེ་འཇར་པན། མ་གཞི་འཇར་པན་དེ་དེང་རབས་ཀྱི་རིག་གནས་ཡོངས་རྫོགས་ཡག་པོ་རེད། ལྷག་པར་སྐད་བརྡ་རིག་པ་ལ་ཧ་ཅང་ཡག་པོ་ཞེ་པོ་ཅིག་རེད། བྱས་ཙང་བོད་ལ་ཡོང་ཡག་གི་སྐད་བརྡ་རིག་པ་དེ་འཇར་པན་བརྒྱུད་བྱས་ཡོང་བྱ་རེད། འཇར་པན་བརྒྱུད་བྱས་ཡོང་དགོས་ཡ་དེ་ཡང་བར་སྐབས་ཅིག་ག་ནི་ག་རེ་རེད་ཟེར་ན། ད་ལྟ་མཚོ་སྔོན་ནང་ལོགས། མཚོ་སྔོན་མི་རིགས་སློབ་ཆེན་གྱི་ད་ལྟ་ཕྱི་གི་སྐད་ཡིག་སྦྱང་ཡ་དེ་འཇར་པན་གྱི་སྐད་ཡིག་སློབ་སྦྱོང་བྱེད་གི་རེད། འཇར་པན་གྱི་སྐད་ཡིག་སློབ་སྦྱོང་བྱེད་གི་ཡོད་པ་ཡིན་པ་སོང་ཙང་། ད་ལྟ་བོད་པའི་མིང་ཐོག་ཡོད་མཁན་གྱི་མཐོ་སློབ་དེ་འདྲའི་ནང་ལོགས་འཇར་པན་སྐད་ཡིག་སློབ་སྦྱོང་བྱེད་མཁན། དེའི་ཕྱི་འགྲིམ་སློབ་མ་ཆ་ཕར་སློབ་སྦྱོང་བྱེད་མཁན་གྱི་སློབ་མ་དེ་ཚོས་ཨ་ནི་ག་རེ་སྐད་བརྡ་རིག་པ་སྦྱང་། དེ་འདྲ་བྱས་བྱས་ཨ་ནི་ག་རེ་རེད་ཟེར་ན། བོད་ནང་ལོགས་པ་ཤུགས་རྐྱེན་ཅིག་སྤྲད་ཡ་དེ་རེད། གཉིས་པ་གཅིག་རྒྱ་མིས་བོད་པའི་སྐད་ཡིག་ལ་སློབ་སྦྱོང་བྱས་བཞག་མཁན། བོད་པའི་སྐད་ཡིག་ལ་བྱང་ཆ་ཡོད་མཁན། བོད་པའི་རིག་གཞུང་ལ་བྱང་ཆ་ཡོད་མཁན་གྱི་མཁས་པ་རྒན་རབས་པ་གཅིག་ཡོད་རེད། ད་དགོངས་པ་རྫོགས་ཟིན་པ་རེད། ཁོ་རང་སྐད་བརྡ་རིག་པ་རེད། ཁོ་རང་གི་ཆེད་ལས་དེ་སྐད་བརྡ་རིག་པ་རེད། བྱས་ཙང་ཁོང་གི་སྐྱེད་སྲིང་བྱས་བཞག་པའི་སློབ་མ་དང་། ཕྱི་གི་ད་ལྟ་འཇར་པན་ན་སློབ་སྦྱོང་བྱས་བཞག་པའི་སློབ་མ། འོ་ད་དེ་གས་དེ་ཚུར་ཡོང་དེ་འདྲ་བྱས་བྱས་གཞི་ནས་ཨ་ནི་ག་རེ་རེད་ཟེར་ན། བོད་ནང་ལོགས་སྐད་བརྡ་རིག་པ་ཟེར་གི་མེ་ལྕེ་གི་བཟོ་ལྟ་འདྲ་བོ་ཅིག་འདི་འདྲ་ཅིག་ཆད་ཡོང་བ་གི། འོ་གནས་ཚུལ་དེ་འདྲ་ཅིག་རེད། ད་རྒྱ་གར་ནང་ལོགས་སྐད་བརྡ་རིག་པ་གི་སློབ་ཚན་དེ་ཡོད་རེད། ཡིན་པ་ཡིན་ན་རྒྱ་གར་ནང་ལོགས་མཐོ་སློབ་ནང་ཡོད་དེ་ཡ་གི་སྐད་བརྡ་རིག་པ་དེ། སྐད་བརྡ་རིག་པ་ཁོ་རང་ཨ་ནི་ག་རེ་རེད་ཟེར་ན། ད་ལྟ་མི་རིགས་རིག་པ་གི་ཁོངས་ཕར་བཞག་བྱས། མི་རིགས་རིག་པ་གི་ནང་ལོགས་ནས་སྐད་བརྡ་རིག་པ་སྦྱང་བ་མ་གཏོགས། སྐད་བརྡ་རིག་པ་དེ་ཚུགས་ཐུབ་གི་ཨ་ནི་ག་རེ་གཞི་རྩའི་ད་ལྟ་སློབ་ཚན་གཅིག་ག་མཐོ་སློབ་མང་ཆེ་བ་གི་ནང་ལོགས་ནས་གཏན་འབེབས་བྱེད་གི་ཡོད་མ་རེད། མཐོ་སློབ་མང་ཆེ་བ་གི་ནང་ལོགས་སྐད་བརྡ་རིག་པ་གི་སློབ་ཚན་དེ་མི་རིགས་རིག་པ་གི་ནང་ལོགས་ནས་སྐད་བརྡ་རིག་པ་སྦྱང་བ་དེ། མི་རིགས་རིག་པ་གི་ནང་ལོགས་ནས་སྐད་བརྡ་རིག་པ་སྦྱང་བ་དེ། དེའི་ཆེད་ཡོང་དུས་གང་རྒྱ་གར་ནས་སྐད་བརྡ་རིག་པ་དེ་དེ་འདྲའི་ག་རེ་ཟེར་དགོས་རེད། སྐད་བརྡ་རིག་པ་གི་རིག་ཚན་དེ་དེ་འདྲའི་རྦད་དེ་ཚགས་ཚུད་པོ་དང་གྲ་འགྲིག་པོ་ཅིག་རང་རྐྱ་འཕེར་བ་ཅིག་ཡོང་ཐུབ་མི་འདུག་བྱས་ཙང་ང་ཚོ་བཙན་བྱོལ་ནང་ལོགས་ཡོད་མཁན་བོད་པ་ཚོ་སྐད་བརྡ་རིག་པ་གི་སྒང་རྒྱུས་ལོན་བྱེད་ཡ་དེ་ཕྱིར་ཉུང་ཉུང་ཆགས་ཡ་གཅིག་དེ། རྒྱ་གར་གི་གཞི་རྩའི་མཐོ་སློབ་ནང་ཡོད་བསྡད་ཡ་གི་སྐད་བརྡ་རིག་པ་དེ་མི་རིགས་རིག་པ་གི་ནང་ལོགས་ཀྱི་སློབ་ཚན་གཅིག་ཆགས་བསྡད་ཡོད་ཡིན་པ་སོང་ཙང་དེའི་ཆ་དེ་ནས་ཡིན་ས་རེད། སྤྱིར་བཏང་བྱས་ཡ་ཡིན་པ་ཡིན་ན། རྒྱལ་ཁབ་གཞན་ལུང་པ་གཞན་ན་ཡིན་ན་སྐད་བརྡ་རིག་པ་བརྒྱུད་བྱས་མི་རིགས་རིག་པ་སྦྱང་ཡ། སྐད་བརྡ་རིག་པ་ཁོ་རང་ཆེན་པོ་ཞེ་པོ་ཅིག་རེད། ད་ལྷག་པར་ཧྥ་རན་ས་ཆ་མཚོན་པ་ཡིན་པ་ཡིན་ན། སྐད་བརྡ་རིག་པ་ཟེར་བ་དེ། སྐད་བརྡ་རིག་པ་མེད་ཡ་ཡིན་ན་ཧ་ལམ་མཐོ་སློབ་འཛུགས་མ་ཆོག་པ། མཐོ་སློབ་ཀྱི་གྲས་མ་ཚད། འདི་གཞི་རྩའི་མཐོ་སློབ་ཀྱི་ནི་ག་རེ་རྨང་གཞི་བསླང་ཡ་གི་ཆ་རྐྱེན་ཅིག་མེད་ཡ་གི་བཟོ་ལྟ་འདྲ་བོ་ཅིག་ག་བརྩི་གི་རེད། བྱས་ཙང་ད་དེ་གནས་ཚད་མང་པོ་ཅིག་ནས་ནུབ་ཕྱོགས་པ་དེ་འདྲའི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ག་ནང་བཞིན་རྒྱ་ནག་གི་སྐད་བརྡ་རིག་པ་དེ་རང་རྐྱ་འཕེར་བའི་སློབ་ཚན་ཅིག་རེད། ད་ཡང་རྒྱ་གར་དང་རྒྱ་ནག་མ་འདྲ་ས་ཅིག་ཡོད་རེད། རྒྱ་གར་ཕྱི་གི་སྐད་ཡིག་སྦྱང་ང་ཡིན་པ་ཡིན་ན་ཕྱི་གི་སྐད་ཡིག་དེ་ཁ་ཐུག་སློབ་སྦྱོང་བྱེད་ཡག་གི་ལམ་ལུགས་ཅིག་ཡོད་རེད། ཆུང་ཆུང་ཡིན་དུས་གང་ཟིན་ནས་དབྱིན་ཇི་སྐད་ཡིག་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་པ། རྒྱ་ནག་ཡིན་པ་ཡིན་ན་དབྱིན་ཇི་སྐད་ཡིག་སློབ་སྦྱོང་བྱེད་ཡག་དེ་ཕྱི་ནས་རེད། སྐད་ཡིག་གཉིས་པ་གི་ངོ་བོར་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ཡིན་མིན་ན་སྐད་ཡིག་སློབ་སྦྱོང་བྱེད་མཁན་དེ་དབྱིན་ཇི་སྐད་ཡིག་སློབ་སྦྱོང་བྱེད་མཁན་དེ་ཆེད་ལས་སློབ་ཚན་གཅིག་ག་དམིགས་ཡུལ་ཟིན་བྱས་སྦྱང་གི་ཡོད་པ་ཡིན་ན་གནས་ཚད་ལོགས་པ་རེད། ཡིན་མིན་ན་སྐད་ཡིག་ད་ལྟ་དབྱིན་ཇི་སྐད་ཡིག་ཡིན་ན་རེད། ཕྱིའི་སྐད་ཡིག་སློབ་སྦྱོང་བྱེད་མཁན་དེ་རྒྱ་ནག་གཞུང་གི་གཞུང་ཞབས་ཕྱི་འབྲེལ་ལས་ཁུངས་ཀྱི་ཚན་པ་གི་འོག་ནས་བསྡད་དགོས་མཁན་གྱི་ད་ལྟ་དེའི་འོག་ལ་ལས་ཀ་ལས་མཁན་གྱི་ལས་བྱེད་དེ་གས་དེ་དམིགས་བསལ་གྱི་ཆེད་གསོ་སྐྱོང་བྱས་ན་མ་གཏོགས་ཧ་ལམ་ཤེས་ཡོན་སློབ་སྦྱོང་གི་གཞི་རྩའི་བརྒྱུད་རིམ་གྱི་སྒང་དབྱིན་ཇི་སྐད་ཡིག་འབྲེལ་བ་གཅིག་ཡོད་མ་རེད། སློབ་ཚན་ག་འདྲ་ཟིག་སྦྱང་དགོས་ཀྱི་ཡོད་པ་ཡིན་ན་རྒྱ་གི་སྐད་ཡིག་སྒང་ནས་རང་རྐྱ་འཕེར་བསྡད་ཀྱི་རེད། མེད་ཡ་ཡིན་པ་སོང་ཙང་ད་དབྱིན་ཇི་སྐད་ཡིག་སྦྱང་དགོས་ཀྱི་ཡོད་པ་ཡིན་ན་སྐད་ཡིག་གཞན་དག་ཟིག་སྦྱང་དགོས་ཀྱི་ཡོད་པ་ཡིན་ན་སྐད་ཡིག་གཞན་དག་དེ་སྦྱང་ཡ་ལ་ཡང་ཐབས་ལམ་ཅིག་དགོས་ཀྱི་ཡོད་པ་ཡིན་པ་སོང་ཙང་དེའི་སྐད་ཡིག་གཞན་དག་དེ་སྦྱང་ཡ་གི་ཐབས་ལམ་དེ་ག་རེ་གིས་མཁོ་སྤྲོད་བྱེད་ཀྱི་རེད་ཟེར་དུས་གང་སྐད་བརྡ་རིག་པ་གིས་མཁོ་སྤྲོད་བྱེད་ཀྱི་ཡོད་པ་ཡིན་དུས་ད་གལ་སྲིད་སྐད་ཡིག་གཉིས་པ་གསུམ་པ་ག་རེ་སྦྱང་དགོས་ཀྱི་ཡོད་པ་ཡིན་ན་དེ་སྦྱང་ཐུབ་ཡ་གི་ཆ་རྐྱེན་ཅིག་གི་ཆེད་དུ་སྐད་བརྡ་རིག་པ་དེ་ད་ལྟ་མཐོ་སློབ་ཀྱི་ནང་ལོགས་ད་མཐོ་སློབ་ཡོངས་རྫོགས་ཀྱི་ནང་ལོགས་སློབ་ཚན་ཆེན་པོ་ཅིག་གི་ཁོངས་ཕར་ཡོད་རེད། མ་གཞི་ད་ད་ལྟའི་ཆ་ལ་སྐད་བརྡ་རིག་པ་ཁྱབ་ཁོངས་ཆེན་པོ་ཞེ་པོ་ཅིག་རེད། སྤྱི་ཚོགས་སྐད་བརྡ་རིག་པ་ཟེར་ད་ང་ཚོ་འདི་ནས་སྐད་བརྡ་རིག་པ་ཟེར་དེ་སྐད་ཡིག་སྐད་བརྡ་རིག་པ་རེད། ད་ ད་དེ་རིང་སང་ཉིན་ཡིན་ན་སྤྱི་ཚོགས་སྐད་བརྡ་རིག་པ་ཟེར། སེམས་ཁམས་སྐད་བརྡ་རིག་པ་ཟེར། འཕྲུལ་བཟོ་སྐད་བརྡ་རིག་པ་ཟེར། ད་སྐད་བརྡ་རིག་པ་ཟེར་ཁོ་རང་ནང་ལོགས་ལ་རྦད་དེ་རིག་ཚན་མང་པོ་ཞིག་གི་དབྱེ་བ་ཕྱེ་བྱས་འགྲོ་གི་ཡོད་རེད། ཁྱབ་སྤེལ་བྱས་བྱས་འགྲོ་གི་ཡོད་རེད། འོ་དེ་གས་དེ་ཡང་འདི་འདྲ་ཅིག་རེད་ཟེར། ད་དེ་དང་པོ་དེ་ལ་ངོ་སྤྲོད་དེ་བྱས། ད་སྐད་ཡིག་སྐད་བརྡ་རིག་པ་ཆ་མཚོན་པ་ཡིན་པ་ཡིན་ན་འདིའི་ཁྱབ་ཁོངས་ག་རེ་ཡོད་རེད་ཟེར་དུས་གང་། སྐད་བརྡ་གི་ཁྱབ་ཁོངས་ཡོངས་རྫོགས་པ་ཞིབ་འཇུག་བྱེད་ཡ་རྟོག་ཞིབ་བྱེད་ཡ་འོ་དེ་འདྲའི་རིག་པའི་གཞུང་ལུགས་གཅིག་རེད། ད་ག་རེ་སྐད་བརྡ་གི་ངོ་བོ་ག་རེ་རེད། སྐད་བརྡ་གི་སྒྲིག་གཞི་ག་རེ་རེད། སྐད་བརྡ་གི་འགན་ནུས་ག་རེ་རེད། སྐད་བརྡ་གི་བྱུང་རིམ་ག་རེ་རེད། སྐད་བརྡའི་གནས་བབ་ག་རེ་རེད། སྐད་བརྡ་གི་འགྱུར་བ་ག་རེ་རེད། དེ་གས་དེ་ཡ་ཞིབ་འཇུག་བྱེད། དེ་གས་དེ་གི་སྒང་གི་ཨ་ནི་ག་རེ་ཆོས་ཉིད་རང་བཞིན་གཏན་ཚིགས་རང་བཞིན་འོ་དེ་གས་དེ་འགྲེལ་བརྗོད་བྱས་བསྡད་མཁན་གི་རྣམ་གཞག་གཅིག་ལ་འོ་ད་སྐད་བརྡ་རིག་པ་ཟེར། སྐད་བརྡ་རིག་པ་ཟེར་ཡོང་དུས་གང་འདི་འདྲ་ཟ་གོ་བ་ལེན་བྱ་ཡིན་པ་ཡིན་ན་ཏག་ཏག་ཅིག་ཡོད་རེད། ཅི་སྟེ། ད་ང་ཚོས་ཨ་ནི་ག་རེ་བརྡ་སྤྲོད་རིག་པ་དང་སྐད་བརྡ་རིག་པ་གཉིས། ད་བོད་པའི་དབང་དུ་བཏང་བ་ཡིན་ན་བརྡ་སྤྲོད་རིག་པ་དང་སྐད་བརྡ་རིག་པ་གཉིས་དབྱེ་བ་ཕྱེ་དགོས་ཀྱི་འདུག་སྐད་བརྡ་རིག་པ་ཟེར་ཡོང་བའི་གནས་སྐབས་ལ། སྤྱི་སྐད་ཀྱི་སྒང་བསྡད་གི་མ་རེད། ག་དུས་ཡིན་ན་ཡང་སྤྱི་སྐད་ཀྱི་སྒང་བསྡད་གི་མ་རེད། སྐད་བརྡ་རིག་པ་ཟེར་ཡོང་བའི་གནས་སྐབས་ལ་སྐད་ཡིག་དེ་དུམ་པ་དང་། རྦད་དེ་ཆ་ཤས་སོ་སོར་ཕྱེས་རྗེས་ཆ་ཤས་རེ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 ་ཡ་ཕར་ཞིབ་འཇུག་བྱེད་མཁན་གྱི་ལག་ཆ་གི་བཟོ་ལྟ་འདྲ་བོ་ཞིག་རེད། བརྡ་སྤྲོད་ཟེར་ཡོང་དུས་གང་སྐད་ཡིག་སྐད་བརྡ་གཅིག་གི་ཁོར་ཡུག་གི་ནང་ལོགས་ལ་ཡོད་བསྡད་མཁན་གྱི་ཐུན་མོང་གི་རང་བཞིན་དེ་ཚུར་སྟོན་བྱ་རེད། ཐུན་མོང་གི་ཁྱད་ཆོས་རང་བཞིན་དེ་སྟོན་བྱ་རེད། འོ་བྱས་ཙང་འདི་གཉིས་ལ་རྩ་བའི་ཆ་ནས་ད་མ་འདྲ་བ་གི། རྩ་བའི་ཆ་ནས་ད་སྤྱི་དང་བྱེ་བྲག་གི་འབྲེལ་བ་ཡོད་རེད། ཡིན་པ་ཡིན་ན་ང་ཚོའི་བོད་ལ་ཡིན་པ་ཡིན་ན་སྐད་བརྡ་རིག་པ་ཟེར་བ་དེ་ད་ལྟ་བར་དུ་ག་རེ་གི་ཚབ་བྱས་བསྡད་ཡོད་རེད་ཟེར་ཏེ་བརྡ་སྤྲོད་རིག་པ་ཟེར་བ་གི་བརྡ་སྤྲོད་གི་ཚབ་བྱས་བསྡད་ཡོད་རེད། བརྡ་སྤྲོད་ཟེར་བ་དེ་ག་དུས་ཡིན་ན་ཡང་སྐད་ཡིག་དེ་གི་ཐུན་མོང་རང་བཞིན་གི་ཁྱད་ཆོས། ཐུན་མོང་རང་བཞིན་གྱི་ཁྱད་ཆོས་དེའི་སྒང་བསྡད་ཡོད་རེད་མ་གཏོགས་སྐད་ཡིག་དེ་གི་ཨ་ནི་ག་རེ་ཁྱབ་ཁོངས་ཆ་ཤས་སོ་སོར་ཕྱེ་རྗེས་ཆ་ཤས་བྱེ་བྲག་པ་རེ་རེ་གི་སྒང་ཕར་ཞིབ་འཇུག་བྱེད་ཀྱི་འགྲོ་གི་མ་རེད། ཞིབ་འཇུག་བྱེད་ཀྱི་འགྲོ་གི་མ་རེད། སྐད་ཆ་གཅིག་ལ་ཐུན་མོང་བ་ཡོད་བསྡད་ཡ་གི་ཁྱད་ཆོས་དེ་གའི་དེ་གི་སྒང་ནས་ཚུར་ལྟ་ཡོང་བའི་གནས་སྐབས་ད་དེ་གི་རང་བཞིན་དེ་བལྟས་ཡོང་བའི་གནས་སྐབས་བརྡ་སྤྲོད་རིག་པ་ཟེར་དེ། འོ་བྱས་ཙང་འདི་གཉིས་ཆ་མ་འདྲ་བ་དེ་འདི་རེད། སྐད་བརྡ་རིག་པ་གི་ག་དུས་ཡིན་ན་ཡི་སྤྱི་སྐད་ལ་ཧ་ལམ་གཙིགས་འཛིན་གི་མ་རེད། སྐད་བརྡ་རིག་པ་གི་ཞིབ་འཇུག་གི་བརྒྱུད་རིམ་གི་ནང་ལོགས་ཡུལ་སྐད། ཡུལ་སྐད་བྱེ་བྲག་པ་བྱེ་བྲག་པ་དེ་གས་དེ་གི་ནང་ཚན་ག་རེ་རེད། དེ་གས་དེ་གི་འགྱུར་བ་ག་རེ་ཕྱིན་ཤག་དེ་གས་དེ་ག་སྒྲིག་གཞི་ག་རེ་འདུག་དེ་གས་དེ་ལ་འགན་ནུས་ག་རེ་འདུག་དེ་གས་དེ་བལྟས་རྗེས་གཞི་རྩའི་ཨ་ནི་ག་རེ་སྐད་བརྡ་གི་ཨ་ནི་ག་རེ་རེད་ཟེར་ན། འཕེལ་རིམ་རང་བཞིན། དེའི་རྒྱུས་ལོན་བྱེད་ཀྱི་རེད། བརྡ་སྤྲོད་དེ་མ་རེད། སྐད་ཀྱི་ཐུན་མོང་གི་ནང་གསེས་དེའི་སྒང་ནས་སྒྲིག་གཞི་ག་རེ་འདུག་ཟེར་དེ་ཚུར་ཨ་ནི་ག་རེ་ཁ་ཐུག་ལྟ་གི་རེད་པ། བྱས་ཙང་སྐད་བརྡ་རིག་པ་གི་དེའི་རྒྱབ་ལོགས་གི་འདི་འདྲ་བྱས་ཡོང་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད། རྒྱུ་རྐྱེན་དེ་ག་བ་ཐུག་ཤག་ག་འདྲ་བྱས་འཕེལ་རིམ་ག་འདྲ་ཅིག་ག་སླེབས་བྱས་ད་ལྟ་འདི་འདྲ་ཅིག་ཆགས་ཤག་ཟེར། འོ་འདིའི་ཆ་དེ། བྱས་ཙང་དེའི་ཆ་ཡོང་དེའི་སྒང་ལ། ཁོ་རང་གཉིས་ཆ་གི་མ་འདྲ་ས་གི་ཆ་གཅིག་འདིའི་ཆ་དེ་ཤག་བྱས་དེའི་སྒང་ད་རྩ་བའི་ཆ་ནས། ང་ཚོ་བོད་པའི་བརྡ་སྤྲོད་ཀྱི་ནང་ལོགས་སྐད་བརྡ་གི་ཆ་མང་པོ་ཞེ་ཅིག་ཡོད་རེད། སྐད་བརྡ་རིག་པའི་ཆ་མང་པོ་ཞེ་ཅིག་ཡོད་རེད། ང་ཚོས་ཨ་ནི་ག་རེ་བརྡ་སྤྲོད་གསར་ཡོང་བའི་གནས་སྐབས་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ལབ་ཡོང་བའི་གནས་སྐབས་ནུབ་ཕྱོགས་པས་ལབ་བསྡད་ཡག་གི་བརྡ་སྤྲོད་གསར་དང་དོན་དག་གཅིག་པ་གི་སྒང་བསྡད་མ་ཐུབ་པ་གི་བཟོ་ལྟ་འདྲ་བོ་ཞིག་རེད། ང་ཚོས་ཨ་ནི་ག་རེ་རེད་ཟེར་ན་བརྡ་སྤྲོད་ཟེར་ཡོང་དུས་སྐད་ཀྱི་སྒྲིག་གཞི་གི་བཟོ་ལྟ་འདྲ་བོ་རྐྱང་པ་གཅིག་ག་གོ་བ་ལེན་གི་མ་རེད་བ། ང་ཚོ་བོད་པའི་བརྡ་སྤྲོད་ཟེར་དུས་གང་སྐད་ཀྱི་སྒྲིག་གཞི་དེ། ནུབ་ཕྱོགས་པས་བརྡ་སྤྲོད་ལབ་ཡོང་བའི་གནས་སྐབས། སྐད་ཀྱི་སྒྲིག་གཞི་དེ། སྐད་ཀྱི་སྒྲིག་གཞི་ཁོ་རང་ཨ་གོ་བ་ལེན་བསྡད་ཡོད་རེད། མ་གཞི་རྒྱ་མིའི་གི་བརྡ་སྤྲོད་ཟེར་བ་གི་མིང་ཁོ་རང་ཨ་ནི་ག་རེ་སྐད་ཀྱི་ཁྲིམས། ཡི་གེ་གི་ཁྲིམས་ཟེར་གི་བརྡ་ཆད་དེ་འདོགས་གི་རེད། བྱས་ཙང་ཡི་གེ་གི་ཁྲིམས་རེད། སྐད་ཀྱི་ཁྲིམས་རེད་ཟེར་གི། འདི་སླེབས་ཡོང་དུས་གང་ད་ལྟ་ང་རང་ཚོའི་བོད་པའི་ཨ་ནི་ག་རེ་བརྡ་སྤྲོད་ཟེར་བ་དེ་དང་། ད་ལྟ་ནི་ག་རེ་ནུབ་ཕྱོགས་པ་གི་བརྡ་སྤྲོད་གསར་བ་གི་ཕར་དེ་གཉིས་བརྡ་སྦྱར་བྱ་ཡིན་པ་ཡིན་ན་གཅིག་གཅིག་གི་ཚབ་པ་གོ་ཐུབ་ཀྱི་ཡོད་པ་གང་ཞིག་ལ་བརྡ་དོན་ན་ཕར་བཅད་ཡོང་བའི་གནས་སྐབས་ལ། གཅིག་པ་གཅིག་རྐྱང་གཅིག་ཆགས་ཐུབ་ཀྱི་མི་འདུག་འོ། འདི་འདྲ་བྱས། ད་གོ་དོན་དེ་འདི་འདྲ་བྱས་ངོ་སྤྲོད་བྱས་བྱས། ད་སྐད་བརྡ་ལབ་ཡོང་བའི་གནས་སྐབས་ལ་ཡང་དོགས་པ་གཅིག་ག་རེ་རེད་ཟེར། སྐད་ཟེར་ལབ། བརྡ་ཟེར་ལབ། ལབ་ཡོང་བའི་གནས་སྐབས་ལ་སྐད་ཆ་དང་བརྡ་སྤྲོད་ཟེར། སྐད་ཡིག་དང་བརྡ་སྤྲོད་ཟེར་ཚིག་འདི་རྒྱབ་མིན་ན་ཟེར་གི་བསམ་བློ་དེ་འདྲ་ཅིག་སླེབས་སྲིད་པ་རེད། འདིའི་དོན་དག་མ་རེད། སྐད་ཟེར་དེ་སྐད་ཆ་གི་སྐད་རེད། བརྡ་ཟེར་ཡོང་བའི་གནས་སྐབས་ལ། སྐད་ཆ་དེ་མཚོན་བྱེད་ཀྱི་བརྡ་རྟགས་ཟེར་དེ། དེ་རིང་སང་ཉིན་བརྡ་རྟགས་ཟེར་ཡོང་དུས་གང་ཡི་གེ་ཡ་གོ་གི་རེད། ཤེས་སོང་ཨ། ད་སྐད་བརྡ་ཟེར་ཡོང་དུས་གང་སྐད་དང་ཡི་གེ་གཉིས་ཆ་གོ་དགོས་ཀྱི་ཡོད་པ་ཡིན་པ་སོང་ཙང་སྐད་བརྡ་ཟེར། འདིའི་སྐབས་ཀྱི་བརྡ་དེ་བརྡ་སྤྲོད་ཀྱི་བརྡ་མ་ཡིན་པ་བྱས། འདིའི་སྐབས་ཀྱི་བརྡ་ཟེར་སྦྱར་བྱ་དེ་བརྡ་རྟགས་ཀྱི་བརྡ་རེད། བརྡ་རྟགས་ཀྱི་བརྡ་རེད། བརྡ་རྟགས་ཀྱི་བརྡ། བརྡ་རྟགས་ལབ་ཡོང་བའི་གནས་སྐབས་ད་ནུབ་ཕྱོགས་པ་གི་གོ་བ་རེད། ད་དེ་རིང་སང་ཉིན་བརྡ་སྦྱར་ཡ་དེ་སྐད་ཀྱི་བརྡ་རྟགས་ཟེར་ཡོང་དུས་གང་སྐད་ཆ་དེ་མཚོན་པར་བྱེད་པའི་རི་མོ་ནང་བཞིན་བྲིས་བཞག་གི་ཡི་གེ་དེ་ལ་བརྡ་རྟགས་ལབ་བསྡད་ཀྱི་ཡོད་རེད། བྱས་ཙང་སྐད་བརྡ་རིག་པ་ཟེར་གི་སྐད་བརྡ་ཟེར་འདི་སྐད་ཡིག་དང་ཡི་གེ་གཉིས་ཆ་གི་བརྒྱུད་རིམ་དེ་འདི་ནང་ལོགས་བསྡུས་བཞག་ཡོད་རེད། ཡོད་ཡིན་པ་སོང་ཙང་སྐད་བརྡ་ལབ་དགོས་ཡ་གཅིག་དང་། སྐད་ཆ་དང་སྐད་བརྡ་གཉིས་ཆ་ལ་ཁྱད་པར་ཡོང་བ་གི་རྒྱུ་མཚན་དེ་འདི་འདྲ་ཅིག་ཡིན་པ་བྱས། ད་འདི་ལབ་ཡོང་བའི་གནས་སྐབས་ད་སྐད་བརྡའི་འབྱུང་ཁུངས་ཟེར། ད་འདི་འདྲ་ཅིག་ཅིག་ལབ་གི་ཡོད་རེད། ད་སྐད་ཆ་དེ་ག་བ་ནས་འཁྱོངས་བཞག་ཟེར། ད་མི་ཡ་སྐད་ཆ་དེ་ག་འདྲ་ཅིག་འཁྱོངས་བ་རེད་ཟེར་ཡོང་དུས་སྒང་ལ། ད་སྔ་ཕན་ཆད་ཀྱི་ལོ་རྒྱུས་ཀྱི་ནང་ལོགས་སྐད་ཆ་དེ་གཉིས་ནས་འཁྱོངས་བཞག་ཟེར། གཅིག་དེ་ནི་ག་རེ་བཤད་མཁན་གཅིག་དེ་སྐད་ཆ་ཟེར་མཁན་དེ་ལྷ་ནས་འཁྱོངས་བཞག་ཟེར། ད་རྒྱ་གར་ཡིན་པ་ཡིན་ན་ལྷ་ནས་འཁྱོངས་པ་དེ་རེད་པ། ག་རེ་རེད་ཟེར་དུས་སྒང་། འཇིག་རྟེན་བཀོད་པ་པོ་འདོད་གི་ཡོད་རེད་པ། འཇིག་རྟེན་བཀོད་པ་པོ་འདོད་མཁན་ཡོངས་སུ་རྫོགས་པའི་སྐད་ཆ་དེ་ལྷ་གིས་སྤྲད་བཞག་རེད། དཀོན་མཆོག་གིས་སྤྲད་བཞག་རེད། དཀོན་མཆོག་གིས་སྤྲད་བཞག་རེད་ཟེར་དེ། ཁོ་རང་མངོན་གསལ་དོད་པོ་ཡིན་ན་རེད། མངོན་གསལ་དོད་པོ་མ་ཡིན་པ་ཡིན་ན་རེད། དངོས་སུ་ཡིན་ན་རེད། ཤུགས་ནས་ཡིན་ན་རེད། གང་ལྟར་སྐད་ཆ་ཟེར་བ་དེ་མི་གིས་བཟོས་བཞག་མ་ཡིན་པ་བྱས། གང་ལྟར་དཀོན་མཆོག་ཡིན་ན་རེད། གཅིག་གིས་མར་སྤྲད་བཞག་པའི་བཟོ་ལྟ་འདྲ་བོ་ཞིག་བསམ་བློ་བཏང་བསྡད་ཀྱི་ཡོད་རེད། ད་རྒྱ་གར་ཡིན་པ་ཡིན་ན། ད་ལྟ་བརྡ་སྤྲོད་པའི་གཞུང་དེ་གའི་དེའི་ནང་ལོགས་ལ། ཡི་གེ་བྱེད་པོ་དབང་ཕྱུག་ཟེར། ད་ཡི་གེ་བྱེད་པོ་དབང་ཕྱུག་ཟེར་ཡོང་བའི་གནས་སྐབས། དབང་ཕྱུག་གིས་ཡི་གེ་བཟོས་བཞག་ཟེར་བའི་གནས་སྐབས་ད་ལྟ་རི་མོ་ནང་བཞིན་འབྲི་ཡ་ཡོད་མཁན་གྱི་ཡི་གེ་དེ་བཟོས་བཞག་ལབ་གི་ཡོད་མ་རེད། དབང་ཕྱུག་གིས་ནི་ག་རེ། ཅང་ཏེའུ་ལན་གསུམ་ལ་དཀྲོགས་པ་ནས་མིའི་རིགས་ལ་ངག་གི་རྒྱུན་དེ་ནི་ག་རེ་སྒོ་ཕྱེ་བཞག་རེད། དེའི་སྔོན་ལ་མིའི་རིགས་ནི་ག་རེ་ངག་གི་རྒྱུན་དེ་ཡོད་མ་རེད་ལབ་གི་ཡོད་རེད། བྱས་ཙང་ངག་གི་རྒྱུན་དེ་ནི་ག་རེ་དབང་ཕྱུག་ནས་ཡོང་བ་རེད་ཟེར་ཏེ། ད་དེ་འདྲའི་ནི་ག་རེ་བཤད་ཀྱིན་ཡོད་ཡིན་པ་སོང་ཙང་འདི་རེད། ད་ནུབ་ཕྱོགས་པ་ཚོ་ཡིས་ད་ག་རང་ལྷ་ནས་བྱུང་བ་རེད་ཟེར་གི་བཤད་མཁན་མང་པོ་ཅིག་ཡོད་ཡིན་པ་བྱས། བཤད་མཁན་མང་པོ་ཞིག་ཡོད་ཡིན་པ་བྱས། ད་ནི་ད་མི་གིས་བཟོས་པ་རེད་ཟེར་ཡོང་བའི་གནས་སྐབས་ལ། ད་བཤད་སྟངས་གཉིས་པ་ཅིག་རེད། ད་མི་གིས་བཟོས་པ་རེད་ཟེར་དུས་སྐད་ཆ་དེ་ག་འདྲ་བྱས་འཁྱོངས་ཤག་ཟེར་དུས་གང་རིགས་གཅིག་གི་ལད་མོ་བྱས་བྱས་ལད་ཟློས་བྱས་བྱས་འཁྱོངས་ཤག་དེ་འདྲ་བོ་འདྲ་བོ་ཅིག་ཡོད་རེད། ང་ཚོས་སྒྲ་གི་བཟོ་ལྟ་ཕར་ཉན་ཡ་ཡོད་མཁན་དེ་ཚོ་མང་ཆེ་ཤོས་དེ་བརྡ་ཆད་དེ། ཁོ་རང་གི་ནི་ག་རེ་སྒྲ་དེ་མཚོན་བྱེད་ཀྱི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། དཔེར་ན་ང་ཚོ་འུག་པ་ལབ་གི་རེད་བ། འུག་པ་ལབ་དུས་གང་བྱ་དེ་གི་སྐད་རྒྱག་དུས་གང་འོ་འོ་འོ་ཟེར་འདྲ་བོ་ཟིག་རྒྱག་གི་འདུག་བ། བྱས་ཙང་དེ་ལད་ཟློས་བྱེད་ཡ་རེད་ཟེར། ངའི་ལུང་པ་ཡིན་ན་ནི་ག་རེ་ཞི་མི་ལ་མི་ལུ་ལབ་གི་རེད། ཞི་མི་ལ་མི་ལུ་ལབ་གི་རེད། བྱས་ཙང་མི་ལུ་ཟེར་དེ་མི་ཡ་འོང་ཟེར་སྐད་རྒྱག་གི་ཡོད་པ་ཡིན་པ་སོང་ཙང་མི་ལུ་ལབ་བཞག་རེད་བ། བྱས་ཙང་དེ་འདྲའི་ལད་ཟློས་བྱས་ ཕྱི་རོལ་ཡུལ་གྱི་སྒྲ་དང་དེའི་བཟོ་ལྟ་དེ་ལད་ཟློས་བྱས་བྱས་ལད་མོ་བྱས་བྱས་སྐད་ཆ་དེ་བྱུང་ཤག་ཟེར་གི། སྐད་བརྡ་རིག་པ་གི་བཤད་མཁན་གྱི་ནང་ལོགས་དེ་འདྲ་ཅིག་རེད། རིགས་གཅིག་གི་དེ་མ་རེད། སེམས་ཀྱི་འགྱུར་བ་ཕྱིར་མངོན་ཐུབ་བྱེད་ཡག་གི་ཆ་ནས་བྱུང་ཤག་དཔེར་ན་དགའ་ན་གད་མོ་དགོད་ཡ། སེམས་སྐྱོ་བ་ཡིན་ན་ངུ་ཡ། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། ལག་པ་གཅིག་ག་ཐུག་ཡོང་བ་ཡིན་ན་ཨ་ཚ་ཟེར་གི་བཟོ་ལྟ་འདྲ་བོ། ད་དེ་འདྲའི་ཨ་ནི་ག་རེ་རེད་ཟེར་ན་དགའ་སྐྱོ་ཆགས་སྡང་གི་རྣམ་འགྱུར་དེ་ཕྱི་རོལ་ཡུལ་ལ་ཐོན་པའི་གནས་སྐབས་སྒྲ་གདངས་གཅིག་ཡོང་གི་ཡོད་པ། འོ་དེའི་རྐྱེན་གྱིས་དེ་ནས་རིམ་པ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 ས་བྱུང་ཤག་ཟེར་ལབ་གི་ཡོད་རེད། ད་རིགས་གཅིག་གི་དེའི་ཙམ་ལར་དེ་ཡོད་རེད། སེམས་ཀྱི་ཚོར་བ་ཞིག་བྱུང་བ་དེ་གཉིས་ཆ་གི་སྐད་ཆ་ཡོངས་སུ་རྫོགས་པ་དེ་ཡོང་ཐུབ་ཀྱི་མ་རེད། སྐད་ཆ་ཡོངས་སུ་རྫོགས་པ་གྲུབ་པར་བྱེད་པ་ལ་ཕྱིའི་དངོས་པོ་བརྡ་སྟོན་ཐབས་ལམ་བརྒྱུད་ཅིག་བྱུང་བ་རེད། ད་འདི་ག་རེ་ལབ་གི་ཡོད་རེད་ཟེར་དུས་གང་མ་གཞི་སྐད་ཆ་མ་བཤད་པའི་གནས་སྐབས་ལག་བརྡ་རྒྱག་ཡ་དང་ད་ཅིག་གཅིག་གཅིག་བརྡ་རྒྱག་ཡ་གི་གོ། སྐད་ཆ་གི་བརྡ་མ་བྱུང་བའི་སྔོན་ལ་གཟུགས་པོའི་བརྡ་གཅིག་ཡོད་རེད་པ། གཟུགས་པོའི་བརྡ་གཅིག་ཡོད་ཡིན་པ་སོང་ཙང་དངོས་པོ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་དེའི་བཟོ་ལྟ་སྟོན་ཡ། དེའི་བཟོ་ལྟ་སྟོན་ཡ་གཅིག་བྱུང་བ་རེད། དེའི་བཟོ་ལྟ་སྟོན་ཡ་དེའི་ངག་ནས་དེ་དང་མཉམ་དུ། དེའི་ངག་གི་རམ་འདེགས་བྱེད་ཡ་ཡིན་པ་སོང་ཙང་དེ་འདྲ་བརྟེན་གྱི་སྐད་བརྡ་དེ་བྱུང་ཤག་སྐད་ཆ་དེ་བྱུང་ཤག་ལབ་ཀྱི་ཡོད་རེད། དེ་ལབ་ཡོང་བའི་གནས་སྐབས་ཡི་ད་དང་པོ་གསུམ་དེ་སྐད་ཀྱི་སྐད་བརྡ་ཡོང་ས་གི་ཆ་ཤས་རེ་རེ་རེད། ཡིན་པ་ཡིན་ན་ཡི་ཡོངས་སུ་རྫོགས་པ་རེད་མི་འདུག་འདི་གས་དེ་བྱུང་བའི་རྗེས་ལ་མི་རྣམས་ཀྱི་ཐག་གཅོད་དང་གཏན་འབེབས་བྱེད་ཡ་རེད། ད་དཔེར་ན་འདི་ར་ཅ་ལག་ཅིག་ཡིན་ན་ཅིག་ས་འདྲ་བོ་བཟང་། འོ་འདིའི་མིང་ལ་ས་ཟེར། ང་ཚོས་ད་ལྟ་ནས་བཟུང་སྟེ་ས་ལབ་དགོས་ཀྱི་རེད། འདི་གནམ་ཟེར། གནམ་ལབ་དགོས་ཀྱི་རེད། འདི་འདྲ་ཅིག་ཐག་གཅོད་ཅིག་གཏན་འབེབས་བྱེད་ཅིག་ཡོང་བ་རེད། བྱས་ཙང་། སྐད་ཆ་དེ་ཨ་ནི་ག་རེ་རེད་ཟེར་ན་ངོ་མའི་མིའི་ཚེ་ཨ་ནི་ག་རེ་ཐག་གཅོད་ཀྱི་ཨ་ནི་ག་རེ་གཏན་འབེབས་བྱེད་ཅིག་ཡོང་བ་རེད་ཟེར་ལབ་ཀྱི་ཡོད་རེད། ད་ཡང་ཁ་ཤས་ཀྱིས་དེ་མ་རེད་ཟེར། སྐད་ཆ་གི་ནང་ལོགས་སྐད་ཅོར་འདྲ་མི་འདྲ་བརྒྱབ་ཡོང་བའི་གནས་སྐབས་ད་དེའི་སྐད་ཅོར་གྱི་གདངས་ཀྱི་རྣམ་འགྱུར་དེ་གས་དེ་བསྟན་གྱི་ཡོང་བ་རེད་ཟེར། ད་ཐ་མ་ཐ་མ་དེ་ལ་ངལ་རྩོལ་གྱིས་བསྐྲུན་པར་འདོད་པ་ཟེར་བ་དེ་མ་སྲིད་ས། ངལ་རྩོལ་རིང་ལུགས་པའི་ཨ་ནི་ག་རེ་ར་ད་ལྟ་འདོད་ཚུལ་དེ་རེད། ད་ནུབ་ཕྱོགས་ཀྱི་ནང་ལོགས་པ་དེ་རིང་སང་ཉིན་སྐད་ཆ་ཡོང་ས་གཙོ་བོ་དེ་ད་མར་ཁེ་སི་མར་སི་ཟམ་ད་ད་ག་རང་མར་ཁེ་སི་རིང་ལུགས་ཀྱི་ད་འདི་ཤུགས་ཆེ་ཤོས་དེ་རེད། ནུབ་ཕྱོགས་ཀྱི་ནང་ལོགས་པ་ངལ་རྩོལ་བྱས་ཡོང་བའི་གནས་སྐབས་ཕྱི་རོལ་ཡུལ་དང་འཐབ་དགོས་པའི་གནས་སྐབས་ཕྱི་རོལ་ཡུལ་དང་ཁ་གཏད་བཅག་པའི་གནས་སྐབས་ལས་ཀ་ལས་པའི་གནས་སྐབས་གང་ལྟར་མི་གི་དེ་དང་མཉམ་དུ་དེ་རམ་འདེགས་བྱེད་མཁན་གྱི་སྒྲ་གདངས་གཅིག་ཡོང་གི་ཡོད་པ་ཡིན་པ་སོང་ཙང་སྒྲ་གདངས་དེ་སྐད་ཆ་ཡོང་ཡག་གི་རྒྱུ་མཚན་རེད། ད་འདི་ཚན་རིག་པའི་བདེན་དཔང་མང་པོ་ཅིག་བྱེད་ཀྱི་ཡོད་རེད། ག་རེ་རེད་ཟེར་དུས་གང་ང་ཚོ་འདི་གཟུགས་པོ་བ་མིའི་སྐྱེ་ཁམས་ཚན་རིག་གི་ནང་ལོགས་པ། སྐྱེ་ཁམས་ཚན་རིག་གི་ནང་མིའི་གཟུགས་པོ་བ་ལྟ་གི་ཡོད། བྱས་ཙང་སེམས་ཅན་ཆ་ཚང་ཁ་ནང་ནས་སྒྲ་ཡོང་གི་འདུག་བ། རྟ་ཡིན་ན་རེད། བོང་གུ་ཡིན་ན་རེད། ཁྱི་ཡིན་ན་རེད། ཞི་མི་ཡིན་ན་མིའི་གི་སྐད་ཆ་དེ་ཡོང་ཐུབ་གི་མི་འདུག་བ། ད་ག་རེ་བྱས་ནས་མ་ཡོང་བ་རེད་ཟེར་བལྟས་ཡོང་བའི་གནས་སྐབས་བ། བྱས་ཙང་སྒལ་པ། གཅིག་དེ་སྒལ་ཚིགས་དེ་ང་ཚོ་ཡར་བསྲངས་བཞག་གཉིས་དེ་ཨ་ནི་ག་རེ། སྒལ་པ་དེ་ལབ་ལོབ་ཆགས་ཡོང་དུས་གང་འདིའི་སྒྲ་འབྱིན་མ་ལག་གི་གློ་བ་དང་འདིའི་མ་ལག་དེ་གའི་དེ་གི་ཁོང་དེ་གའི་དེ་སངས་རྒྱས་བཟོ་ལྟ་འདྲ། དེ་ནས་ཨ་ནི་ག་རེ་རེད་ཟེར་ན། གཟུགས་པོ་གི་རྩོལ་བ་དང་དེ་གའི་དེ་བརྟེན་གྱི་ད་ལྟ་ང་ཚོ་ཁ་གི་ནང་དང་མགྲིན་པ་དང་མིད་པ་གི་ཨ་ནི་ག་རེ་རེད་ཟེར་ན་འདི་གའི་དེ་རྣམ་འགྱུར་དེ་མ་འདྲ་བ་ཐོན་ཡ། འོ་དེ་ཚོ་ཆ་ཚང་དེ་ངལ་རྩོལ་བྱེད་ཡ་ལ་བརྒྱུད་རིམ་བརྟེན་གྱི་འགྱུར་བ་བྱུང་བ་རེད། ད་དེ་གནའ་བོའི་མིའི་གི་རུས་སྒྲོམ་ནས་ད་ལྟའི་མིའི་གི་རུས་སྒྲོམ་བར་བརྟག་དཔྱད་བྱེད་མཁན་ཆ་ཚང་གི་འདི་འདྲ་ཅིག་ཁུངས་སྐྱེལ་ཅིག་བྱེད་གི་ཡོད་རེད། འདིའི་ཁུངས་སྐྱེལ་བྱས་ཡོང་བའི་གནས་སྐབས་ལ་ད་ང་ཚོའི་མི་ཡ་འདི་འདྲ་ཅིག་སྐད་ཆ་བཤད་ཐུབ་ཡ་དེ་ཡང་གཅིག་ནས་ཨ་ནི་ག་རེ་རེད། གཟུགས་པོ་གི་སྒྲ་འབྱིན་མ་ལག་དང་ད་ལྟ་འདིའི་སྐྱེ་ཁམས་སྐྱེ་གནས་དང་འདི་ལ་སོགས་པའི་འདི་གས་དེ་འགྱུར་བ་ཅིག་ཕྱིན་ན་མ་གཏོགས་ཡོང་གི་མི་འདུག་ཟེར། ད་དེ་མིའི་སྒོ་ལ་ཡི་བརྟག་དཔྱད་བྱས་ཡ་རེད། ཡི་བརྟག་དཔྱད་བྱས་ཡོང་དུས་གང་སྒྲ་འབྱིན་མ་ལག་གི་ཨ་ནི་ག་རེ་ང་ཚོའི་དབུགས་དེ་ཨ་ནི་ག་རེ་ཐང་ཅིག་ཡར་ལེན་ཡ་དང་འདིའི་བར་གི་ཡུན་རིང་ཐུང་ཅིག་ཡོད་རེད་པ། འདིའི་ཆ་དེ་ནས་གྲུབ་ཐུབ་གི་མེད་ཡ་ཡིན་པ་ཅིག་བྱས་ཙང་འདི་འདྲའི་མང་པོ་ཅིག་གི་ཕྱི་མ་འདི་ད་རྦད་དེ་སྐད་བརྡ་མཚན་ཉིད་པ་བྱུང་ས་དེ་འདི་རེད་ཟེར་བ་དེ་ད་ ཤུགས་ཆེ་ཡག་གི་བཟོ་ལྟ་འདྲ་བོ་ཅིག་ཤུགས་ཆེ་ཡག་གི་བཟོ་ལྟ་འདྲ་བོ་ཅིག་རེད། འོ་འདི་ཡང་ད་ལྟ་འདི་འདྲ་ཅིག་ངོ་སྤྲོད་ཅིག་བྱེད། ད་དེ་ནས་སྐད་བརྡ་རིག་པ་སྤྱི་བཤད་ཟེར་བ་དེ། ད་ངས་དེ་རིང་རྩལ་འདོན་བྱས་བྱས་བཤད་ཡ་དེ་འདི་གས་དེ་མིན། ད་ངས་འདི་སྐད་བརྡ་གི་འགྱུར་བ་ཟེར་བ་དེ། ད་ལྟ་ང་ཚོའི་སྤྱི་ཚོགས་ནང་དཀའ་ངལ་འཕྲད་བསྡད་ཡ་དེ་སྐད་བརྡ་གི་འགྱུར་བ་ཟེར་བ་དེ། ད་ང་ཚོའི་སྤྱི་ཚོགས་ཀྱི་སྒང་དཀའ་ངལ་ཆེ་ཤོས་དེ་འཕྲད་བསྡད་ཡོད་རེད། བྱས་ཙང་དེའི་ཆ་ནས་སྐད་བརྡ་གི་ནང་ལོགས་ཀྱི་ནི་ག་རེ་ནང་གསེས་ཆུང་ཆུང་ཞིག་སྐད་བརྡ་གི་འགྱུར་བ་ཟེར་བ་དེ་ངོ་སྤྲོད་བྱས་ཡ་ཡིན། ད་ཡིན་པ་ཡིན་ན་སྐད་བརྡ་རིག་པ་ལབ་ཡོང་བའི་གནས་སྐབས་སྐད་བརྡ་གི་སྒྲོམ་གཞི་ཡོངས་རྫོགས་ཅིག་ཨ་ནི་ག་རེ་རེད། ད་ལྟ་ཨ་ནི་ག་རེ་ག་རེ་རེད་ཟེར་གི་སྤྱི་ཁོག་ཅིག་བཤད་ན་མ་གཏོགས་ཡོང་གི་མི་འདུག་ད་སྐད་བརྡ་རིག་པ་གི་ནང་ལོགས་ནས་བཤད་བསྡད་ཡ་གི་གཅིག་དེ་སྒྲ་གདངས་རིག་པ་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་འདིའི་ནང་ལོགས་ད་ལྟ་ང་ཚོ་མ་འདང་བའི་ཆ་མང་པོ་ཞེ་པོ་ཅིག་ཡོད་རེད། ད་སྒྲ་གདངས་རིག་པ་འདི་ད་ལྟ་ང་ཚོ་ནི་ག་རེ་རེད། སྐད་བརྡ་རིག་པ་ནང་སློབ་ཚན་སྤྲོ་སྐྱེད་ཀྱི་ནི་ག་རེ་རེད་ཟེར་ན་སྒྲ་གདངས་གཅིག་ད་ང་ཚོ་ཡོད་རེད། སྒྲ་གདངས་གཅིག་ད་ཡོད་རེད། ད་ལྟ་བོད་པ་དགོས་བསྡད་ཡ་གི་རྒྱལ་སྤྱིའི་སྒྲ་རྟགས་ཀྱི་ནང་ལོགས་ད་སྒྲ་གདངས་ག་གི་ཙམ་ཡོད་རེད་ཟེར་ན་དེ་གས་དེ་ཆ་ཚང་ཞིབ་འཇུག་བྱས་བྱས་གསལ་བོ་བྱས་ཡོད་རེད། བྱས་ཙང་སྒྲ་རྟགས་དེ་གས་དེ་ང་ཚོས་སློབ་སྦྱོང་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་སྒྲ་རྟགས་དེ་གས་དེ་སློབ་སྦྱོང་བྱེད་མ་ཐུབ་པ་ཡིན་པ་ཡིན་ན། ང་ཚོས་ཡིག་སྐད་ལ་ཞིབ་འཇུག་བྱེད་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་རེད་ཟེར་དུས་གང་དཔེར་ན་ང་ཚོས་ནི་ག་རེ་སྦལ་ཏི་གི་སྐད་ལ་ཞིབ་འཇུག་བྱེད་ཀྱི་ཡོད་པ་ཡིན་ན། ད་ང་ཚོ་བོད་ལ་ང་རང་ཚོའི་སྐད་ཀྱི་ནང་ལོགས་ང་ཚོའི་སྐད་ཀྱི་ཡི་གེ་ང་ཚོའི་ཡི་གེ་དེ་སྒྲ་རྟགས་ཀྱི་ཡི་གེ་སྒྲ་གདངས་ཀྱི་ཡི་གེ་རེད། ཡིན་པ་ཡིན་ན་ང་རང་ཚོའི་གདངས་མི་འདྲ་བ་ཁ་ཤས་འདོན་གྱི་ཡོད་རེད་བ། ཨ་མདོ་ཚོ་མང་ཆེ་ཤོས་གདངས་མ་འདྲ་བ་གཅིག་ཡོད་རེད། ཁམས་པ་ཚོ་གདངས་མ་འདྲ་བ་གཅིག་ཡོད་རེད། དབུས་གཙང་གདངས་མ་འདྲ་བ་གཅིག་ཡོད་རེད། དེའི་ནང་ལོགས་ནས་ཡང་དབུས་གཙང་ཆ་མཚོན་པ་ཡིན་ན། དབུས་པ་དེ་གའི་དེ་གདངས་ཀྱི་རྣམ་འགྱུར། གཙང་པ་དེ་གའི་དེ་གདངས་ཀྱི་རྣམ་འགྱུར། མངའ་རིས་ཀྱི་གདངས་ཀྱི་རྣམ་འགྱུར་དེ་གསུམ་མ་ཁྱད་པར་ཆེན་པོ་ཞེ་པོ་རེད། ཁམས་པ་ཡི་ད་ག་རང་རེད། བར་ཁམས་སྟོད་རྒྱུད། བར་ཁམས་བར་རྒྱུད། བར་ཁམས་སྨད་ཀྱི་སྐད་ཀྱི་ནང་ལོགས་རྦད་དེ་གདངས་ཀྱི་རྣམ་འགྱུར་རྦད་དེ་མ་འདྲ་བ་རེད། རྦད་དེ་མ་འདྲ་བ་རེད། ཐ་ན་ཕར་བཞག་ཤོག་སྡེ་དགེ་དང་ཏྲེ་ཧོར་གཉིས། ཡར་ཕྱོགས་མར་ཕྱོགས་དེ་རེད། ཁྱད་པར་ཆེན་པོ་ཞེ་པོ་རེད། ཁྱད་པར་ཆེན་པོ་ཞེ་པོ་རེད། ད་ཨ་མདོ་གི་ནང་ལོགས་ད་ག་རང་རེད། རྨ་ཆུ་གི་ལྷོ་བྱང་གཉིས་ཆ། ད་ག་ནང་བཞིན་ཨ་ནི་ག་རེ་རྔ་བ་གི་ཕྱོགས། མགོ་ལོག་གི་ཕྱོགས། ད་ས་ཕྱོགས་ས་ཕྱོགས་བཅས་ཀྱི་སྒྲ་གདངས་ཀྱི་རྣམ་འགྱུར་མ་འདྲ་བ་མ་འདྲ་ཅིག་ཡོད་རེད། དེའི་གི་སྒྲ་གདངས་ཅིག་བྲིས་བཞག་དེ་ཕ་རོལ་པོས་འཇིམ་བཞག་གི་སྒྲ་གདངས་ཇི་མ་ཇི་བཞིན་འཇིམ་གི་མ་རེད། ཁོ་རང་ཚོའི་སྐད་ཀྱི་ནང་ཁེངས་ཡོད་མཁན་དེ་མ་གཏོགས། སྐད་བརྡ་ཞིབ་འཇུག་བྱེད་ཡག་གི་སྒྲ་གདངས་ཅིག་སྒྲ་ཚབ་པ་བརྡ་རྟགས་ང་ཚོས་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་འདི་རྒྱལ་སྤྱིའི་སྒྲ་རྟགས་བརྒྱུད་ཀྱི་གཏན་འབེབས་བྱས་བཞག་གི་སྒྲ་རྟགས་སྒྲ་གདངས་དེ་ད་ག་རང་གདངས་གཅིག་གི་རྣམ་འགྱུར་མ་གཏོགས་གཞན་དག་ཡོད་མ་རེད། ད་དཔེར་ན། གདངས་གཅིག་གི་རྣམ་འགྱུར་ཡོད་པ་ཡིན་ན་དེ་ཨ་མདོ་གི་ག་རེ་འཇིམ་གི་རེད་ཟེར་དུས་གང་དེའི་སྒྲ་རྟགས་དེའི་སྒང་ནས་གདངས་ཀྱི་རྣམ་འགྱུར་གཅིག་ཁམས་གི་ག་རེ་འཇིམ་གི་རེད། དབུས་པའི་ག་རེ་འཇིམ་གི་རེད། གཙང་པའི་ག་རེ་འཇིམ་གི་རེད། ད་ད་ག་ནང་བཞིན་དཔེར་ན་ཆབ་མདོ་གི་གདངས་ག་རེ་འཇིམ་གི་ཟེར། ནང་ཆེན་གི་ག་རེ་འཇིམ་གི། སྡེ་དགེ་གི་ག་རེ་འཇིམ། ཏྲེ་ཧོར་གི་ག་རེ། མི་ཉག་གི་ག་རེ། བྱས་ཙང་དེ་གའི་དེ་མ་འདྲ་བ་མ་འདྲ་བ་ཅིག་གདངས་ཀྱི་རྣམ་འགྱུར་ཇི་མ་ཇི་བཞིན་གསལ་ཐུབ་ཡག་གི་ནུས་པ་ཅིག་ཡོད་ཡིན་པ་སོང་ཙང་། སྒྲ་རྟགས་སྒྲ་གདངས་རིག་པ་ཟེར་བ་དེ་གནད་འགག་ཆེན་པོ་ཞིག་ཆགས་ཤག་ང་རང་ཚོ་བོད་པའི་སྐད་ཡ་ཆ་མཚོན་པ་ཡིན་པ་ཡིན་ན། ད་ད་ལྟ་ང་ཚོས་ཡར་རྒྱས་བཏང་རྗེས། ཁྱབ་ཁོངས་ཇེ་བརྟན་ན་བཏང་རྗེས་འདི་བྱེད་དགོས་ཡ་དེ་སྒྲ་གདངས་རིག་པ་གི་སྒང་ལ་ཤུགས་རྒྱག་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་ཤག་གཅིག་དེ་དེ་རེད། གཉིས་པ་དེ་ད་དེ་རིང་སང་ཉིན་འཛམ་བུའི་གླིང་ཆུང་རུ་འགྲོ་གི་ཡོད་རེད། མིའི་ཕན་ཚུན་གྱི་བར་འབྲེལ་བ་དེ་ཇེ་སྲིད་པ་འགྲོ་གི་ཡོད་རེད། ནུབ་ཕྱོགས་པ་ཡིན་ན་སྐད་ཡིག་གཅིག་སློབ་སྦྱོང་བྱེད་ས་དེ་དཀའ་ལས་ཁག་པོ་ཞིག་གིས་གང་བརྩི་གི་མ་རེད། ད་ང་ཚོ་ཧ་ལམ་སྐད་ཡིག་གཅིག་ད་སྐད་ཡིག་གསར་པ་ཟིག་སྦྱང་དགོས་གི་རེད་ཟེར་དེ་གང་ད་ཧ་ལམ་ད་ག་རེ་ཟེར་དགོས་གི་རེད། བཙོན་ཁང་ནང་ཁྲིད་གི་ཡོད་པ་དང་གཅིག་པ་ཆགས་ཚར། ཨོ་ད་མགོ་ན་ཚར། ད་དེ་ཡོང་གི་མ་རེད་ཟེར་གི། ད་དང་པོ་ཉིད་ནས་ད་རྦད་དེ་ཧ་ཧ་ལས་བསྡད་གི་རེད་པ། བྱས་ཙང་སྒྲ་རྟགས་སྒྲ་གདངས་རིག་པ་བརྒྱུད་ཀྱི་སྒྲ་གདངས་ཚད་ལྡན་ཅིག་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་གའི་དེ་གི་གདངས་ཀྱི་རྣམ་འགྱུར་དེ་ཁོ་རང་ཚོ་མིའི་ནང་བཞིན་འཇིམ་ཐུབ་ཡག་གི་སྒྲ་རྟགས་དེ་སྦྱང་བྱ་ཡོད་ཡིན་དུས་གང་སྒྲ་གདངས་དེ་ཐོན་ཐུབ་ཀྱི་རེད། ག་རེ་རེད་ཟེར་དུས་གང་ང་རང་ཚོའི་སྐད་ཡིག་ག་རེ་སྦྱང་བ་ཡིན་པ་ཡིན་ན་སྒྲ་གདངས་ཇི་མ་ཇི་བཞིན་མ་ཐོན་པ་དེ་གནས་དང་ཆད་པ་རྩོལ་བ་ཟེར། ད་ང་ཚོའི་བོད་ཀྱི་བརྡ་སྤྲོད་རྟགས་འཇུག་གི་གསུང་བ་བཤད་བསྡད་ཀྱི་འདི་རེད། བྱས་ཙང་དེ་གའི་དེའི་རྣམ་འགྱུར་དེ་ འཛམ་བུའི་གླིང་འདིའི་སྒང་སྐད་རིགས་མ་འདྲ་བ་ག་རེ་འདུག་དེ་གས་དེ་རང་ཆས་ཡོད་བསྡད་མཁན་གི་སྒྲ་རྟགས་ག་རེ་འདུག་དེ་ཚོ་སྤྱི་བསྡོམས་ཀྱིས་སྒྲ་རྟགས་གཅིག་ཡོད་རེད་པ། སྒྲ་རྟགས་དེ་སློབ་སྦྱོང་བྱས་བཞག་ཡིན་པ་ཡིན་ན་གདངས་དེ་གས་དེ་གི་རྣམ་འགྱུར་ཇི་མ་ཇི་བཞིན་ཐོན་ཐུབ་ཀྱི་ཡོད་རེད། བྱས་ཙང་སྐད་ཡིག་ག་འདྲ་ཟིག་སྦྱང་ང་ཡིན་པ་ཡིན་ན་དེ་གི་སྒྲ་གདངས་དེ་རེ་རེ་བྱས་སྦྱང་མི་དགོས་པ་བྱས་སེམས་པ་ནང་ཉར་ཡ་དེ། ད་གཉིས་པ་ཟིན་ནས་ཉར་དགོས་ཀྱི་ཡོད་ཀྱི་རེད། དེ་རེད་དེ། དང་པོ་དེ་ཨ་ལས་སྒྲ་གདངས་ཁོ་རང་ཐོན་མ་ཐུབ་པའི་དཀའ་ངལ་མེད་ཡ། དང་པོ་དེ་སྒྲ་གདངས་ཁོ་རང་ཐོན་མ་ཐུབ་པའི་དཀའ་ངལ་མེད་དེ་གང་ལ། སྒྲ་གདངས་རིག་པ་ཟེར་བ་འདི་སྦྱངས་བཞག་ཡིན་ན་ཕྱི་གི་སྐད་ཡིག་སྦྱང་ཡ་ལ་ཡང་ཕན་ཐོགས་ཆེན་པོ་ཞིག་རེད། ཕྱི་གི་སྐད་ཡིག་སྦྱང་ཡ་ལ་ཡང་ཕན་ཐོགས་ཆེན་པོ་ཞིག་རེད། འོ་ཇི་དེ་གང་ང་། ད་ད་ལྟའི་ཆ་ལ་ང་ཚོ་ནི་ག་རེ་བཙན་བྱོལ་ནང་ལོགས་བ་སྒྲ་གདངས་རིག་པ་གི་ད་སྐད་བརྡ་རིག་པ་བརྒྱུད་ཀྱི་སྒྲ་གདངས་རིག་པ་གི་ཅིག་སློབ་ཚན་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ཡི་དེའི་སྒྲ་གདངས་རིག་པ་དེ་ད་ལྟའི་ཆ་ལ་ཆ་ཡོངས་སུ་རྫོགས་ཐུབ་ཡ་ད་ཧ་ཕར་བཞག་ཤོག་མགོ་ཡི་ཡག་པོ་ཅིག་བརྟན་པོ་ཅིག་འཛུགས་ཐུབ་ཡོད་མ་རེད། མེད་ཡ་ཡིན་པ་སོང་ཙང་ད་འདི་ང་ཚོ་བོད་པ་རང་གི་དགོས་མཁོ་གི་སྒང་ང་ཚོའི་སྐད་ལ་ཞིབ་འཇུག་བྱེད་ཡ་དང་ཡི་གེ་ལ་ཞིབ་འཇུག་བྱེད་ཡ། ང་ཚོ་མིའི་གི་ཕྱི་གི་སྐད་ཡིག་སློབ་སྦྱོང་བྱེད་ཡ་གཉིས་ཆ་གི་སྒང་དགོས་མཁོ་ཆེན་པོ་ཞེ་ཅིག་ཆགས་བཞག་དགོས་མཁོ་ཆེན་པོ་ཞེ་ཅིག་ཆགས་བཞག་འོ་དེ་ཅི། དེ་ནས་ད་ཡི་གེ་གི་རྣམ་གཞག་མིང་གི་རྣམ་གཞག་བརྡ་སྤྲོད་གི་རྣམ་གཞག་སྐད་བརྡ་གི་དབྱེ་བ། ད་འདི་ཚོ་སྐད་ཡིག་སྐད་བརྡ་རིག་པ་གི་ནང་ད་མེད་ཐབས་མེད་པའི་ཆ་དེ་རེད། ད་ང་ཚོའི་མིང་འདི་ག་འདྲ་ཅིག་གྲུབ་བསྡད་ཡོད་རེད། ང་ཚོ་རིག་པའི་གཞུང་ལུགས་ཀྱི་ཆ་ནས་མདོ་རྒྱུད་ཀྱི་མིང་དང་རྗེས་གྲུབ་ཀྱི་མིང་ཟེར་གི་སོགས་དང་འདྲ་བོ། དངོས་མིང་དང་བཏགས་མིང་ཟེར་གི་སོགས་དང་འདྲ་བོ་ཅིག་གསུང་གི་ཡོད་རེད། ད་མིང་ཁོ་རང་གི་གྲུབ་གཞི་ག་རེ་རེད། ག་འདྲ་ཅིག་གྲུབ་བྱ་ཟེར་ཡོང་བའི་གནས་སྐབས་ལ། ད་ལྟ་ང་ཚོ་ནི་ག་རེ་རེད་ཟེར་ན། ང་ཚོ་རང་སྟེང་གི་སྐད། ང་ཚོ་རང་ཉིད་ཀྱི་སྐད་ཀྱི་སྒང་དཀའ་ངལ་གང་ཡང་ཡོད་མ་རེད་དེ། ཕྱི་གི་སྐད་ཡིག་སྒང་འགྲེལ་བཤད་རྒྱག་བྱེད་ཀྱི་ཆ་རྐྱེན་ཡོངས་སུ་རྫོགས་པ་ཅིག་ང་ཚོ་ད་ལྟ་གྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེའི་ཆེད་ཡོང་དུས་སྒང་སྐད་བརྡ་རིག་པ་ནས་བཤད་བསྡད་ཡག་གི་མིང་གི་རྣམ་གཞག་ད་དབྱིན་ཇི་སྐད་ཀྱི་ནང་དབྱིན་ཇི་སྐད་ཡིག་མིང་གྲུབ་དགོས་ཡ་ལ་ཆ་རྐྱེན་ག་རེ་ག་རེ་འདུག་རྒྱ་ནག་གི་སྐད་ལ་ག་རེ། རྒྱ་གར་གི་སྐད་སཾ་སྐྲྀ་ཏ་ག་རེ་འདུག་ཧིན་དི་ཡ་ག་རེ་འདུག་ཧིན་དི་དང་སཾ་སྐྲྀ་ཏ་གི་བར་མིང་གྲུབ་ཡ་ལ་མ་འདྲ་བ་མ་འདྲ་བ་ག་རེ་འདུག་བོད་པ་དེ་ཚོ་དང་མ་འདྲ་བ་ག་རེ་འདུག་བྱས་ཙང་མིང་དེ་གའི་དེ་གྲུབ་སྟངས་ཀྱི་ཆ་ལ་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་ཟེར་ཏེ། ད་དེ་སྤྱི་མཚན་གྱི་ཆ་ལ་སློབ་སྦྱོང་བྱེད་དགོས་ཡ་དང་བྱེ་བྲག་སྐད་ཡིག་ཚན་པ་སོ་སོ་ལ་སློབ་སྦྱོང་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད། ཡི་གེ་ཡིན་ན་ད་ག་རང་རེད། མིང་ཡིན་ན་ད་ག་རང་རེད། བརྡ་སྤྲོད་ཡིན་ན་ཡང་ད་ག་རང་རེད། ཡི་གེ་གི་རྣམ་གཞག་མིང་གི་རྣམ་གཞག་བརྡ་སྤྲོད་ཀྱི་རྣམ་གཞག་འདིའི་སློབ་སྦྱོང་བྱས་བཞག་ཡིན་པ་ཡིན་ན། སྐད་བརྡ་རིག་པ་གི་བྱུང་བ་བཤད་བཞག་གི། སྐད་བརྡ་རིག་པ་སྐད་ཡིག་སྐད་བརྡ་རིག་པ་མཚན་ཉིད་པ་ཟིག་སློབ་སྦྱོང་བྱས་བཞག་ཡིན་པ་ཡིན་ན། སྐད་ཡིག་གཉིས་པ་གསུམ་པ་སྐད་ཡིག་གཞན་དག་ཅིག་སློབ་སྦྱོང་བྱེད་ཡ་ལ། ཧ་ལམ་ད་འབད་པ་ཞིག་ད་བྱེད་དགོས་ཀྱི་རེད་མ་གཏོགས། དང་པོ་ཉིད་ནས་རྩ་བ་ཉིད་ནས་ཨ་ནི་ག་རེ་ལུང་པ་ངོ་མ་ཤེས་ས་ས་ཁྲིད་པའི་ཚོར་སྣང་དེ་ཡོད་མ་རེད། ཨ་ལས་འདི་མིང་འདི་སྐད་ཡིག་འདི་ཡིན་ན་འདིའི་མིང་གི་གཤིས་ལུགས་འདི་འདྲ་ཅིག་གྲུབ་གི་ཡོད། འདི་དང་འདི་ཡོད་ན་མིང་འདི་གྲུབ་གི་ཡོད་ཟེར་གི་ཁོ་རང་གི་འགྲོ་སྟངས་ཅིག་ཧ་གོ་འགྲོ་གི་རེད། ཁོ་རང་གི་ཡི་གེ་དང་མིང་གི་བར་གི་རྣམ་འགྱུར་འགྲོ་སྟངས་ཅིག་ཧ་གོ། བརྡ་སྤྲོད་གི་རྣམ་གཞག་ཧ་གོ་བྱ་ཡིན་པ་ཡིན་ན། གང་སྔོན་ལ་བཞག་དགོས་གི་ཡོད། གང་མཇུག་ལ་འཇོག་དགོས་གི་ཡོད། གང་ཕར་ལ་འཇོག་དགོས་གི་ཡོད། སྒྲ་གདངས་གང་འགྱུར་བ་ཕྱིན་པ་ལ་བརྟེན་ནས་སྒྲ་གདངས་དེ་གི་ཆ་ཤས་ག་རེ་ག་རེ་འགྱུར་བ་འགྲོ་གི་རེད། ཆ་ཤས་དེ་ལ་འགྱུར་བ་ཕྱིན་པ་ཡིན་པ་ཡིན་ན་དེ་གི་སྤྱི་གི་རང་བཞིན་གི་མཚོན་དོན་ག་རེ་ག་རེ་ཡོད་རེད། དེ་གི་དེ་ཆ་ཚང་རང་བཞིན་ན་ཧ་གོ་ཡོང་གི་རེད་པ། དེ་གོ་ཡོང་དུས་སྒང་ལ་སྐད་ཡིག་གི་སྒང་ནས་གོ་བ་ལེན་ཡ་དེ། ཡི་གེ་ཀློག་ཡོང་བའི་གནས་སྐབས་གོ་བ་ལེན་ཡ། སྐད་ཆ་བཤད་ཡོང་བའི་གནས་སྐབས་གོ་བ་ལེན་ཡ། གཉིས་ཆ་ལ་རང་བཞིན་ན་ཕན་ཐོགས་ཡ་ཞིག་ཡོང་གི་རེད་པ། འོ་དེ་གནད་འགག་ཆེན་པོ་ཞེ་ཅིག་རེད། ད་དེ་ནས་སྐད་བརྡའི་དབྱེ་བ་ཟེར་དེ་དེ་གནད་འགག་ཆེན་པོ་ཞེ་ཅིག་འཛམ་བུའི་གླིང་འདིའི་སྒང་ལ་སྐད་ཀྱི་ནི་ག་རེ་ཁྱིམ་ཚང་གི་བཟོ་ལྟ་འདྲ་བོ་ཁྱིམ་ཚང་ཆེན་པོ་ག་རེ་ཡོད་རེད། ད་དེ་ཧ་གོ་དགོས་ཡ་གལ་ཆེ། དཔེར་ན་ད་དེ་རིང་སང་ཉིན་ཡིན་ན་ང་ཚོ་སྟབས་མ་ལེགས་པ་ག་རེ་རེད་ཟེར་དུས་སྒང་། ང་ཚོ་ས་དེ་དང་ས་དེ་རྒྱ་མི་གིས་ཟིན་བསྡད་ཡོད་རེད་པ། ད་ཡིན་པ་ཡིན་ན་སྡུག་ཤོས་གཅིག་ག་ད་ལྟ་སྐད་བརྡ་རིག་པ་གི་ནང་ལོགས་ཡང་ང་ཚོ་རང་བཙན་བྱེད་ཐུབ་གི་མི་འདུག་ང་ཚོའི་སྐད་བརྡ་དེ་ཡི་བོད་རྒྱ་སྐད་ཁྱིམ་ཟེར་དེ་བོད་དང་རྒྱ་མི་དེ་སྐད་ཀྱི་ཁྱིམ་ཚང་གཅིག་རེད་ཤག་ད་ལྟ་སྐད་བརྡ་ཞིབ་འཇུག་བྱེད་མཁན་འཛམ་བུའི་གླིང་གི་སྐད་བརྡ་ག་འདྲ་ཡིན་ན་བོད་རྒྱ་ཁྱིམ་རྒྱུད་གཅིག་ག་རེད། བོད་ཀྱི་སྐད་འདི་རྒྱ་མིའི་སྐད་གཉིས་ཁྱིམ་ཚང་གཅིག་རེད། མི་ཚང་གཅིག་རེད་ལབ་གི་ཡོད་རེད། བྱས་ཙང་ད་གང་ཞིག་ང་ཚོ་རྒྱ་མི་རྩ་བ་ཉིད་ནས་དགའ་གི་མ་རེད་བ། ད་ང་འདྲ་བོ་ཡིན་པ་ཡིན་ན་རྩ་བ་ཉིད་ནས་མ་དགའ་མཁན་གྱི་མི་ཞིག་རེད། བྱས་ཙང་ད་འདི་ག་འདྲ་ཅིག་རེད་པས་མ་རེད་ཟེར། དང་པོ་སྤྱིར་བཏང་ད་ག་རང་རེད། ཅིག་ལབ་ཡོང་བའི་དེ་གང་སོ་སོ་ནང་ང་འགྲོ་གི་མེད་དེ་གང་དང་པོ་ཉིད་ནས་འདོད་པ་ཁས་ལེན་བྱེད་ཐུབ་གི་མི་འདུག་བ། ཁས་ལེན་བྱེད་ཐུབ་དེ་ད་ཡིན་གྱི་མ་རེད། ཆབ་སྲིད་ཀྱི་མིན་ན་ཟེར། དེ་ལབ་པ་ཡིན་ན་ཡང་སྐད་བརྡ་ཞིབ་འཇུག་བྱེད་མཁན་རྦད་དེ་ཨ་ནི་ག་རེ་ཆབ་སྲིད་དང་འབྲེལ་བ་མེད་མཁན་མང་པོ་ཅིག་གིས་ཞིབ་འཇུག་བྱས་པའི་གྲུབ་དོན་ཡོངས་སུ་རྫོགས་པ་ད་ག་རང་བསྡད་ཤེས། ད་ག་རང་བསྡད་ཤེས། ད་འདི་ང་ཚོའི་སྐད་བརྡ་རིག་པ་སློབ་སྦྱོང་བྱས་རྗེས་རེད་པས་མ་རེད། ད་ལྟ་མཐའ་གཅིག་ཕུག་དགོས་ཡ་དེ་ལས་འགན་གྱི་བཟོ་ལྟ་འདྲ་བོ་ཅིག་ཕོག་བསྡད་ཀྱི་ཡོད་རེད། ལས་འགན་གྱི་བཟོ་ལྟ་འདྲ་བོ་ཅིག་ཕོག་བསྡད། ད་ཡག་ཤོས་ཅིག་ག་སྐད་བརྡ་དབྱེ་བ་ཕྱེ་མཁན་མང་ཆེ་ཞིག་གི་ནང་བོད་རྒྱ། བོད་དང་རྒྱ་ནག་གི་སྐད་ཁྱིམ་ཟེར་དེ་ཡོད་རེད་མ་གཏོགས་རྒྱ་གི་སྐད་ཁྱིམ་ཟེར་ཡོད་མ་རེད། དེ་སྦྱར་གི་ཡོད་མ་རེད། དེ་སྦྱར་ཐུབ་ཀྱི་ཡོད་མ་རེད། བོད་དང་རྒྱ་ནག་གི་སྐད་ཁྱིམ་ཟེར། ད་ཁོ་ཚོས་རྒྱུ་མཚན་དེ་ག་རེ་བཤད་གི་ཡིན་ཟེར། ད་ཉན་དགོས་ཀྱི་ཡོད་རེད་པ། ང་ཚོའི་སྐད་དེ། རྒྱ་མི་དང་ང་ཚོའི་སྐད་དེ་ཁྱིམ་ཚང་གཅིག་ཡིན་པ་ལ། ཁྱོད་ཚོ་ཁྱིམ་ཚང་གཅིག་རེད་ཟེར་དེ་གང་རྒྱུ་མཚན་གཅིག་དགོས་ཀྱི་ཡོད། ང་ཚོ་ཁྱིམ་ཚང་གཅིག་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ཏེ། ཐོག་མའི་བརྡ་ཆད་རྙིང་པ་མང་པོ་ཅིག་གི་མིང་བརྡ་དེ་སྒྲ་གདངས་ཟུར་ཆག་ཙམ་མ་གཏོགས་ཧ་ལམ་གཅིག་པ་རེད་ཤག་ཟེར། རྒྱུ་མཚན་གཅིག་དེ་དེ་བཤད་གི། དེ་ང་ཕྱིར་ར་ཕྱིར་ར་ག་རེ་ཟེར་དགོས་ཀྱི་རེད། ད་དང་པོ་ཉིད་ནས་ཁས་ལེན་ཡག་གི་གཅིག་བྱེད་ཡ་ཡིན་ན་རང་སྟེང་ནས་ཁས་ལེན་ཡག་གི་འདོད་པ་མེད་དུས་སྒང་ལ་ག་རེ་ཟེར་དགོས། ཁས་ལེན་མ་བྱེད་ཡག་གི་ཐབས་ཤེས་ད་ག་རེ་ཟེར། དགག་ཕྱོགས་ནས་ལྟ་གི་རེད་པ། ད་སྒྲུབ་ཕྱོགས་འགྲོ་གི་མ་རེད་པ། ད་ང་ཚོ་མིའི་གི་འགྲོ་སྟངས་དེ་རེད། བསམ་བློ་དགག་ཕྱོགས་ནས་བལྟས་ཏེ་ཁས་ལེན་མ་ཐུབ་པ་གི་བཟོ་ལྟ་འདྲ་བོ། ད་ལྷག་པར་ད་ལྟ་གི་དེང་གི་ཆ་ནས་ད་རྦད་དེ་གནམ་ས་ཆོད་བསྡད་ཡོད་རེད། དེ་གཉིས་ཆ་བར་འབྲེལ་བ་གཅིག་ཡོང་ཤེས་གི་མ་རེད། ད་ཡིན་པ་ཡིན་ན་སྔོན་མའི་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ཕྱི་ལོ་སྔོན་གི་དུས་སྐབས་ཀྱི་ཨ་ནི་ག་རེ་སྒྲ་གདངས་ཕར་བསྡུར་གི་ཡོད་ཡིན་དུས་སྒང་ལ། དེ་མ་རེད་ཟེར་ལབ་ཡ་ལ། ཨ་ལས་ཨ་ནི་ག་རེ་ཕྱི་ལོ་སྔོན་གི་རྒྱ་ནག་གི་སྐད་ལ་སློབ་སྦྱོང་བྱེད་དགོས་གི་ཡོད་དེ། ཡང་ལོ་བཅུ་གྲངས་ཟིག་གི་སློབ་སྦྱོང་བྱས་ན་མ་གཏོགས་དེ་ཧ་གོ་ཐུབ་ཡ་མེད་རྒྱུ་ཅིག་རེད། ད་ཡིན་པ་ཡིན་ན་ངོ་ཉིད་དེ་ཚོ་དུས་ཚོད་བཏང་རྗེས་སློབ་སྦྱོང་བྱས་རྗེས་ཁོང་རྩར་བཅོལ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་ཟེར། འོ་དེ་ཞུ་ཡ་ཅིག་བྱས། ད་དེའི་ནང་ལོགས་ནས་གཙོ་བོ་གཅིག་དེ་སྒྲ་གདངས་གྲུབ་སྟངས་ཀྱི་ཆ་ནས་རེད། སྒྲ་གདངས་གྲུབ་སྟངས་ཀྱི་ཆ་ནས་རེད། སྒྲ་གང་ཞིག་དོན་དང་སྦྱར་མེད་ན་མ་གཏོགས། དོན་དང་སྦྱར་ཡོད་པ་ཡིན་ན་སྒྲ་དེ་དོན་སྟོན་མཁན་ཡིན་ཟེར། ཤེས་སོང་ང་། སྒྲ་གང་ཞིག་དོན་དང་སྦྱར་མེད་ན་བཤད་མ་དགོས་པ་ཞིག་དོན་དང་སྦྱར་ཡོད་པ་ཡིན་ན། དོན་དང་སྦྱར་ཡོད་མཁན་གྱི་སྒྲ་གི་ཆ་ཤས་གང་ཡིན་པ། སྒྲ་གང་ཡིན་པ་དེ་དོན་སྟོན་ཐུབ་མཁན་གྱི་སྒྲ་རེད། དེ་གནས་ཚུལ་གཅིག་རེད། ད་འདི་སྐད་ཡིག་གཉིས་ཆ་གི། རྒྱ་བོད་གཉིས་ཆ་གི་སྐད་ཀྱི་ཁྱད་ཆོས་རེད་ལབ་གི་ཡོད་རེད། ད་དེ་མ་རེད། རྩ་བ་ཉིད་ནས་བཤད་ཐུབ་མ་རེད། ཤེས་སོང་ང་། དེ་ད་ཕལ་ཆེར་རྗེ་བཙུན་འཇམ་པའི་དབྱངས་ཀྱི་མ་ཡིན་པ་ཟིག་སྒྲུབ་བྱེད་ཟིག་ཧ་ལམ་བཙལ་ན་ཁག་པོ་ཅིག་རེད་བསམ་གི། ང་ཚོའི་སྐད་ཀྱི་རང་བཞིན་གཤིས་ལུགས་དེ་རེད་པ། ལག་རྐང་། མགོ། སོ། མཆུ། ལབ་ཡོང་བའི་གནས་སྐབས་སྒྲ་གདངས་འདི་གས་དེ་སྒྲ་གང་ཞིག་དོན་ན་ཕར་སྦྱར་བྱ་ར། སྦྱར་བྱ་ཡིན་དུས་གང་གདངས་རེ་རེ་ཕར་ཚིག་ཐུབ་པ་ཤར་ཡོང་བའི་གནས་སྐབས་དོན་སྟོན་མཁན་གྱི་སྒྲ་ཤས་གཅིག་རེད། དོན་སྟོན་མཁན་གྱི་སྒྲ་ཤས་གཅིག་རེད། རྒྱ་མི་ཡ་ཡི་ད་ག་རང་རེད། ཐུག་ཟེར་བཟོ། ཧྲིག་ཟེར། ཁྱུག་ཟེར་ཏེ་ཆ་ཚང་སྒྲ་རེ་རེ་གི་རང་སྟེང་ཚིག་ཐུབ་ཀྱི་དོན་སྟོན་ཐུབ་མཁན་ཤས་གཅིག་ཆགས་བསྡད་ཡོད་རེད། བྱས་ཙང་། འདིའི་ཆ་འདི་ནས་ད་ང་ཚོ་ད་ལྟ་མང་ཆེ་ཤོས་ཀྱི་རྒྱུ་མཚན་ནི་ད་སྐད་བརྡ་གི་ནང་ལོགས་ང་ཚོ་སྐད་ཁུངས་གཅིག་རེད་ཟེར་གི་བཞག་བཞག་དེ་རྒྱུ་མཚན་ཆེ་བ་དེ་དེའི་དྲང་གི། རྒྱུ་མཚན་ཆེ་བ་དེ་དེའི་དྲང་གི། དེ་ནས་བརྡ་སྤྲོད་རྙིང་པ་གི་ནང་ལོགས་འགྲོ་སྟངས་གཅིག་པ་རེད་ལབ་གི་ཡོད་རེད། ང་ཚོའི་སྐད་ཀྱི་བརྡ་སྤྲོད་ཀྱི་འགྲོ་སྟངས་དེ་དང་རྒྱ་ནག་གི་སྐད་རྙིང་པའི་བརྡ་སྤྲོད་ཀྱི་འགྲོ་སྟངས་དེ་གཅིག་པ་རེད་ལབ་གི། ད་དེ་སྐད་རྙིང་པ་གི་བརྡ་སྤྲོད་གི་འགྲོ་སྟངས་ཧ་གོ་དགོས་གི་རེད། སྐད་རྙིང་པ་གི་རྩོམ་ཡིག་ཀློག་ཉུང་བ་ཞིག་དགོས་གི་ཡོད་རེད་པ། བྱས་ཙང་དེ་མྱོང་བའི་སྒང་ནས་རེད་མ་རེད་ཟེར་དེ་ཐག་གཅོད་མི་ཐུབ་པ་བྱས། བྱས་ཙང་ད་གང་ལྟར་འདི་གཉིས་དེ་སྐད་ཀྱི་ཁྱིམ་རྒྱུད་གཅིག་རེད། སྐད་ཀྱི་ཁྱིམ་རྒྱུད་གཅིག་རེད། བོད་རྒྱ་སྐད་རྒྱུད་ཟེར། ད་བོད་རྒྱ་སྐད་རྒྱུད་ཟེར་འདིའི་ནང་ལོགས་སྐད་སྡེ། འདི་འཛམ་བུའི་གླིང་སྐད་ཀྱི་ཁྱིམ་རྒྱུད་ཁྱིམ་ཚང་ཆེན་པོ་བརྒྱད་ཡོད་མཁན་གྱི་ནང་ལོགས་ཀྱི་ཆེ་ཤོས་གཅིག་དེ་བོད་རྒྱ་སྐད་རྒྱུད་རེད། ད་འདིའི་ནང་ལོགས་ཁྱིམ་འདིའི་ནང་ལོགས་སྐད་ཀྱི་སྡེ་ཚན་ག་རེ་ཡོད་རེད་ཟེར་དུས་ག་གསུམ་རེད། རྒྱ་ནག་གི་སྐད་ཀྱི་སྡེ་ཚན་རིགས་གཉིས། རྒྱ་མིའི་གི། ཨ་ནི་བོད་འབར་སྐད་ཀྱི་སྡེ་ཚན་ཟེར། བོད་དང་འབར་མ་གི་སྐད་ཀྱི་སྡེ་ཚན། ད་བོད་དང་འབར་མ་གི་སྐད་ཀྱི་སྡེ་ཚན་གྱི་ནང་ལོགས་ད་ལྟ་པ་ཀི་སི་ཐན་གྱི་སྟོད། དེ་ནས་ད་ལྟ་ད་རྒྱ་གར་ནང་ལ་ཡོད་བསྡད་མཁན་གྱི་ཧི་མ་ལ་ཡའི་རི་རྒྱུད་ཡོད་དོ་ཅོག་ནེ་པཱལ་གྱི་ནང་ལོགས་ཡོད་བསྡད་མཁན། དེ་ནས་མི་གི། དེ་ནས་ཕར་ཕྱིན་པ་ཡིན་ན་བང་ལ་དེ་ཤི། དེ་ནས་མར་འབར་མ་ནས་ཐའི་བར་དུ། ད་ཁྱབ་ཁོངས་ཆེན་པོ་ཞེ་པོ་ཅིག་རེད། འདི་གའི་དེ་གི་སྐད་ཀྱི་ཁྱིམ་རྒྱུད་དེ་སྡེ་ཚན་གསུམ་པ་བོད་འབར་སྐད་ཀྱི་ཁྱིམ་རྒྱུད་ཟེར་ཏེ། བོད་འབར་ནི་བོད་དང་འབར་མ་གི་ནི་ག་རེ་སྐད་དེ། སྐད་ཀྱི་སྡེ་ཚན་འདིའི་ནང་ལོགས་ཡོད་རེད། བོད་དང་འབར་མ་གི་སྐད་ཀྱི་སྡེ་ཚན་འདིའི་ནང་ལོགས་ཡོད་རེད། བྱས་ཙང་། ད་དེ་ནས་སྐད་ཀྱི་སྡེ་ཚན་ཆེ་བ་གཅིག་དེ་ཧན་ཡོ་སྐད་ཀྱི་སྡེ་ཚན་ཟེར་ཏེ། དེ་རྒྱ་གར་དང་ཡོ་རོབ་ཀྱི་སྐད་ཀྱི་སྡེ་ཚན་དེ་རེད། ད་འདི་ཁྱིམ་རྒྱུད་ཆེ། རྒྱ་གར་གྱི་སྐད་དང་ཡོ་རོབ་ཀྱི་སྐད་དེ་སྡེ་ཚན་གཅིག་པ་རེད་པ། སྐད་ཀྱི་ཁྱིམ་རྒྱུད་གཅིག་པ་རེད། སྐད་ཀྱི་ཁྱིམ་རྒྱུད་གཅིག་པ་རེད། འོ་ད་འདི་འདྲའི་སྐད་ཀྱི་ཁྱིམ་རྒྱུད་ཆེན་པོ་བརྒྱད་ཡོད་རེད། ད་འདིའི་སྐད་དེ་དབྱེ་བ་སྦྱང་དུས་གང་འདི་གའི་དེ་གི་རྣམ་འགྱུར་སློབ་སྦྱོང་བྱེད་དགོས་ཡ་དེ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་། ཧན་ཡོ་སྐད་ཀྱི་ཁྱིམ་རྒྱུད་ཀྱི་ཨ་ནི་ག་རེ་རེད་ཟེར་ན། འགྲོ་སྟངས་ཅིག་ཧ་གོ་བྱ་ཡིན་ན། ཧན་ཡོ་སྐད་ཀྱི་ཁྱིམ་རྒྱུད་ལ་ཡོད་མཁན་གྱི་སྐད་ཡིག་དེ་གའི་དེ་གི་སྤྱི་ལྡོག་ཅིག་ང་རང་ཚོས་ཨ་ནི་ག་རེ་རང་བཞིན་ན་ཧ་གོ་ཐུབ་ཡ་གི་བཟོ་ལྟ་འདྲ་བོ་ཅིག་འོ་འདི་བྱས་ཡོང་དུས་གང་ལ་སྐད་བརྡ་རིག་པ་གི་ནང་ལོགས་སྐད་ཀྱི་དབྱེ་བ་དེ་ངོ་སྤྲོད་བྱེད་ཀྱི་ཡོད། འོ་དེ་ངོ་སྤྲོད་བྱེད་ཡ་བྱས། ད་དེ་རིང་ངས་ངོ་སྤྲོད་བྱེད་ཡ་དེ་སྐད་ཀྱི་འགྱུར་བ་ཟེར་ཏེ། ད་འདི་ང་གནད་འགག་ཆེན་པོ་ཞེ་པོ་ཅིག་ག་མཐོང་གི་ཡོད། ང་ཚོ་དཀའ་ངལ་འཕྲད་བསྡད་ཡ་འདི་རེད། བཙན་བྱོལ་ནང་ཡི་དཀའ་ངལ་འདི་འཕྲད་གི་ཡོད་རེད། བོད་ལ་ཡི་དཀའ་ངལ་འདི་འཕྲད་ཡོད། ང་ཚོའི་སྐད་ལ་ཕར་འགྱུར་བ་ཐེབས་འགྲོ་ཡ་དེ། འགྱུར་བ་འགྲོ་བཞག་དེ། ད་དེ་སྐད་ཀྱི་འགྱུར་བ་དེ་ག་འདྲ་ཅིག་འགྲོ་གི་འདུག་ཟེར། སྐད་ཀྱི་འགྱུར་བ་དེ་ག་རེ་རེད་ཟེར། ད་སྐད་བརྡ་རིག་པ་གི་ནང་ལོགས་པ། ད་འདི་སྐད་བརྡ་རིག་པ་གི་ནང་ལོགས་པ་ཡང་ཚན་པ་ཆུང་ཆུང་གི། སྤྱིར་བཏང་སྐད་ཀྱི་འགྱུར་བ་ཟེར་བ་དེ། སྐད་བརྡའི་འགྱུར་བ་ཟེར་བ་དེ་ཚན་པ་ཆེན་པོ། ངས་དེའི་ནང་ལོགས་ནས་ཚན་པ་ཆུང་ཆུང་ཅིག་ལེན་གྱིས། ད་ང་ཚོས་ད་ཁ་གཏད་བཅག་དགོས་ཀྱི་ཡོད་རེད་པ། ད་ང་ཚོས་ཁ་གཏད་བཅག་ཡ་དེ། རྐང་ཚིག་ཨུ་ཚུགས་རྒྱབ་བྱས་སྐད་ད་ཁ་གཏད་བཅག་བསྡད་ཡ་གི་བཟོ་ལྟ་འདྲ་བོ་ཞིག་རེད། ད་དེ་ལམ་ཁ་ཞིག་འཚོལ་དགོས་ཀྱི་ཡོད་རེད་པ། སྐད་ཀྱི་འགྱུར་བ་ཟེར་བ་དེ་འགོག་ཐུབ་ཀྱི་མ་རེད། འདི་རྩ་བ་ཉིད་ནས་འགོག་ཡ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་། སྤྱི་ཚོགས་ལ་འགྱུར་བ་གཅིག་འགྲོ་གི་འདུག་བ། སྤྱི་ཚོགས་ལ་འགྱུར་བ་འགྲོ་བ་ཡིན་ཡིན་པ་རེད། སྤྱི་ཚོགས་ཀྱི་འགྱུར་བ་ག་བ་འགོག་ཐུབ་ཀྱི་རེད། སྤྱི་ཚོགས་ཀྱི་འགྱུར་བ་དེ་དང་བསྟུན་བྱས་སོ་སོ་རང་ཉིད་ཀྱི་འགྱུར་བ་བཏང་བྱས། འགྱུར་བ་དེའི་ཁྲོད་ནས་སོ་སོ་ནས་ག་རེ་བསྡད་ཐུབ་ཡ། སོ་སོ་ནས་ག་རེ་རེད་ཟེར་ན། གསོན་པོ་བྱས་གནས་ཐུབ་ཡ་གི་ཐབས་ལམ་ཅིག་འཚོལ་དགོས་ཀྱི་རེད་མ་གཏོགས། སྤྱི་ཚོགས་ཀྱི་འགྱུར་བ་དེ་འགོག་གི་ཡིན་ཟེར་བ་ཡིན་པ་ཡིན་ན། ད་དེ་ཡོང་ཡ་ཞིག་ཡོད་མ་རེད། ད་དེ་བྱེད་ཡ་ཡིན་ན་ག་རེ་བྱེད་དགོས་ཀྱི་རེད། ད་ཁ་ཆེ་གི་དྲག་སྤྱོད་པ་དེ། ཁ་ཆེ་དྲག་སྤྱོད་པ་དེ་གས་དེ་སྡུག་ཅག་གང་ཡང་མ་རེད། ཁ་ཆེ་དྲག་སྤྱོད་པ་དེ་གས་དེ་བསམ་བློ་ནང་ག་རེ་ཡོད་རེད་ཟེར་དུས་གང་། སྤྱི་ཚོགས་ཀྱི་འགྱུར་བ་དེ་བཀག་ན་མ་གཏོགས། ང་རང་ཚོ་ཕ་མེས་ཡང་མེས་ནས་བཞག་བཞག་པའི་ཨ་ནི་ག་རེ། ཤ་དང་རུས་པ་ཐིམ་བསྡད་ཡོད་མཁན་གྱི་རིག་གནས་རེད། བསམ་བློ་རེད། འདི་གས་འདི་ཆ་ཚང་རྩ་མེད་ཆགས་འགྲོ་གི་རེད་བསམ་གི། ཁོ་རང་ཚོ་སེམས་ཁྲལ་དེ་ཡོད་རེད། ཕ་མེས་ཡང་མེས་ཀྱི་བཞག་བཞག་གི་རིག་གནས་འདི་གས་དེ་རྒྱུན་འཕེལ་ཡ་ལ། རྒྱུན་མཐུད་བྱས་གནས་ཡ་ལ་སྤྱི་ཚོགས་ཀྱི་འགྱུར་བ་དེ་འགོག་དགོས་གི་འདུག་བསམ། བྱས་ཙང་བསམ་བློ་དེ་བཏང་རྗེས་ཨ་ནི་ག་རེ་དྲག་སྤྱོད་པ་ཆགས་འགྲོ་གི་ཡོད་རེད། དེ་སྤྱི་ཚོགས་ཀྱི་འགྱུར་བ་དེ་འགོག་ཡ་གཅིག་ཡོད་མ་རེད། གནའ་ནས་ད་བར་དུ་སྤྱི་ཚོགས་ཀྱི་འགྱུར་བ་འགོག་མཁན་ཡོངས་སུ་རྫོགས་པ་དེ། དུས་ཡུན་ཐུང་ཐུང་གི་རིང་གང་རྒྱལ་ཁ་ཐོབ་གི་ཡོད་ན། མཐའ་མ་དེ་ལ་ཕམ་ཉེས་ཡ་འགྲོ་མཁན་ཤས་གཅིག་རེད། རྒྱལ་ཁ་ཐོབ་བསྡད་མཁན་གཅིག་ཡོད་མ་རེད། རྒྱལ་ཁ་སུ་ཐོབ་གི་རེད་ཟེར་ཏེ། སྤྱི་ཚོགས་ཀ་འགྱུར་བ་ག་འདྲ་ཅིག་འགྲོ་གི་ཡོད་པ་ཡིན་ན། འགྱུར་བ་དེ་དང་བསྟུན་བྱས་རང་གི་ འདི་གའི་དེ་རྣམ་འགྱུར་དེ་དང་མཐུན་པའི་སྒང་ནས་རྒྱུན་འཛིན་དང་དར་སྤེལ་བྱས་རྗེས། དེ་དང་མཉམ་དུ་མདུན་སྐྱོད་བྱེད་ཐུབ་མཁན་དེ་གའི་དེ་ད་ལྟ་བར་དུ་དེ་རིང་ཉི་མ་བར་དུ་སླེབས་ཐུབ་ཡོད་རེད། སླེབས་ཐུབ་ཡོད་རེད། འོ་བྱས་ཙང་ད་འདི་ཡིན་དུས་སྒང་ལ་སྤྱི་ཚོགས་ཀྱི་འགྱུར་བ་དེ་འགོག་ཐུབ་ཀྱི་མེད་ཡ་ཡིན་པ་ཅིག་དེ་ཡིན་དུས་སྒང་སྐད་བརྡ་གི་འགྱུར་བ་དེ་འགོག་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར། སྐད་བརྡ་ཟེར་མཁན་དེ་སྤྱི་ཚོགས་ཀྱི་ནང་ཚན་དེ་རེད། ཤེས་སོང་ང་། སྐད་བརྡ་ཟེར་བ་དེ་སྤྱི་ཚོགས་ཀྱི་ནང་ཚན་ཡིན་དུས་སྒང་སྤྱི་ཚོགས་ལ་འགྱུར་བ་ཐེབས་པ་ཡིན་ན་སྤྱི་ཚོགས་དེའི་སྒང་ཡོད་མཁན་གྱི་ནང་ཚན་དེ་རང་བཞིན་ན་འགྱུར་བ་ཐེབས་འགྲོ་གི་རེད་པ། སྤྱི་ཚོགས་དེའི་སྒང་ཡོད་མཁན་གྱི་ནང་ཚན་དེ་རང་བཞིན་ན་འགྱུར་བ་ཐེབས་འགྲོ་གི་རེད་པ། ད་ག་རང་རེད། ང་འདི་འཛམ་བུའི་གླིང་ཡང་འགྱུར་བ་ཐེབས་ཤིང་ང་ཚོའི་སྐབས་ངས་ཧ་གོ་བེད་དེ་ད་ཆེ་བོ་ཆེ་བོ་ཅིག་ང་རང་ཚོ་ཧ་གོ་ཅིག་རྒྱུད་ལ་འཁྱོངས་པ་རེད་པ། དེ་དང་འདི་འདྲ་ཅིག་འཁྱོངས་ཡོང་དུས་སྒང་ལ། འདི་དང་འབྲེལ་བྱས་ཨ་ནི་ག་རེ་རེད། ཐ་སྙད་ཅིག་ཁ་པར་ལག་ཐོགས་ཁ་པར་ཟེར་ཅིག་འཁྱོངས་བཞག་རེད་པ། སྤྱི་ཚོགས་འགྱུར་བ་ཐེབས་ཡ་ཡིན་པ་སོང་། ད་འདིའི་ནང་ལོགས་ད་ད་ལྟ་ག་རེ་ད་ངོ་དེབ་ཟེར་དང་ཅིག་ཅིག་མིག་མིག་ཟེར་གི་ད་དེ་དང་འབྲེལ་བྱས་ཁོ་རང་གི་བསྐྲུན་བཞག་པའི་སྤྱི་ཚོགས་ཅིག་ཡོད་ཡིན་པ་སོང་ཙང་སྤྱི་ཚོགས་དེ་གི་ནང་ཚན་དེ་དེ་ཆ་ཚང་སྐད་བརྡ་གི་ནང་ཚུར་སླེབས་ཡོང་གི་ཡོད་རེད་པ། བྱས་ཙང་དེ་འགོག་ཡ་མེད་རེད། དེ་འགོག་ཡ་མེད་རེད། དེ་འགོག་ཐུབ་ཡ་གི་ནུས་པ་ཡོད་མ་རེད། དེ་མུ་མཐུད་ནས་སྤྱི་ཚོགས་འགྱུར་བ་ཐེབས་ཀྱིན་འགྲོ་དུས་སྒང་དེ་མུ་མཐུད་ནས་དེ་འདྲ་བྱེད་ཡོང་གི་རེད། འོ་དེའི་ཆ་ཡོང་དུས་སྒང་འགྱུར་བ་འགྲོ་གི་རེད། ད་འགྱུར་བ་ག་རེ་འགྲོ་གི་རེད་ཟེར་དུས་སྒང་འགྱུར་བ་འགྲོ་ཡ་གཅིག་དེ་སྐད་བརྡའི་གྲུབ་ཆ་འགྱུར་བ་འགྲོ་གི་རེད་ཟེར། སྐད་བརྡའི་གྲུབ་ཆ་ལ་འགྱུར་བ་ག་རེ་འགྲོ་གི་རེད། སྒྲ་གདངས་འགྱུར་བ་འགྲོ་གི་རེད། བརྡ་དོན་ལ་འགྱུར་བ་འགྲོ་གི་རེད། ཐ་སྙད་ལ་འགྱུར་བ་འགྲོ་གི་རེད། བརྡ་སྤྲོད་ལ་འགྱུར་བ་འགྲོ་གི་རེད་ཟེར། ཤེས་སོང་ང་། སྐད་བརྡ་གི་གྲུབ་ཆ་འགྱུར་བ་ག་རེ་ག་རེ་ད་ག་རེ་འགྲོ་གི་འདུག་ཟེར་ཏེ། ད་དེ་རིང་སང་ཉིན་ང་ཚོས་སྒྲ་གདངས་འགྱུར་བ་འགྲོ་གི་ཡོད་པ་དེ་གསལ་བོ་ཅིག་ཧ་གོ་གི་ཡོད་རེད་པ། ད་དེ་ང་ཚོས་སློབ་གསོ་ཡིས་རྒྱག་གི་ཡོད་རེད། བརྡ་དོན་ན་འགྱུར་བ་འགྲོ་གི་ཡོད་པ་དེ་ཅིག་སློབ་སྦྱོང་བྱེད་མཁན་དེ་གས་དེ་མ་གཏོགས་ཧ་ཡི་གོ་གི་ཡོད་མ་རེད། ཐ་སྙད་ལ་འགྱུར་བ་འགྲོ་གི་ཡོད་པ་དེ་ཧ་གོ་གི་ཡོད་རེད་པ། ད་ང་ཚོ་ཆ་ཚང་གཅིག་གིས་གཅིག་གི་འདི་བོད་ཡིག་རེད། འདི་བོད་སྐད་རེད། འདི་བོད་སྐད་མ་རེད་ཟེར་ང་ཚོས་རྦད་དེ་རྩོད་རྒྱབ། དྲ་ཐོག་ནས་རྩོད་རྒྱབ་བསྡད་ཡ་དེ་གས་དེ་ཐ་སྙད་ཀྱི་འགྱུར་བ་དེ་གས་དེ་རེད། ཐ་སྙད་ཀྱི་འགྱུར་བ་དེ་གས་དེ་རེད། བརྡ་སྤྲོད་ཀྱི་འགྱུར་བ་དེ་ཆེད་ལས་བརྡ་སྤྲོད་ཞིབ་འཇུག་པ་ཅིག་ཡིན་མིན་ལ་མ་གཏོགས་བརྡ་སྤྲོད་ལ་འགྱུར་བ་འགྲོ་གི་ཡོད་པའི་ནང་གསེས་དེ་ཧ་གོ་ཐུབ་ཀྱི་མ་རེད། ང་ཚོའི་བརྡ་སྤྲོད་ལ་འགྱུར་བ་ཆེན་པོ་ཕྱིན་པ་རེད། དཔེར་ན། ལྷ་བསྡུ་གི་སྐབས་ཡོད་ཨ། གོ་ནོ་དོ་ག་རེ་ཟེར། གོ་ངོ་དོ་ནོ་བུ་མོ་རོ་ལོ་སོ་དོ་ལྷ་བསྡུ་རེད། ད་ང་ཚོས་ལབ་གི་ཡོད་རེད། དཔེ་དེ་རྩ་བ་30པ་གྲངས་ཀྱི་ལྷ་བསྡུ་འགྲེལ་བཤད་ཀྱང་གཅིག་གོ་གཉིས་སོ་གསུམ་མོ་བཞིའོ་ཟེར་ད་དཔེ་དེ་ལབ་གི་ཡོད་རེད། ད་བུ་གུ་དེ་ག་དེ་ད་ག་རང་ད་གཅིག་གོ་གཉིས་སོ་ཨ་ནི་ག་རེ་བྱས་ནས་ལྷ་བསྡུ་ལབ་པ་རེད་ད། ད་ག་རེ་བྱས་ནས་རེད་ཟེར་དུས་སྒང་བརྡ་སྤྲོད་ལ་འགྱུར་བ་ཕྱིན་བཞག་རེད་པ། དེ་རིང་སང་ཉིན་གཅིག་གོ་ལབ་དེ་ཨ་ནི་ག་རེ་གོ་ཁོ་རང་མ་རེད། གཅིག་རེད་ལབ་དེ་ལམ་སང་ཧ་གོ་འགྲོ་གི་རེད་པ། ཨ་ལས་གཅིག་རེད་ཟེར། གཉིས་རེད་ཟེར། གཅིག་ཡིན་གཉིས་ཡིན་ཟེར་ན་ཧ་གོ་གི་འདུག་པ། ཡིན་ད་ལྟ་གཉིས་སོ་གཅིག་གོ་ཟེར་ཡིན་པ་ཡིན་ན་ག་རེ་ལབ་གི་ཡོད་མེད་ཁོ་རང་གཅིག་བྱས་ཡིན་ན་ལྷ་གི་སྐད་ཡིན་ཀླུ་གི་སྐད་ཡིན། རིམ་པ་18ཀྱིས་བསྡད་བསྡད་གི་རེད་པ། བྱས་ཙང་འདིའི་བར་དེ་ག་རེ་འགྱུར་བ་ཕྱིན་པ་རེད། བརྡ་སྤྲོད་ལ་འགྱུར་བ་ཕྱིན་བཞག་རེད་པ། བརྡ་སྤྲོད་ལ་འགྱུར་བ་ཕྱིན་བཞག་པའི་ནང་གསེས་དེ་གི་སྒང་གི་ངོ་མའི་ཨ་ནི་ག་རེ་བརྡ་སྤྲོད་ཀྱི་ནང་གསེས་དེ་ད་ལྟ་གི་སྒང་མེད་ཡོང་དུས་སྒང་ལ་སྐད་ཀྱི་སྒྲོམ་གཞི་གི་སྒང་འགྱུར་བ་ཐེབས་འགྲོ་དུས་སྒང་ལ་ད་ང་ཚོས། འདི་འདྲ་ཅིག་དཀའ་ངལ་ཅིག་འཕྲད་གི་འདུག་བ། འདི་འདྲ་ཅིག་བྱས་ཙང་འདི་རེད་ད། ད་བརྡ་སྤྲོད་ལ་འགྱུར་བ་ག་རེ་འགྲོ་ཡ་རེད། ད་འདིའི་སྐད་ཀྱི་འཕོ་འགྱུར་ལ་བརྟེན་པ་ཡིན་པ་ཡིན་ན་ང་ཚོའི་བརྡ་སྤྲོད་ཀྱི་ནང་ལོགས་ཀྱི་ཆ་ཤས་ག་རེ་ག་རེ་ག་རེ་ཅིག་ག་དོ་ཕོག་ཡོང་ས་རེད། ལབ་གི་ཡོད་རེད་བ། བྱས་ཙང་འདིའི་སྐད་བརྡ་ཞིབ་འཇུག་བྱས་བྱས་ཡང་ཚོད་དཔག་ཐུབ་དགོས་ཡ་དེ། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོའི་བརྡ་སྤྲོད་ཀྱི་རྨང་གཞི་སྒང་ག་རེ་བྱས་ནས་གཏན་འབེབས་བྱས་ཤག་དེ་གའི་དེ་རྣམ་གཞག་དེ་ང་ཚོས་ཡག་པོ་བྱས་ཧ་གོ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་བྱས་ཡོང་དུས་སྒང་འདི་རེད། ད་ཡང་སྐད་བརྡའི་འགན་ནུས་དང་ངོ་བོ་འགྱུར་བ་འགྲོ་གི་རེད། ད་ང་ཚོ་དཀའ་ངལ་ཆེ་ཤོས་དེ་མངོན་གསལ་དོད་ཤོས་དེ་རང་སྐད་ཉམས་པ་གཞན་སྐད་དར་བ་ཡུལ་སྐད་སོ་སོར་གྱེས་པ། ད་དཀའ་ངལ་དེ་གའི་དེ་ཆ་ཚང་ང་ཚོའི་མགོ་བ་བླངས་བསྡད་པ་རེད། ད་ང་ཚོ་རང་གི་སྐད་ཉམས་འགྲོ་གི་རེད་པ། མ་ཉམས་རང་ཉམས་རེད། ད་ལྟ་ཡོད་ཚད་མེད་ཚད་དེ་ང་ཚོའི་སྐད་ཀྱི་སྒང་བཟོ་ཐུབ་ཀྱི་མ་རེད་པ། བཟོས་བེད་སྤྱོད་ཡང་བྱེད་ཀྱི་མ་རེད་པ། ང་ཚོ་རྒྱ་གར་བསྡད་ཡོད་པའི་གནས་སྐབས་ཅ་དངོས་མང་པོ་ཅིག་ ང་ཚོའི་བརྡ་ཆད་དེ་རྒྱ་གར་གྱི་བརྡ་ཆད་དེ་རང་བཤད་ན་ང་ཚོའི་གང་སླེབས་བསྡད་ཀྱི་འདུག་འཛམ་བུའི་གླིང་གི་ཐོན་དངོས་མང་པོ་ཅིག་ང་ཚོའི་སྐད་ཀྱི་ནང་དེ་གས་དེ་མེད་ཡ་ཡིན་པ་སོང་ཙང་ཐོན་དངོས་དེ་གས་དེ་རང་སྐད་ལ་མེད་པ། དེ་ནས་རང་སྐད་ལ་ཡོད་མཁན་དེ་གས་དེ་ཉམས་འགྲོ་ཡ། ང་ཚོའི་སྐད་ཀྱི་ནང་ལོགས་པ་ཡོད་བསྡད་ཡ་གི་བརྡ་ཆད་དེ་གས་དེ་བེད་སྤྱོད་མ་བཏང་ཡ་བྱས་ཡོད། བརྡ་ཆད་གཞན་དག་ཟིག་བེད་སྤྱོད་བཏང་། ད་དེ་རང་སྐད་ཉམས་པ་ཟེར། ད་དེའི་ཚབ་པ་བརྡ་ཆད་གཞན་དག་རྒྱ་གར་གི་སྐད་ཡིན་ན་རེད། ཕྱི་རྒྱལ་རྒྱ་མིའི་སྐད་ཡིན་ན་རེད། ད་དཔེ་དེ་ར་མ་ལུག་ཡི་ཟེར་དགོས་གི་རེད་པས། ད་སྐད་མང་པོ་ཞུ། ད་དེ་རིང་སང་ཉིན་བོད་ནང་ལོགས་པ་ཐད་གཏོང་བྱེད་མཁན་མང་པོ་ཞུ་འདུག་གཅིག་ཉན་ཡོང་བའི་གནས་སྐབས་ཨ་ལས་རྒྱ་སྐད་ཁ་ཤས་གོ་གི་ཡོད་པ་དེ་སྐྱབས་བྱ་མ་གཏོགས། ཧ་ལམ་བརྡ་འཕྲོད་ས་མི་འདུག་ཁ་ཤས་ད་བརྒྱ་ཆ་60་རྒྱ་མིའི་སྐད། བརྒྱ་ཆ་40་བོད་སྐད། ཁ་ཤས་ད་ཧ་ལམ་བརྒྱ་ཆ་80་ཟིན་གི་འདུག་ཁ་ཤས་ནང་བརྒྱ་ཆ་10། བར་སྐབས་ཅིག་ག་དཔེ་ཡག་པོ་ཆགས་སོང་། སྐད་ཀྱི་ནང་སྦྲགས་སྐད་འགོག་ཡ་དང་སྐད་བསྲེས་ལྷད་ནས་ག་རེ་མ་བྱེད་ཡ་གི་ལམ་དང་ལུགས་སྲོལ་དེ་ཅིག་ཡག་པོ་ཆགས་སོང་སྟེ། ད་དེ་རིང་སང་ཉིན་ཁ་ཤས་སྐད་ཀྱི་ནང་ལོགས་པ་རྦད་དེ་ཨ་ནི་ག་རེ་རེད། སྐད་བྲིས་བྲིས་བཏང་ཅིག་བཤད་ཡ་དེ། ངོ་མ་ཡིན་ན་ང་བོད་ལ་ཡོད་དུས་དེ་ཡོད་མ་རེད། བརྡ་ཆད་ཁ་ཤས་ཅིག་བེད་སྤྱོད་མ་བཏང་རང་བཏང་བྱས་ཅིག་ཡོད་རེད། དེ་གས་དེ་མ་གཏོགས་དེ་འདྲའི་ཨ་ནི་ག་རེ་ཡོད་ཚད་མེད་ཚད་ཆ་ཚང་བྲིས་བྲིས་བཏང་ཡ་གི་ལམ་ལུགས་འདྲ་བོ་དེ་མེད། ད་ཉེར་བ་ཨ་ནི་ག་རེ་དེ་ཤུགས་ཆེན་པོ་ཆགས་སོང་། ད་ང་ཚོ་བཙན་བྱོལ་ནང་ལོགས་ཡི་ད་ག་རང་རེད། བོད་སྐད་དང་ཧིན་དིའི་སྐད། བོད་སྐད་དང་ནེ་པ་ལི། ད་བོད་སྐད་དང་དབྱིན་ཇི། ཡོད་ཚད་དེ་དཀྲིག་དཀྲིག་བཏང་བྱས་འགྲོ་དུས་སྒང་ལ། སྐད་བསྒྲགས་བྱས་སྐད་གཉིས་པ་ཅིག་ང་ཚོ་གང་ཚར་དར་ཡོང་གི་ཡོད་རེད་པ། ད་དེའི་སྒང་གི་དཀའ་ངལ་གསུམ་པ་དེ་ཡུལ་སྐད་སོ་སོར་གྱེས་པ། ད་ཡོད་རེད་པ། ང་ཚོ་དཔེ་དེ་ཨམ་སྐད། ཁམས་སྐད། དབུས་སྐད། དབུས་གཙང་སྐད་ཟེར་དེ་གང་ཧ་ལམ་ངོ་མ་ཡིན་པ་ཡིན་ན་ལུང་པ་སོ་སོ་གི་སྐད་གི་བཟོ་ལྟ་འདྲ་བོ་ཞིག་ཡོད་རེད། ང་ཆུང་ཆུང་ཡིན་པའི་གནས་སྐབས་ཕལ་ཆེར་ཨ་ནི་ག་རེ་རེད་ཟེར་ན་དབུས་སྐད་གོ་གི་རེད་ཟེར་དེ་གང་ཧ་ལམ་ཨ་ནི་ག་རེ་རེད་ཟེར་ན་སྐད་གཞན་དག་ཅིག་ཕལ་ཆེར་སྐད་གཞན་དག་ཟིག་ཧ་གོ་གི་ཡོད་པ། ད་དེ་སྐད་གཉིས་ཧ་གོ་གི་ཡོད་པའི་བཟོ་ལྟ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་གསུམ་པ་འདི་དེ་རིང་སང་ཉིན་ཡག་རུ་ཆགས་ཤག་དེ་རིང་སང་ཉིན་བོད་ནང་ལོགས་པ་དབུས་པ་དང་ཨ་མདོ་གཉིས་ཐུག་ཡོང་དུས་གང་སྐད་ཆ་བཤད་ཐུབ་གི་འདུག་བ། བོད་སྐད་གང་སློབ་སྦྱོང་ཡོད་མཁན་དེ་གས་དེ། ང་ཡོད་པའི་གནས་སྐབས་སློབ་སྦྱོང་ཡོད་མཁན་ཕར་བཞག་ཞོག་དཔེ་དེ་ནི་ག་རེ་སློབ་སྦྱོང་དཔེ་དེ་ཚིག་དེ་ཡོད་པ་ཡིན་ན་ཡང་སྐད་གོ་ཡ་དེ་ཁག་པོ་ཞེ་པོ་ཅིག་རེད། ད་དེ་རིང་སང་ཉིན་ཧ་ལམ་དཀའ་ངལ་མེད་རྒྱུ་ཆགས་ཤག་དེ་རིང་སང་ཉིན་ཧ་ལམ་དཀའ་ངལ་མེད་རྒྱུ། ད་དེ་སྤྱི་ཚོགས་ཀྱི་འབྲེལ་འདྲིས་དང་སྒྲིག་གཞིར་ད་གང་ལྟར་ཨ་ནི་ག་རེ་བརྙན་འཕྲིན་དང་འདི་འདྲའི་བརྒྱུད་ལམ་མང་པོ་ཅིག་གི་ཡུལ་སྐད་སོ་སོར་གྱེས་ཡ་དེ་ད་ལྟ་ང་ཚོ་གཅིག་སྒྲིལ་བྱེད་ཡ་གི་ག་རེ་ཟེར་དགོས་གི་རེད། གོ་ཐུབ་ཡ་གི་དུས་ཚོད་ཅིག་གི་ནང་ཕར་སླེབས་བསྡད་གི། བྱས་ཙང་འདིའི་གནོད་སྐྱོན་འདི་མི་འདུག་ད་ང་ཚོ་ད་ལྟ་སྐད་བརྡ་འགྱུར་བ་འགྲོ་ཡ་གི་ནང་ལོགས་རང་སྐད་ཉམས་པ་གཞན་སྐད་དར་བ། ད་འདི་གཉིས་དེ་དཀའ་ངལ་ཆེ་ཤོས་རེད། ད་རྒྱ་ནག་གི་རྐང་འཛུགས་ཀྱི་སྲིད་ཇུས་ཟིན་གྱི་འདི་གནས་ཚུལ་ཅིག་བཟོས་ཡོང་གི་འདུག་བ། འོ་འདི་བྱས། དེ་ནས་ད་སྐད་བརྡ་འགྱུར་བའི་རྒྱུ་རྐྱེན་ཟེར། སྐད་བརྡ་འགྱུར་བ་ཐེབས་ཡག་གི་རྒྱུ་རྐྱེན་ག་རེ་རེད་ཟེར། ད་སྐད་བརྡ་འགྱུར་བའི་ཆ་རྐྱེན་གཅིག་དེ་སྤྱི་ཚོགས་ཀྱི་འགྱུར་བ་རེད། གཅིག་དེ་རིག་གཞུང་གི་འགྱུར་བ་རེད་ཟེར། དེ་བདེན་པ་རེད། སྤྱི་ཚོགས་འགྱུར་བ་ཐེབས་ཡོང་བའི་གནས་སྐབས་ལ་སྐད་བརྡ་མ་འདྲ་བ་མང་པོ་ཞེ་པོ་ཅིག་འགྱུར་བ་ཐེབས་ཀྱི་རེད། རིག་གཞུང་ལ་འགྱུར་བ་ཐེབས་པ་ཡིན་ན་ཐེབས་ཀྱི་རེད། དཔེར་ན། སྦལ་ཏི་གི་ནང་ལོགས་ཁ་དུས་རབས་13པ་ནས་བཟུང་སྟེ་དུས་རབས་13པ་གི་སྔོན་ལ་སྦལ་ཏི་མི་རིགས། ང་རང་ཚོའི་སྐད་ལ་བྲུ་ཤ་ལབ་ཀྱི་ཡོད་རེད། བྲུ་ཤ། བྲུ་ཤ་གི་ནང་ལོགས་སངས་རྒྱས་ཆོས་ལུགས་པ་ཞེ་གཅིག་རེད་མ་གཏོགས། ཀླ་ཀློ་གི་ཆོས་ལུགས་རྩ་བ་ཉིད་ནས་དར་ཡོད་མ་རེད། སངས་རྒྱས་ཆོས་ལུགས་རྒྱུན་འཛིན་པ་ཞེ་གཅིག་རེད། སྤྱི་ལོ་དུས་རབས་13པ་ནས་བཟུང་སྟེ། ཁ་ཆེའི་ཆོས་ལུགས་དར་ཤག་རེད་པ། ད་ཡོང་དུས་གང་ཨ་ནི་ག་རེ་ད་དེ་རིང་སང་ཉིན་སྦལ་ཏི་གི་ཨ་ནི་ག་རེ་རེད་འདི། ངོ་དེབ་དང་དེ་ཚོ་ནང་ལོགས་ཁོ་རང་ཚོའི་སྐད་དང་འབྲེལ་བྱས་སྐད་ཆ་བཤད་ཤག་མང་པོ་ཞིག་ཡོང་གི་འདུག་བ། ངས་དེ་ཉན་གི་ཡོད། ཉན་ཡོང་བའི་གནས་སྐབས་ཁོ་ཚོའི་སྐད་ཀྱི་ནང་ལོགས་ཁ་ཆེའི་ཆོས་ལུགས་ཀྱི་བརྡ་ཆད། ཁ་ཆེའི་ཆོས་ལུགས་དང་འབྲེལ་བའི་ལམ་སྲོལ་དེ་ཤུགས་ཆེན་པོ་ཞིག་རེད། བྱས་ཙང་འདི་གས་དེ་རིག་གཞུང་འགྱུར་བ་ཐེབས་པ་ལ་བརྟེན་ནས་གནས་ཚུལ་འདི་གས་དེ་བྱུང་བ་རེད་པ། ད་ད་ག་ནང་བཞིན་ང་ཚོ་ཡི་བོན་པོ་དར་བའི་གནས་སྐབས་དང་། སངས་རྒྱས་ཆོས་ལུགས་དར་བའི་གནས་སྐབས་ཡང་འདི་འདྲའི་འགྱུར་བ་ཅིག་འགྲོ་ཡོད་རེད་པ། ད་ཡང་བྱས་ཙང་འདི་རིག་གཞུང་གི་འགྱུར་བ་ལ་བརྟེན་ནས་སྐད་བརྡ་འགྱུར་བ་འགྲོ་གི་རེད། ད་སྐད་བརྡ་འགྱུར་བ་ཐེབས་པའི་རྩ་བའི་རྒྱུ་རྐྱེན། དོན་དང་རྣམ་པ་འགལ་བ། གྲུབ་ཆ་ནང་ཁུལ་གྱི་འགལ་བ། ཁ་སྐད་དང་ཡིག་སྐད་ཀྱི་འགལ་བ། ཡུལ་སྐད་དང་སྤྱི་སྐད་ཀྱི་འགལ་བ། སྐད་བརྡ་འགྱུར་བ་ཐེབས་ཡག་གི་རྩ་བའི་རྒྱུ་རྐྱེན་དེ་ག་རེ་རེད་ཟེར་དུས། དོན་དང་རྣམ་པ་གི་བར་གྱི་འགལ་བ། འདི་དོན་དག་དངོས་གནས་འདི་གལ་ཆེན་པོ་ཞིག་རེད་ཤག་དེ་ང་ཚོར་བ་ཅིག་བྱུང་། བརྡ་ཆད་ག་རེ་ཡིན་པ་ཡིན་ན། བརྡ་ཆད་དེ་ལ་རང་ཉིད་ལ་དང་པོ་ཉིད་ནས་ཡོད་པའི་མཚོན་དོན་ཅིག་ཡོད་རེད། གསར་དུ་ནི་ག་རེ་དེ་གོ་བ་ཅིག་ཟིན་བཞག་ཡོད་རེད། ཡང་བསྐྱར་དེའི་སྒང་ཨ་ནི་ག་རེ་བརྡ་དོན་ཐོག་མ་ཅིག་བསྣན་བཞག་ཡིན་ན། འགན་ཁུར་ཐོག་མ་ཅིག་བསྣན་བཞག་ཡིན་ན། ད་དེའི་དོན་དང་རྣམ་པ་བར་འགལ་ཟླ་ཁྱོང་ཡོང་བའི་གནས་སྐབས་དཀའ་ངལ་ཞིག་ཡོང་གི་རེད་པ། དཔེར་ན། ཁ་ཐུག་བཤད་ཡ་ཡིན་པ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ང་རྒྱ་གར་ཡོང་དུས་གང་རེད། དོན་དང་རྣམ་པ་བར་གྱི་འགལ་བ་དེ་རེད། མ་ང་མང་མང་གཙོ་རེད་ཟེར། ད་མ་ང་ས་མང་མང་གཙོ་རེད་ཟེར། ཁང་འབྲི་དགོས་གི་རེད་ཟེར། རྩོད་པ་ལུང་པ་གང་བརྒྱབ་པ་རེད། ཡིན་པ་རྩོད་པ་དེ་གའི་དེ་རྒྱག་མཁན་ཆེན་པོ་དེ་ཚོ་རེད། སྐྱབས་རྗེ་མཁས་པའི་དབང་པོ་ཟམ་གདོང་རིན་པོ་ཆེ་དང་ཚན་པ་གཅིག་བྱས། ཨ་ནི་དེ་ནས་ཨ་ནི་ག་རེ་ད་སྐུ་ངོ་ཞེ་བོ་ཞང་ཞང་། ད་ཁོ་ཚོ་བར་དེ་རྦད་དེ་ལུང་པ་གང་བྱས་ཡོད་རེད། ཡིན་ཡ། གནས་ཚད་དེ་ག་རེ་གི་སྒང་ནས་བྱུང་བ་རེད། དོན་དང་རྣམ་པ་ཟེར། དོན་དེ་ཨ་ནི་ག་རེ་རེད་ཟེར་ན། དེའི་འཇུག་ས་གི་དོན་དེ་དམངས་གིས་མཚོན་གི་རེད། མང་གིས་མཚོན་གི་རེད་ཟེར། དེའི་བར་དེ་འགལ་ཟླ་ལངས་ཡོང་བའི་གནས་སྐབས་ལ་འཆར་ཅན་ན་རྩོད་གཞི་འདི་གའི་དེ་རང་བཞིན་ན་ལངས་ཡོང་གི་རེད། རྩོད་པ་འདི་གའི་དེ་ལངས་ཡོང་གི་རེད། ང་ཚོ་ག་དུས་ཡིན་ན་རྩོད་པ་ཅིག་བརྒྱབ་བཞག་ཡིན་པ་ཡིན་ན། རྩོད་པ་དེའི་ནང་ཕར་འཛུལ་ཞུགས་བྱས་བཞག་གི་འདུག་བ། དཀྱིལ་འཁོར་དེའི་ནང་ཚུད་བཞག་ཡིན་ན་ཁོས་གང་ཧ་གོ་གི་མ་རེད། ག་དུས་ཡིན་ན་རྩོད་པ་ཅིག་ཡོང་བཞག་ཡིན་ན། རྩོད་པ་དེ་ཡོང་དགོས་ཡག་གི་རྒྱབ་ལོགས་ཀྱི་གནས་ཚད་དེ། འདི་རྒྱབ་ལྗོངས་ནས་ག་རེ་རེད་ཟེར་གི་རྒྱབ་ལོགས་ཀྱི་ཁོར་ཡུག་དེ་ཞིབ་དཔྱད་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་ད་ག་ནང་བཞིན་གྲུབ་ཆ་ནང་ཁུལ་གྱི་འགལ་བ་ཡོད་རེད། ད་ཁ་སྐད་དང་ཡིག་སྐད་བར་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་རེད་བ། ང་རྒྱ་གར་ཡོང་བའི་གནས་སྐབས་དེ་ག་ལ་ཡང་རྒྱ་གར་ནང་རྩོད་པ་ཞིག་འདུག་ང་ཚོའི་ཡི་གེ་དེ་ནི་ག་རེ་ཁ་སྐད་ནང་བཞིན་བཟོ་དགོས་ཀྱི་འདུག་ཟེར་གྱི། ད་དེའི་རྩོད་པ་དེའི་བསམ་ཤེས་དེ་ག་རེ་ལངས་རེད། ཕལ་ཆེར་ཡི་གེ་གང་བྲིས་བཞག་དང་ང་ཚོ་ཁ་ནང་ནས་བཤད་བསྡད་ཡག་གི་འདི་གཉིས་ཆ་གི་བར་སྟོང་ཆ་ཆེན་པོ་ཞེ་པོ་ཅིག་རེད་བ། ཡིན་དུས་གང་ད་མི་རིགས་མང་པོ་ཅིག་གི་སྐད་དེ་ཁ་ནང་ནས་བཤད་བསྡད་ཡག་དང་ལག་པ་གི་བྲིས་བསྡད་ཡག་ཡི་གེ་གཉིས་ཆ་གཅིག་པ་ཅིག་འགྲོ་གི་ཡོད་རེད། ད་ང་ཚོ་ནི་ག་རེ་རེད་ཟེར་ན་དེ་དེ་འདྲའི་གཅིག་པ་བཟོ་ཐུབ་ཡོད་མ་རེད། དེའི་གནས་ཚད་མང་པོ་བྱུང་གི་རེད། ད་ནི་ད་ཡིག་སྐད་དང་སྤྱི་སྐད་བར་གྱི་འགལ་བ་ད་བྱས་ཙང་། ལུང་པ་གང་ཡིན་སྐད་ཀྱིས་ཤེས་ཟེར་ཏེ། ང་ཚོ་བོད་ལ་ཡིན་པ་ཡིན་ན་གྲོང་གསེབ་ཆུང་ཆུང་ཟིག་ཡིན་པ་ཡིན་ན། དེ་སྐད་ཀྱི་གྲོང་གསེབ་གོང་འོག་གཉིས་ཡོད་ན་གོང་མ་དང་འོག་མ་སོ་སོ་ཡིན་པ་སྐད་ཀྱི་ཨ་ནི་ག་རེ་གདངས་ཀྱི་ཆ་ཤས་གཅིག་ནས་དེ་གཉིས་ཀྱི་སྐད་ཀྱི་རྣམ་འགྱུར་དེ་ལོགས་ཀ་ལོགས་ཀ་ཧ་གོ་ཐུབ་ཀྱི་རེད། སྐད་ཀྱི་རྣམ་འགྱུར་དེ་ལོགས་ཀ་ལོགས་ཀ་ཧ་གོ་ཐུབ་ཀྱི་རེད། འོ་བྱས་ཙང་། འདི་ཆད་ཡོང་དུས་གང་ད་འདི་གས་དེ་སྐད་བརྡ་འགྱུར་བ་ཐེབས་ཡག་གི་རྩ་བའི་རྒྱུ་རྐྱེན་རེད། རྩ་བའི་རྒྱུ་རྐྱེན་རེད། ད་སྐད་བརྡ་འགྱུར་བའི་ཁྱད་ཆོས། སྐད་བརྡ་འགྱུར་བ་ནི་དོན་དངོས་ཤིག་གི་འཕེལ་རིམ་དང་མཚུངས་པར་རིམ་པར་འགྱུར་བ་ལས་ཅིག་ཤོས་དུ་འགྱུར་བ་ཞིག་སྐད་བརྡ་ག་འདྲ་ཅིག་འགྱུར་བ་ཐེབས་ཀྱི་རེད་ཟེར་དུས་གང་ཧོབ་སྟེ། དེ་རིང་ད་དཔེ་དེ་ཡོད་ཚད་དེ་འགྱུར་བ་ཐེབས་འགྲོ་ཡག་གི་བཟོ་ལྟ་འདྲ་བོ་ཅིག་མ་རེད། རིམ་པ་ཅིག་འགྱུར་བ་ཐེབས་ཀྱི་རེད་མ་གཏོགས་ཉི་མ་གཅིག་ག་རྦད་དེ་ཨ་ནི་ག་རེ་རེད་ཟེར་ན། འགྱུར་བ་ཐེབས་འགྲོ་མཁན་ཅིག་མ་རེད། བྱས་ཙང་སྐད་བརྡ་འགྱུར་བ་ཐེབས་ཡ་ཟེར་བ་དེ་ལས་སླ་བོ་ང་ཚོས་ཧ་ཡེ་གོ་ཐུབ་ཀྱི་མ་རེད། ཧ་གོ་དུས་གང་འགྱུར་བ་གང་ལ་གང་འཚམ་ཐེབས་ཟིན་པ་རེད། བྱས་ཙང་སྐད་བརྡ་འགྱུར་བ་ཐེབས་འགྲོ་ཡ་དེ་སྐད་བརྡ་གི་འགྱུར་བ་དེ་འཕང་རིམ་གྱི་གོ་རིམ་གྱི་རིམ་པ་གྱི་འགྱུར་བ་ཐེབས་ཀྱི་འགྲོ་གི་ཡོད་པ་ཡིན་པ་སོང་ཙང་འགྱུར་བ་དེ་མངོན་གསལ་དོད་པོ་མ་རེད། མངོན་གསལ་དོད་པོ་མ་རེད། མ་གཞི་རྣམ་པ་ཚོས་འདི་བྱས་ཏེ་དེ་རིང་སང་ཉིན་ང་ཚོ་ག་རེ་ཟེར། དྲ་ཐོག་ནས་སྐད་ཆ་བཤད་མཁན་མང་པོ་ཞིག་ཡོང་གི་འདུག་བ། དྲ་ཐོག་ནས་སྐད་ཆ་བཤད་མཁན་དེ་ཚོ་ཉན་ཏེ་སྐད་ཆ་གི་གོ་རིམ་སྒྲིག་སྟངས་དེ་གོ་ད་གོ་གི་རེད། གོ་རིམ་སྒྲིག་སྟངས་དེ་ང་རང་ཚོའི་སྐད་ཆ་གི་གོ་རིམ་སྒྲིག་སྟངས་གཅིག་པ་གཅིག་རྐྱང་རེད་པས་མ་རེད་ཟེར། གཅིག་ལྟ་སྟེ། ད་སྐད་ཆ་གི་གོ་རིམ་གྱི་སྒྲིག་སྟངས་རྦད་དེ་འགྱུར་བ་ཐེབས་ཏེ་ཡོད་རེད། མང་པོ་ཞིག་ལ་འགྱུར་བ་ཐེབས་ཏེ་འགྲོ་གི་ཡོད་རེད། བྱས་ཙང་འདི་འདི་འདྲ་ཅིག་སྐད་བརྡའི་གྲུབ་ཆ་སོ་སོ་འགྱུར་ཚད་དོ་མི་མཉམ་པ། དོ་མཉམ་མིན་པ། སྐད་བརྡ་གི་གྲུབ་ཆ་སོ་སོ་གི་འགྱུར་བ་འགྲོ་སྟངས་དོ་མཉམ་མ་འགྲོ་གི་རེད་པས་ཟེར། དོ་མཉམ་མ་འགྲོ་གི་མ་རེད་ཟེར། དཔེར་ན་མིང་ཡང་འགྱུར་བ་ཐེབས་ན་ལས་ཚིག་འགྱུར་བ་མི་ཐེབས་པ། ད་ང་ཚོ་ཡིན་པ་ཡིན་ན་ཕྲད་ལ་རྩ་བ་ཉིད་ནས་འགྱུར་བ་ཐེབས་ཡ་མེད་ཡ་གི་བཟོ་ལྟ་འདྲ་བོ་ཞིག་རེད། ད་གང་ལྟར་སྐད་ཀྱི་གྲུབ་ཆ་གི་ནང་ལོགས་ནས་རྒྱན་ཚིག་ལ་འགྱུར་བ་ཐེབས་ཡ། ཁྱད་ཚིག་ལ་འགྱུར་བ་ཐེབས་ཡ་ལ་སོགས་པ་འགྱུར་བ་ཐེབས་སྟངས་ད་མ་འདྲ་བ་མ་འདྲ་བ་ཡོད་པ་ཡིན་པ་ཅིག་དེ་གཅིག་མཚུངས་མ་རེད། སྐད་བརྡའི་འགྱུར་བ་ནི་གཅིག་ལ་གཅིག་བརྟེན་གྱི་འགྱུར་བ་ཡིན་པས་ཕན་ཚུན་ལྟོས་མེད་དུ་འགྱུར་བ་ཞིག་མིན། སྐད་བརྡ་གི་འགྱུར་བ་དེ་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འགྱུར་བ་ཐེབས་ཀྱིན་འགྲོ་གི་ཡོད་རེད་མ་གཏོགས་ཕལ་ཆེར་ལྟོས་མེད་ལ་འགྱུར་བ་ཐེབས་མཁན་དེ་འདྲ་ཡོད་པ་མ་རེད། སྐད་བརྡའི་གྲུབ་ཆ་རྣམས་རང་མཚན་ནས་སྤྱི་མཚན་དུ་འགྱུར་བ། ད་དེ་ད་ག་རང་རེད། སྐད་བརྡ་གཅིག་གི་ཁྱད་ཆོས་རང་མཚན་པ་གཅིག་ཡོད་པ་ཡིན་ན་འགྱུར་བ་ཐེབས་ཡོང་དུས་གང་ཁྱད་མཐའ་མ་དེ་ལ་འགྱུར་བ་ཐེབས་ཟིན་པའི་གནས་སྐབས་རྣམ་འགྱུར་དེ་ཧ་གོ་བའི་གནས་སྐབས་འགྱུར་བ་སྤྱི་མཚན་པ་གཅིག་གི་སྒང་ནས་མ་གཏོགས་ཧ་གོ་ཐུབ་ཀྱི་མ་རེད། འགྱུར་བ་རང་མཚན་པའི་འགྱུར་བ་ཐེབས་ཀྱི་ཡོད་པའི་གནས་སྐབས་སྐད་བརྡ་སྨྲ་བ། སྐད་བརྡ་སློབ་སྦྱོང་བྱེད་མཁན། སྐད་བརྡ་རང་ཐུགས་སྣང་གནང་བསྡད་མཁན་ཅིག་ཡིན་ན་མ་གཏོགས་འགྱུར་བ་རང་མཚན་པ་དེ་ངོས་འཛིན་བྱེད་ཐུབ་ཀྱི་མ་རེད། ངོས་འཛིན་བྱེད་ཡོང་དུས་གང་དེའི་འགྱུར་བ་སྤྱི་མཚན་པ་ཅིག་ཆགས་བསྡད་ཀྱི་རེད། སྤྱི་ཚོགས་ཀྱི་འགྱུར་བ་དང་དེ་ནས་སྐད་བརྡ་འགྱུར་བ་འོ་དེ་བྱེད། དེ་ནས་ད་སྐད་བརྡ་གྱེས་འགྱེས་དང་གཅིག་གྱུར། ད་སྐད་བརྡ་ཟེར་དེ་དུམ་བུ་དུམ་བུ་དུམ་བུ་ཕར་ཆད་འགྲོ་མཁན། ཨ་ནི་སྐད་བརྡ་གཅིག་ཆགས་འགྲོ་ཡ་ད་དེ་རེད། སྐད་བརྡ་གྱེས་འགྱེས་ཟེར་ཡོང་དུས་གང་ཡུལ་སྐད། ཉེ་འབྲེལ་གྱི་སྐད། ལོག་སྐད་གསུམ་ཡོད་རེད། ད་དཔེར་ན་བོད་ཀྱི་སྐད་ལ་ཡིན་ན་ཡུལ་སྐད་བཞག་ས་ཁམས་ཀྱི་སྐད། ཨམ་སྐད། ད་དབུས་གཙང་གི་སྐད་ཟེར་གི་བཟོ་ལྟ་འདྲ་བོ་ཅིག་རེད་བ། ད་དེ་རིང་སང་ཉིན་ད་ཡང་ང་ཚོ་ཡ་ནས་ག་རེ་རེད་ཟེར་དུས་གང་། རྟ་མང་གི་སྐད་དེ་བོད་སྐད་མ་རེད་ཟེར། སྐད་བརྡ་སྨྲ་བ་མང་པོ་ཅིག་གིས་བོད་སྐད་མ་རེད་ཟེར། ད་དེ་ལབ་གི་འདུག་ཨ། དེ་ལབ་གི་འདུག་ཨ། ད་བལ་ཡུལ་གི་རྟ་མང་གི་སྐད་དེ་ལབ་ཡོང་དུས་གང་ཡང་ང་ཚོ་རང་བཞིན་ན་སེམས་པ་ནང་ཨ་དེ་བོད་སྐད་ག་རེ་བྱས་ནས་མིན་ན་ཟེར་གི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། དེ་ཁོ་ཚོས་བོད་སྐད་མ་རེད་ཟེར་དེ་འདི་བོད་པའི་ཡུལ་སྐད་མ་རེད་ཟེར། དེ་ལབ་གི་ཡོད་རེད། ཡིན་པ་ཡིན་ན་བོད་རྒྱ་སྐད་རྒྱུད། བོད་འབར་སྐད་རྒྱུད་ཁོངས་གཏོགས་ཀྱི་སྐད་མ་རེད་ལབ་གི་ཡོད་མ་རེད། ག་རེ་རེད་ཟེར་དེ་བོད་སྐད་ཀྱི་ལྟེ་བ་ལ་བཞག་ཡིན་པ་ཡིན་ན་ད་ལྟ་ཡོད་བསྡད་ཡ་གི་བོད་སྐད་དེ་གི་ཉེ་འབྲེལ་གི་སྐད་རེད། བྱས་ཙང་གཉེན་ཚན་གི་སྐད་རེད་མ་གཏོགས་ཁྱིམ་ཚང་དེའི་སྐད་མ་རེད་ཟེར། ད་འདི་ཡང་གོ་ཡོང་དུས་གང་ཆ་ཚང་ཞིག་ད་ད་ལྟ་བོད་སྐད་ཟེར་ཡོང་དུས་གང་ལ། ད་ཆབ་སྲིད་ཀྱི་ཆ་ནས་རེད། དངོས་གནས་དྲང་གནས་ད་ག་རེ་ཡིན་ན་མི་ཤེས། ད་བོད་ཟེར་བ་དེ་ཆོལ་ཁ་གསུམ་མ་ངོས་འཛིན་བྱེད་ཀྱི་ཡོད་རེད། སྤྱིར་བཏང་བྱས་ན་བོད་ཟེར་བ་དེ་ཧི་མ་ལ་ཡའི་རྒྱབ་མདུན་ཡོངས་སུ་རྫོགས་པ་ངོས་འཛིན་བྱེད་དགོས་ཡག་གི་བཟོ་ལྟ་འདྲ་བོ་ཅིག་རེད་དེ། དེ་ད་ལྟ་ཡོང་གི་མི་འདུག་བ། ད་ལོག་སྐད་ཟེར་ཅིག་ད་ལོག་སྐད་མང་པོ་ཞེ་ཅིག་ཡོད་རེད། ལོག་སྐད་མང་པོ་ཞེ་ཅིག་ཡོད་རེད། ད་ལོག་སྐད་དེ་གས་དེ་ཡང་རྒྱབ་ལྗོངས་མ་འདྲ་བ་རེད་བ། ད་སྐད་བརྡ་གཅིག་ཡོང་བ་དེ་ས་བབ་ཀྱི་སྤྱི་སྐད་ཟེར་ཡོང་དུས་གང་ད་དེ་རིང་སང་ཉིན་བོད་པའི་སྤྱི་སྐད། མ་རེད། ས་བབ་ཀྱི་སྤྱི་སྐད་ཟེར་ཡོང་བའི་གནས་སྐབས། ད་ལྟ་ང་ཚོ་རྒྱ་གར་ཆ་མཚོན་པ་ཡིན་པ་ཡིན་ན། རྒྱ་གར་བྱང་གི་ངོས་དེ་ཧིན་དི་སྐད་དེ་མི་རིགས་ག་རེ་ཡིན་པ་ཡིན་ན་སྤྱི་གི་སྐད་དེ་རང་བཞིན་ན་ཆགས་བསྡད་ཡོད་རེད་བ། ཧིན་དི་སྐད་དེ། བྱས་ཙང་ས་བབ་ཀྱི་ཆ་ནས་རྒྱ་གར་བྱང་གི་ཕྱོགས་པ་ཡིན་པ་ཡིན་ན་ཧིན་དི་སྐད་དེ་སྤྱི་གི་སྐད་དེ་རེད། རིགས་འབྲེལ་གྱི་སྤྱི་སྐད་ཟེར་དེ་ད་བོད་པ་ཚོ་ཡིན་པ་ཡིན་ན་བོད་པའི་སྤྱི་སྐད་ཅིག་ཡོང་གི་རེད་བ། ད་རྒྱལ་ཁབ་ཀྱི་སྤྱི་སྐད། འཛམ་གླིང་གི་སྤྱི་སྐད་ད་དེ་ང་ཚོ་ཞེ་དྲག་གོ་མེད་ཡ་ཅིག་སྐད་བརྡའི་འབྲེལ་གཏུག་སྐད་བརྡའི་ཤུགས་རྐྱེན། ད་སྐད་བརྡ་ཡོང་དུས་གང་སྐད་གཉིས་སམ་སྐད་མང་གི་སྣང་ཚུལ་ད་ག་རང་རེད། སྐད་ཡིག་གཞན་དག་ཅིག་གི་ཤུགས་རྐྱེན་འཕྲད་ཡོང་བའི་གནས་སྐབས་ལ་ང་ཚོའི་སྐད་དེ་འགྱུར་བ་ཐེབས་ཡ། བརྡ་སྤྲོད་ལ་འགྱུར་བ། ད་དེ་རིང་སང་ཉིན་ང་ཚོ་ནི་ག་རེ་རེད་ཟེར་ན། ང་ཚོས་ཡིན་གཅིག་མིན་གཅིག་འདི་ལྟ་གི་འདུག་བ། དབྱིན་ཇི་བརྡ་སྤྲོད་ཀྱི་འགྲོ་སྟངས་ག་རེ་རེད་འདུག་ཟེར། དེ་ནས་ང་ཚོས་ནི་ག་རེ་བརྡ་སྤྲོད་ཀྱི་གོ་རིམ་དེ་རྦད་དེ་ནི་ག་རེ་ད་བརྡ་ཆད་ཡིན་ན་རེད། ཆ་ཚང་ནི་ག་རེ་རེད་ཟེར་ན་ཁོ་རང་ཚོ་ཕར་བརྡ་ཆད་དེ་ག་དེ་ཁོ་རང་ཚོ་བསྟུན་བྱས་བེད་སྤྱོད་བྱེད་ཡ་དེ། སྐད་བརྡ་རིག་པ་གི་ནང་ལོགས་ནས་དེ་རྩ་བའི་ནོར་འཁྲུལ་ཅིག་ག་བརྩི་གི་ཡོད་རེད། སྐད་བརྡ་རེ་རེ་ལ་ནང་ཚན་མ་འདྲ་བ་ཅིག་ཡོད་པ་ཡིན་པ་སོང་ཙང་ནང་ཚན་མ་འདྲ་བ་དེ་གི་བརྡ་སྤྲོད་ཀྱི་རྣམ་འགྱུར་དེ་ཕྱི་ལོགས་སྟོན་དགོས་ཀྱི་རེད་མ་གཏོགས་གཞན་དག་ཅིག་ག་བསྟུན་བྱས་བསྡུར་བྱས་གཅིག་བཟོ་ཡ་ཡོད་མ་རེད། གཅིག་བཟོ་ཡ་ཡིན་པ་ཡིན་ན་ཨ་ནི་ག་རེ་སྐད་བརྡ་གཞན་གྱི་ཤུགས་རྐྱེན་ཅིག་སྤྲད་བྱས་སོ་སོ་བ་འགྱུར་བ་ཐེབས་ཡ་ཉེན་ཁ་ཚ་བོ་ཞིག་རེད། ད་སྐད་གཉིས་སམ་སྐད་མང་གི་ནང་ཚན་ད་དེ་ང་རང་ཚོ་བཙན་བྱོལ་ལ་དཀའ་ངལ་དེ་རེད། རྒྱ་གར་བསྡད་ཡོད་པ་ཡིན་པ་སོང་ཙང་རྒྱ་གར་སྐད་ཧིན་དི་སྐད་ཧ་གོ་གི་ཡོད་པ་ཡིན་པ་བྱས། ལྷོ་ཕྱོགས་བསྡད་ཡ་ཡིན་པ་ཡིན་ན་ཀར་ན་ཊ་ཀ་ག་རེ་ཡིན་པ་ཡིན་ན་ད་ལྷོ་ཕྱོགས་སྐད་མང་པོ་རེད་བ། ཡང་ཅིག་ཧ་གོ་དགོས་ཀྱི་ཡོད་པ་ཡིན་པ་བྱས། ད་དབྱིན་ཇི་སྐད་ཅིག་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད་བ། སྐད་མང་གི་ནང་ཚན། ད་དེ་སྐད་བརྡ་འགྱུར་བ་འགྲོ་ཡག་གི་ཆ་རྐྱེན་ཅིག་རེད། ད་ད་ག་ནང་བཞིན་འགྱུར་བ་ག་རེ་ཐེབས་ཤག་ཟེར་ལྟ་ཡོང་དུས་གང་ཧིན་དིའི་སྐད་དབྱིན་ཇི་སྐད་བོད་སྐད་གསུམ་ཆ་ཤེས་མཁན་ཅིག་ཡིན་པ་ཡིན་ན། སྐད་ཡིག་གང་ཡག་ག་ཤེས་ཀྱི་རེད། ད་མང་ཆེ་ཤོས་དེ་གཞི་རིམ་སློབ་གྲྭ་བརྒྱུད་བྱས་ཡོང་མཁན་དེ་ག་དེ་མང་ཆེ་ཤོས་དེ་དབྱིན་ཇི་སྐད་ཡག་ག་འདུག་བ། གནས་ཚད་ཀྱི་སྒང་བལྟས་ཡ་ཡོང་དུས་གང་ཁོ་གཉིས་བསྡུར་ཡོང་བའི་གནས་སྐབས། གཞུང་ལུགས་གཅིག་གི་སྒང་ནས་ཕར་བསྡུར་ཡོང་བའི་གནས་སྐབས། དེ་ཆགས་འགྲོ་གི་འདུག་བ། ད་འདི་སྐད་བརྡ་འགྱུར་བ་ཐེབས་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་རེད། ད་བོད་ལ་ཡི་ད་དཀའ་ངལ་དེ་རེད། ད་དཀའ་ངལ་དེ་ད་རྐང་ཚིག་གི་དཀའ་ངལ་དེ་འཕྲད་བྱེད་ཀྱི་འདུག་བ། དེ་ནི་སྐད་བརྡ་བརྗེ་སྤོར་བྱེད་རྩ་བ་ཉིད་ནས་སྐད་བརྡ་བརྗེ་པོ་བརྒྱབ་བཞག་ཨ་ནི་སྐད་བརྡ་འདྲེས་མ་སྦྲགས་སྐད། འོ་ད་འདི་གའི་དེ་སྐད་བརྡ་འགྱུར་བ་ཐེབས་ཡག་གི་འདི་རེད། ད་ཆུ་ཚོད་དེ་ཤོར་ཟིན་སོང་སྟེ་ད་ངས་འདི་བསྡུས་བསྡུས་བྱས་བཤད་བྱས་ནས་མཚམས་བཞག་བཞག་ད་འདི་གའི་དེ་ཁ་གཏད་ཆག་ཡ་ལ་སྐད་བརྡ་རིག་པ་གི་གཞུང་ནས་ག་རེ་རེད། སྐད་བརྡ་གི་རྩ་བའི་སྲིད་ཇུས་ཅིག་འཛིན་དགོས་ཀྱི་ཡོད་རེད། མི་རིགས་དེ་ཡང་དེ་གི་གཞུང་སྐད་དེ་གདམ་ག་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་རེད། མི་རིགས་ཀྱི་སྤྱི་སྐད་ཚད་ལྡན་ཅིག་དགོས་ཀྱི་ཡོད་རེད། སྐད་ཡིག་གི་སྲིད་ཇུས་གཏན་འབེབས་བྱེད་དགོས་ཀྱི་ཡོད་རེད། ད་འདི་ཁ་གཏད་བཅག་ཡ་ལ་སྐད་བརྡ་རིག་པ་གི་ནང་ལོགས་ནས་ཐབས་ལམ་འདི་བསྟན་གྱི་ཡོད་རེད། ད་ཡིན་པ་ཡིན་ན་ང་ཚོ་ད་ལྟའི་ཆ་ལ་བཙན་བྱོལ་བོད་མི་ཚོ་གཞི་རིམ་ཤེས་ཡོན་སྲིད་ཇུས་གཅིག་ཡོད་རེད་མ་གཏོགས་བོད་པའི་སྐད་ཡིག་གི་སྲིད་ཇུས་གཅིག་ད་ལྟ་སྲིད་ཇུས་གཅིག་རྩ་བ་ཉིད་ནས་བཟོས་ཡོད་མ་རེད་བ། ད་གཞུང་སྐད་གདམ་ག་བྱེད་དགོས་ཀྱི་ཡོད་མ་རེད། ང་ཚོ་བོད་པའི་སྐད་ཡིག་དེ་གཞུང་སྐད་ཡིན་པ་རེད། དེ་དཀའ་ངལ་ཡོད་མ་རེད། ད་མི་རིགས་ཀྱི་སྤྱི་སྐད་ཚད་ལྡན་ཅིག་འགོད་དགོས་ཀྱི་ཡོད་རེད། ད་དེ་བོད་ནང་ལོགས་དཀའ་ངལ་ཆེ་ཤོས་དེ་རེད། རྒྱ་ནག་གི་རྐང་ཚིག་གི་འགོད་བཅུག་གི་མེད་ན་ག་རེ་ཡིན་པ་ཡིན་ན་སྤྱི་སྐད་དེ་འགོད་ཐུབ་ཀྱི་ཡོད་མ་རེད། ཉེ་བའི་ཆར་ད་གཏོར་བརླག་བཏང་ཡོང་གི་འདུག་བ། སྔོན་པ་ཡིན་ན་མཚོ་སྔོན་བརྙན་འཕྲིན་ལབ་གི་རེད་མ་གཏོགས་ཨ་མདོ་བརྙན་འཕྲིན་རྩ་བ་ཉིད་ནས་ལབ་གི་མ་རེད། སི་ཁྲོན་ན་ཡོད་བསྡད་མཁན་དེ་ཁྲིན་ཏུའུ་ཡོད་བསྡད་མཁན་དེ་སི་ཁྲོན་བརྙན་འཕྲིན་བོད་སྐད་བརྙན་འཕྲིན་ལབ་གི་རེད་མ་གཏོགས་ཁམས་པ་བརྙན་འཕྲིན་ཁྱོན་ནས་ལབ་གི་མ་རེད། འདི་རྒྱ་ནག་གི་མི་མངོན་པའི་སྲིད་ཇུས་སྡུག་ཅག་ཤོས་ཅིག་རེད། སྐད་ཀྱི་ཁྱིམ་རྒྱུད་ཟེར་དགོས་གི་རེད། གཞུང་སྐད་ཀྱི་བཟོ་ལྟ་འདྲ་བོ་དེ་གསུམ་བཟོ་ཡག་གི་གྲ་སྒྲིག་བྱེད་ཀྱི་ཡོད་རེད། བྱས་ཙང་འདི་གས་དེ་ང་རང་ཚོས་ཡག་པོ་ཅིག་ཧ་གོ་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད། འདི་གནད་འགག་ཆེན་པོ་ཞིག་ཅིག་རེད། འདི་ག་རེ་བྱས་ནས་བྱེད་ཀྱི་ཡོད་ན། རྒྱ་ནག་གི་གོམ་པ་རེ་རེ་སྤོས་རྗེས་ཁོ་ཚོས་སྲིད་ཇུས་རེ་རེ་དང་དེ་བསམ་བློ་རེ་རེ་བཏང་བྱས་འགྲོ་གི་ཡོད་པ་གསལ་པོ་ཞིག་རེད། ང་ཚོ་ད་དེ་རིང་ག་པར་སླེབས་ན་སླེབས་ག་རེ་ཡིན་ན་ཡིན་ས་གི་བློ་དཀོན་མཆོག་གཏད་བྱས་འགྲོ་བྱ་ཅིག་ཡོད་རེད། རྒྱ་མིས་དེ་འདྲ་བྱས་གོམ་པ་ཁྱོན་ནས་སྤོ་གི་བྱས་ཙང་སྤྱི་སྐད་ཚད་ལྡན་མེད་ཡ་ཅིག་ད་ང་ཚོ་ད་སྤྱི་སྐད་ཚད་ལྡན་ཅིག་འཁྱོངས་བསྡད་ཡོད་རེད། བཙན་བྱོལ་ནང་ལོགས་སྐད་ཡིག་གི་སྲིད་ཇུས་ངོ་མ་ཡིན་ན་རྒྱ་ནག་གི་སྐད་ཡིག་གི་སྲིད་ཇུས་ཅིག་ཡོད་ཡིན་པ་སོང་ཙང་དེའི་ཞོར་ར་གྲངས་ཉུང་མི་རིགས་སྐད་ཡིག་གི་སྲིད་ཇུས་རྫོང་རེ་རེ་ལ་ཨ་ནི་ག་རེ་ད་ལྟ་བོད་སྐད་ཡིག་གི་ཨ་ནི་ག་རེ་ལས་ཁུངས་རེ་རེ་བཙུགས་བྱས་ཁོ་ཚོ་ཅིག་ད་ལྟ་དེ་ག་དེ་ཆ་ཚང་སྒོ་བརྒྱབ་ཅིག་གང་ཡང་ཡོད་མ་རེད། ད་བཙན་བྱོལ་ནང་ལོགས་དེ་ཡོད་མ་རེད། ད་དངོས་གནས་བྱས་ཡ་ཡིན་པ་ཡིན་ན་སྐད་ཡིག་གི་སྲིད་ཇུས་སྐད་བརྡ་གི་རྩ་བའི་སྲིད་ཇུས་དང་སྐད་ཡིག་གི་སྲིད་ཇུས་ཅིག་ང་རང་ཚོས་གཏན་འབེབས་བྱས་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་ཤག་ད་དེ་འདྲའི་སྒང་ནས་ཨ་ནི་ག་རེ་རེད་ཟེར་ན་སྐད་བརྡ་གི་འགྱུར་བ་དེ་གས་དེ་འགོག་དགོས་ཀྱི་ཡོད་རེད་པ། སྐད་བརྡ་གི་འགྱུར་བ་དེ་གས་དེ་དོ་མཉམ་འགྱུར་བ་ཐེབས་ཅིག་དགོས་ཀྱི་རེད་མ་གཏོགས་འགྱུར་བ་འགོག་ཡ་ཡོད་མ་རེད། འགྱུར་བ་དེ་ལེགས་ཕྱོགས་ནས་འགྱུར་བ་དེ་ང་ཚོ་དང་མཐུན་པ་ང་ཚོས་ཨ་ནི་ག་རེ་རེད་ཟེར་ན་རྒྱུན་མཐུད་ཀྱི་གནས་ཐུབ་ཡ་གི་འགྱུར་བ་ཞིག་གི་ཕྱོགས་ཕར་ཁྲིད་དགོས་ཀྱི་ཡོད་རེད་པ། འོ་དེ་འདྲའི་བྱས་ད་དེ་རིང་ཆུ་ཚོད་དེ་དུས་སུ་ས་སོང་དགོངས་སེལ་ཞུ་ཡ་ཡིན། བྱས་དུས་གང་ངའི་གཏམ་བཤད་དེ་དེ་འདྲ་བྱས། མཇུག་བསྡུས་བྱ། ཨ་ནི་རྒན་ལགས་ཀྱི་གསུང་བཤད་འདི་ལ་ཡང་ནི་དྲི་བ་དྲིས་ལན་ཡོད་པ་ཡིན་ན་ཨ་ནི་དྲི་བ་བཏང་རོགས་གནང་། ད་ག་ནང་བཞིན་ང་ཚོ་འདི་དྲ་རྒྱ་སྒང་ལ་འདི་འགྲོ་གི་རེད་ཅེས་ལ། ཨ་ནི་རྗེས་མ་དེ་མང་པོ་གཟིགས་མཁན་འདྲ་བོ་ཆགས་ཀྱི་ཡོད་ཀྱི་རེད། དེ་ཡིན་དུས་ཙམ་པ་ད་ལྟའི་ཆ་ལ་ཡང་དྲི་བ་ཡོད་པ་ཡིན་ན་ང་ཚོ་ཡར་སྤུངས་སྤུངས་བྱས་ན། བཀྲ་ཤིས་བདེ་ལེགས་རྒན་ལགས། ང་འདུག་སེ་དྲི་བ་ཞུས་ཡིན། རྒན་ལགས་ཀྱིས་ད་ལྟ་བརྡ་དག་གི་སྐད་ཡིག་སྐད་ག་འདྲ་ཞིག་ཡིན་ནའི་འདུག་སེ་བྱས་བརྡ་དག་སྒང་ཕབ་ཐུབ་པ་ཡིན་ན་ཨ་ནི་སྐད་ཡིག་མང་པོ་ཞིག་ཤེས་ཡས་ལ་མཐུན་རྐྱེན་ཡག་པོ་ཞིག་ཆགས་ཡོད་རེད་བ། དེ་བརྡ་དག་འདི་གཟུགས་འདི་ད་ལྟ་ཨིན་ཇི་ནང་ད་བྲིས་ཡོད་ཀྱི་རེད་བ། ཡིན་ནའི་ད་འདི་དཀའ་ལས་ཁག་ལོས་ཡོད་རེད་ནས་སྐད་ཆ་དྲིས། དཔེར་ན་ཆ་བཞག་ན་ཨིན་ཇི་ཁོ་རང་ཡིན་ན་ད་ABCD26སྦྱངས་ན་འདི་སྐོར་ར་རྒྱག་ཡ་རེད་བ། ད་བརྡ་དག་འདི་ནང་འདི་ག་སྣོན་པ་ལ་ཅིག་གི་རྟགས་མང་པོ་ཞེ་པོ་ཅིག་ཡོད་པ་བཟོ་འདྲ་ཞིག་འདུག་བ་ལ། དེ་ཡིན་དུས་ཙམ་པ་གལ་སྲིད་འདི་བརྡ་དག་སྐོར་ཡག་པོ་སྦྱངས་པ་ཡིན་ན་ཨ་ནི་ད་ཅིག་ག་སོ་རེད། རྒྱུན་རིང་ལོས་འགོར་ཡས་ཀྱི་དུས་ཚོད་ག་ཚོད་འགོར་གྱི་ཡོད་ན། གལ་སྲིད་འདི་དངོས་གནས་དྲང་གནས་བཤད་པ་ཡིན་ན་སྐད་ཡིག་ཚང་མ་ཀློག་ཐུབ་ཀྱི་ཡོད་ན་ཟེར་ཞིག་ར། དཔེར་ན་ཆ་བཞག་ན་རྟགས་མི་འདྲ་མེད་ན་ད་ཀློག་ཐུབ་པའི་སེམས་ཐག་རེད་དོ། གང་ཡིན་ཟེར་ན་ཨིན་ཇི་རེད། ད་ནང་བཞིན་ལུང་པ་གཞན་པ་ཧྥ་རན་སི་རེད། དེ་ཚང་མ་ལ་ཡི་གེ་ད་གཅིག་པ་འདྲ་བོ་རེད་བ། ཡིན་ནའི་དག་ཆ་གཅིག་པ་བྲིས་པ་ཡིན་ན་ཀློག་སྟངས་རྦད་དེ་གནམ་ས་འགྱུར་གྱི་འདུག་ཨ། དེ་ཚོ་རྟགས་མི་འདྲ་མང་པོ་ཞིག་འདི་སྦྱང་དུས་ཚོད་ག་འདྲས་འགོར་གྱི་ཡོད་ན། ད་འདི་གི་ལོ་རྒྱུས་འདྲ་བོ་ཟེར་དགོས་རེད་བ། འདི་ཐོག་ལ་ཅིག་གསལ་བཤད་ཅིག་གནང་རོགས་གནང་ཞུ། ལགས་སོ་རྒན་ལགས། ད་ངས་དེ་སྦྱང་མྱོང་ཡོད་མ་རེད། ད་འདི་ག་ཙམ་འགོར་གི་རེད་ཟེར་གི་བཤད་ཐུབ་ཡ་ཅིག་ད་ཁ་ཚོན་བཅད་ཅིག་བཤད་ཐུབ་ཡ་སུ་མི་འདུག་ག་རེ་རེད་ཟེར་དེ་ངས་བརྡ་རྟགས་སྦྱང་བསྡད་ཡ་དེ་བོད་ཡིག་གི་བརྡ་རྟགས་དེ་གས་དེ། བོད་ཡིག་རང་ང་དགོས་མཁན་གི་བརྡ་རྟགས་དེ་གས་དེ་སློབ་སྦྱོང་མ་བྱས་རང་བྱས་རེད། དེ་མ་གཏོགས་ཨ་ནི་ག་རེ་བརྡ་རྟགས་ཡོད་ཚད་དེ་ལ་སློབ་སྦྱོང་བྱེད་ཐུབ་ཡ་ཡི་བྱེད་ཡི་ཡོད་མ་རེད། སློབ་སྦྱོང་བྱེད་ཡ་ལ་རྒན་ལགས་ཡི་རག་གི་མི་འདུག་རྒྱ་གར་ནང་ལོགས་པ། བརྡ་རྟགས་དེ་གས་དེ་གི་སྒྲ་གདངས་ཇི་མ་ཇི་བཞིན་ཐོན་ཐུབ་ཡ་ལ་སློབ་སྦྱོང་བྱེད་ཡ་གི་ལམ་སྲོལ་དེ་རྒྱ་གར་ནང་ལོགས་པ་མི་འདུག་ཨ། རྒྱ་གར་ནང་མེད་ཡ་ཡིན་པ་སོང་ཙང་དེ་ད་ཡིན་པ་ཡིན་ན་སྐད་བརྡ་མཁས་པ་བརྡ་རྟགས་ཤེས་མཁན་དེ་གས་དེ་རྒྱལ་སྤྱིའི་བརྡ་རྟགས་ཡོངས་སུ་རྫོགས་པ་ཧ་གོ་མཁན་གཅིག་ཡོད་ས་ནས་སྦྱངས་ན་དེ་མང་པོ་འགོར་གི་ཡོད་ས་མ་རེད། ངས་ད་ལྟ་འདི་ཌོག་ཊར་ནི་ཁོ་ལ་སི་དང་ད་ཁོ་རང་ཚོ་ད་ལྟ་སྐད་ཆ་དྲིས་ཡ་ཡིན། དེ་བརྡ་རྟགས་ཡོངས་སུ་རྫོགས་པ་དེ་སློབ་སྦྱོང་བྱས་ན་ཟླ་བ་གསུམ་བཞི་གི་ནང་ལོགས་གཙང་མ་གཙང་རྐྱང་ཞིག་ཡོང་ཐུབ་གི་རེད་ཟེར་ཁོ་ཚོ་དེ་འདྲའི་བྱས་བཀའ་གནང་བསྡད་གི། དེ་གཅིག་ཡིན། བརྡ་རྟགས་དེ་གས་དེ་སྦྱང་བྱ་ཡིན་པ་ཡིན་ན། ད་དཔེར་ན། རྒྱལ་སྤྱིའི་བརྡ་རྟགས་ཡོངས་སུ་རྫོགས་པ་དེ་སྦྱང་བྱ་ཡིན་ན། ད་ལྟ་བརྡ་རྟགས་གསར་རྒྱལ་སྤྱིའི་བརྡ་རྟགས་གསར་དེ་སྐད་ཡིག་500་ཀློག་ཐུབ་གི་རེད་ཟེར་དེ་སྐད་ཡིག་500་ག་རེ་ན་གཅིག་ཀློག་ཐུབ་གི་རེད། བརྡ་རྟགས་དེ་གས་དེ་སློབ་སྦྱོང་བྱས་བྱ་ཡིན་པ་ཡིན་ན་སྐད་ཡིག་500་དེ་སྐད་ཆ་དེ་བརྡ་རྟགས་དེ་གས་དེ་གང་འབྲི་ཐུབ་གི་ཡོད་རེད། བེད་སྤྱོད་བཏང་བྱས་ཧྥ་རན་ཆི་གི་ནང་ལོགས་བརྡ་རྟགས་ག་རེ་ག་རེ་དགོས་གི་ཡོད་རེད། རྒྱལ་སྤྱིའི་བརྡ་རྟགས་དེ་ལོགས་པ་སྟོན་བྱ་གི་རེད། ད་དེའི་སྒྲ་གདངས་དེ་གས་དེ་ཐོན་ཐུབ་གི་ཡོད་རེད། དཔེར་ན་ཨི་ཊ་ལི་བརྡ་རྟགས་ཕེབས་དགོས་གི་ཡོད་ན་ཨི་ཊ་ལི་སྐད་དེ་ཁོ་རང་ཕེབས་བྱེད་ཀྱི་བརྡ་རྟགས་དེ་གས་དེ་སྦྱང་བྱ་ཡིན་ན་བརྡ་རྟགས་དེ་གས་དེ་གང་སར་ཕེབས་ཐུབ་གི་རེད་པ། དེ་བྱས་ཡོང་དུས་སྒང་ལ། སྒྲ་གདངས་རང་ཐོན་ཡ་དེ་ད་ཞེ་དྲག་དེ་འདྲའི་ཤུགས་ཆེན་པོ་འགོར་གི་མེད་ཡ་ཡིན་པ་འདྲ། ད་ཡིན་པ་ཡིན་ན། བརྡ་རྟགས་དེ་གས་དེ་སྦྱང་བྱ་ཡིན་པ་ཡིན་ན་སྐད་དེ་གས་དེ་གི་སྒྲ་གདངས་དེ་གས་དེ་བཏོན་བྱས་སྒྲ་གདངས་དེ་གས་དེ་ཐོན་ཐུབ་ཀྱི་ཡོད་ཡིན་པ་རེད། ལྷག་པར་རྒྱལ་སྤྱིའི་སྒྲ་གདངས་བརྡ་རྟགས་དེ་གས་དེ་སྦྱང་ཡོང་དུས་སྒང་སྐྱེ་གནས་དང་ཆད་པ་དང་རྩོལ་བ་དབུགས་ཆེ་ཆུང་ལ་སོགས་པའི་ད་ང་ཚོ་ཡིན་པ་ཡིན་ན། དེ་ཚོ་ཆ་ཚང་གོམས་དགོས་ཀྱི་ཡོད་རེད་པ། དེ་རིང་སང་ཉིན་ཡིན་པ་ཡིན་ན་ད་ལྟ་རྒྱལ་ཁབ་500་ལྷག་གི་བརྡ་རྟགས་དེའི་ཆེད་དུ་སྐྱེ་གནས། ང་ཚོའི་སྐྱེ་གནས་ཨ་ནི་ག་རེ་ར་བརྒྱད་མ་གཏོགས་བཞག་གི་དེའི་གཙོ་བོ་ལྔ་རེད་པ། ཁོ་ཚོས་ད་ལྟ་ཨ་ནི་ག་རེ་29་ཡིན་ན་གཅིག་བཞག་བསྡད་ཀྱི་ཡོད་རེད། བྱས་ཙང་དེ་དཔེ་དེ། ད་སྐྱེ་གནས་ཀྱི་བཟོ་ལྟ་དང་དབུགས་དང་ད་དེ་གས་དེ་གི་ཁ་གི་ནང་ལོགས་དང་འདི་གས་དེ་གི་ཨ་ནི་ག་རེ་རྣམ་འགྱུར་ཡོངས་སུ་རྫོགས་པ་དེ་མཉམ་དུ་ཐོན་ཐུབ་ཀྱི་ཡོད་རེད་པ། དེ་ཐོན་བྱ་ཡིན་ན་གདངས་ཀྱི་རྣམ་འགྱུར་སླེབས་ཡ་དེ་ཏག་ཏག་སླེབས་ཀྱི་ཡོད་ས་རེད་ཟེར། འོ་ད་རྒན་ལགས་དེ་ཅིག་ཞུ་ཡ་བྱེད། དེ་རེད། དེ་ང་ཚོ་ཨ་ནི་སྐད་བརྡ་རིག་པའི་བོད་ཀྱི་སྐད་བརྡ་རིག་པའི་སྐོར་ལས་ཨ་ནི་རྒན་ལགས་ཀྱིས་ ཟབ་ཅིང་གོ་བདེ་བར་འདི་གསུང་བཤད་དེ་འདྲ་གནང་བ་དེ་ལ་ཨ་ནི་ཁ་བའི་གཅེས་ནོར་གྱི་དང་བླངས་ཞབས་ཞུ་ཚོགས་མི་ཡོངས་ཀྱི་ཨ་ནི་ཚབ་ཞུས་ཏེ་ཨ་ནི་རྒན་ལགས་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ལས་ཨ་ནི་ང་ཚོ་ཁ་བའི་གཅེས་ནོར་གྱི་ཚོགས་གཙོ་དགེ་བཤེས་རྒྱལ་མཚན་ཚེ་རིང་ལགས་ནས་ཨ་ནི་མཇལ་དར་ཞིག་དང་ཨ་ནི་འདི་ཅིག་ཤོག་བྱ་ཞིག་ཕུལ་རོགས་གནང་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ། འདི་རྗེས་ལས།